ད་རིང་ངས་ག་རེ་ཟེར་ན། བོད་ཀྱི་སྒྲ་སྙན་གསན་གཟིགས་གནང་མཁན་གྱི་རྒྱ་ཆེ་ང་ཚོ་བོད་རིགས་སྤུན་ཟླ་དང་ད་ནང་བཞིན་དེ་འབྲེལ་ཡོད་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཏུ། ད་རིང་ངས་ག་རེ་བཤད་ཟེར་ན། དཔལ་ལྡན་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་ཁྱིམ་སྡོད་བཀའ་རྒྱ་གི་དུས་ཚོད་དེའི་རིང་ལ། ཕ་མ་ཚོ་གིས་རང་གི་ཕྲུ་གུ་ལ་བྲིས་ཡག་དང་ཀློག་ཡག་གི་ག་འདྲ་སེ་ཡར་རྒྱས་གཏོང་གི་སྐོར་ལ་བཤད་ཡིན། ཁ་སང་དེ་ག་རེ་ཞུས་ཡོད་ཟེར་ན། ཤེས་ཡོན་སྲིད་བྱུས་ཀྱི་སྙིང་བསྡུས་དང་ད་ནང་བཞིན་ཁྱིམ་ཚང་གི་སློབ་གསོ་འགྲེལ་བཤད་རོབ་ཙམ་བརྒྱབ་ཚར་རེད། ད་རིང་དངོས་སུ་ག་རེ་ཟེར་ན། ད་རིང་གི་དེ་བརྗོད་གཞི་གསུམ་པ་དེ་ག་རེ་ཟེར་ན། སྤྱིར་ང་རང་ཚོ་གི་ཕ་མས་ཀྱི་རང་གི་ཕྲུ་གུ་གི་བྲིས་ཡག་དང་ཀློག་ཡག་བོད་ཡིག་གི་ཐོག་ནས་ག་འདྲས་སེ་ཀློག་གི་ཡིན་པ། དེ་ཡར་རྒྱས་ག་འདྲས་སེ་གཏོང་གི་ཡིན་པ་སྐོར་ལ་ངས་རོབ་ཙམ་ཞུ་གི་ཡིན། ཚང་མ་གིས་གཟིགས་ཞིབ་ཡོད་པ་ཞུ། ད་དེ་ཡང་ག་རེ་ཟེར་ན། ང་རང་ཚོའི་བྲིས་ཡག་དང་ཀློག་ཡག་དེ་ག་རེ། ཕྲུ་གུ་གི་ཤེས་ཡོན་ཡར་རྒྱས་འགྲོ་ཡག་ལ་ཐབས་ལམ་གཉིས་ཡོད་རེད་ཟེར་ཏེ་ཁ་སང་ཞུས་ཚར་རེད། གཅིག་བརྡ་བརྒྱུད་རེད། གཅིག་སྙན་བརྒྱུད་རེད། ད་རིང་ངས་ག་རེ་ཟེར་ན། ད་རིང་གི་བརྗོད་གཞི་གསུམ་པ་དེ་ག་རེ་ཟེར་ན། བརྡ་བརྒྱུད་རང་གི་ཐོག་ནས་ཕྲུ་གུ་གི་ཀླད་པ་ཡར་རྒྱས་འགྲོ་ཡག་དང་། དེ་གི་ཐོག་ནས་ག་འདྲས་སེ་གནང་དགོས་པའི་སྐོར་ལ་རོབ་ཙམ་ཞུ་གི་ཡིན། ད་ཀློག་སྟངས། ཀློག་སྟངས་ག་འདྲས་སེ་ཀློག་དགོས་རེད། ཕ་མ་དེ་ཚོ་གིས་ཀློག་སྟངས་ག་འདྲས་སེ་ཀློག་དགོས་པ་རེད། དུས་ནས་བུ་ཞོ་ཅི་བྱེད་དགོས་པ་རེད། ད་ཐོག་མར་གི་ཀློག་ཡོང་དུས་ན་གཟབ་གཟབ་སིབ་སིབ་བྱེད་དགོས་པ་རེད། ད་ནང་བཞིན་ང་རང་ཚོའི་དགེ་རྒན་ཅིག་ཡིན་པའི་ཆ་ནས་རེད། ཕ་མ་ཅིག་ཡིན་པའི་ཆ་ནས་རེད། ཕྲུ་གུ་ཐོག་མར་སླེབས་ཡོང་དུས་ན་གཟབ་གཟབ་བྱེད་མ་ཐུབ་བྱུང་ན། དེ་ནས་ཀྱོག་ཀྱོག་བྱེད། འཕྲོ་བརླག་འགྲོ་ལ་སོགས་པ། གོམས་གཤིས་ངན་པ་ལ་སྦྱར་བ་སོགས་པ་དེ་འདྲ་བྱས་སོང་ན། ཡང་བསྐྱར་ཟེར་གོམས་གཤིས་ཡག་ག་བཏང་ཡག་ལ་དཔེ་ཧང་སང་དཀའ་ལས་ཁག་པོ་ཡོད་རེད། དེ་སོང་ཙང་ང་རང་ཚོས་ག་རེ་ཟེར་ན། དུས་ཚོད་དེ་རྩ་ཆེ་བོ་ཞིག་བརྩིས། ཕྲུ་གུ་གི་འཚར་ལོངས་བྱུང་བའི་གི་བརྒྱུད་རིམ་དེའི་ནང་ལ་ག་རེ་ཟེར་ན། ཕྲུ་གུ་ཨ་མ་གྲོད་ཁོག་ནས་སྐྱེས་ནས་བྱས་ནས་ལོ་7 8 ལོ་13བར་དུ་ག་རེ་ཟེར་ན། ཀླད་པ་གི་འཚར་ལོངས་དེ་བསམ་གྱིས་མ་ཁྱབ་པའི་གི་མགྱོགས་པོ་འགྲོ་ཡག་དང་། ཀླད་པ་མགྱོགས་པོ་དང་དེ་འདྲ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། དེ་བྱིས་པའི་སེམས་ཁམས་རིག་པའི་བཤད་སྟངས་བྱས་ན་རེད། ད་ནང་བཞིན་ང་རང་ཚོའི་བོད་པའི་གི་བཤད་སྟངས་བྱས་པ་བྱས་ན་ག་རེ་ཟེར་ན། ཁ་སང་ཞུ་བ་ནང་བཞིན་རེད། ཕྲུ་གུ་གཅིག་ནས་ཆུང་ནས་གསོ་དགོས་པ་དང་། རྟ་གཅིག་ནས་རྟེའུ་ནས་གསོ་དགོས་པ་ནང་བཞིན་གྱི་ཆུང་ཆུང་ནས་ཀྱི་གསོ་དགོས་ཡ་དེ། བླ་ན་མེད་པའི་གི་ང་རང་ཚོའི་གི་ཁྱིམ་ཚང་ལ་ཆ་བཞག་སོང་ན་ཕ་མ་དེ་ཚོའི་གི་འགན་འཁྲི་ཨང་དང་པོ་དེ་རེད། སློབ་གྲྭ་ལ་ཆ་བཞག་ན་དགེ་རྒན་དེ་ཚོ་གིས་ཀྱོག་ཀྱོག་མ་བྱས་གོང་ལ་རྦད་དེ་གི་ཏག་ཏག་ཅིག་བཟོ་ཐུབ་པ་བྱུང་ན། དེ་གི་ལས་འགན་དེ་ཨང་དང་པོ་ཆགས་དགོས་རེད། གལ་ཆེ་ཤོས་ཆགས་དགོས་རེད། དེ་སོང་ཙང་ང་རང་ཚོས་ཀློག་སྟངས་ག་འདྲས་སེ་ཀློག་གི་ཡིན་པ། དཔེ་ཆ་བཞག་ན་ཁ་སང་ང་ཚོ་སྔོན་འགྲོ་རྒན་ལགས་ཀྱིས་གསལ་བྱེད་30དང་དེ་ཚོ་ཀློག་སྟངས་དེ་ཀློག་ཚར་སོང་། ཡིན་ན་ཡང་གསལ་བྱེད་30ཏག་པ་སེ་དེ་འདྲའི་གསལ་བྱེད་30དང་དབྱངས་རྒྱག་ནས་དེ་འདྲའི་ཀློག་སྟངས་དེ་ཤེས་རྒྱུ་ཡོད་མ་རེད། ཡི་གེ་བཀླགས་པ་དང་མཉམ་དུ་སྐད་ཆ་བཤད་པ་དང་མཉམ་དུ་འདུག་སེ་ཟུང་འབྲེལ་བྱེད་ཐུབ་པ་བྱེད་དགོས་རེད། ཁོ་ཕྲུ་གུ་གིས་ཡི་གེ་ག་རེ་ཀློག་གི་ཡོད་པ་དང་སྐད་ཆ་ག་རེ་བཤད་དགོས་ཡོད་པ་དང་། ཕྲུ་གུ་གིས་ཉིན་རེ་ཉིན་རེ་གི་འཚོ་བ་དང་སྦྱར་ནས་བཤད་ཐུབ་དགོས་བྱེད་དགོས་ཀྱི་རེད། ཕྲུ་གུ་གི་ཁམས་དང་མོས་པ་ལ་བརྟེན་ནས་ཀློག་དགོས་ཀྱི་རེད། མ་གཏོགས་དེ་གཞན་མའི་གསལ་བྱེད་30ཏག་པ་བཀླགས། གསལ་བྱེད་30ཆ་ཚང་གཅིག་འགྲོ། ད་ལྟ་གི་གུ་ཤང་ཅུ་ཡང་དེ་འདྲ་གཅིག་འགྲོ་དེ་བཤད་དེ་ཕན་མ་རེད། གང་ཡིན་ཟེར་ན། ཁོ་གསལ་བྱེད་30དེ་ཡི་གེ་རང་ག་བ་གཅིག་རེད་བ། ཡི་གེ་རང་ག་བ་གཅིག་གིས་ཚིག་ཕྱི་མ་ག་རེ་འགྲོ་དགོས་པ་དང་ཚིག་སྔ་མ་ག་རེ་འགྲོ་དགོས་པ་དེ་དེ་མཐུད་ཐུབ་ཀྱི་ཡོད་མ་རེད་ཕྲུ་གུ། དེ་སོང་ཙང་ང་ཚོས་ཀློག་སྟངས་དེ་ག་རེ་ཟེར་ན། དོ་ནན་པོ་ཅིག་མ་བྱས་མ་ཐུབ་སོང་ནས་སྐྱ་ལང་འགྲོ་ནས་ཨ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 ་ཟེར་ཏེ་སྐྱ་ལྡབ་ལབ་མཁན་ཆགས་ཡོང་གི་ཡོད་རེད། ད་དེ་སོང་ཙང་ང་ཚོའི་ཀློག་སྟངས་དེ་ག་རེ་ཟེར་སོང་ན། བོད་པའི་གི་ཀློག་སྟངས་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཕྱི་རྒྱལ་དེ་ཚོ་སྐད་ཡིག་དེ་གཞན་དག་ཕྱི་རྒྱལ་སྐད་ཡིག་ཤེས་ཀྱི་མེད་དེ། དབྱིན་ཇི་སྐད་ཡིག་ཀློག་སྟངས་དེར་ག་རེ་ཟེར་སོང་ན། སྐད་རྒྱབ་ནས་ཀློག་སྟངས་དེ་ཞེ་དྲག་ཀློག་ཆོག་གི་མ་རེད་ལབ་ཀྱི་འདུག་ང་ཚོས་ག་རེ་ཟེར་སོང་ན། འདི་ལོ་གཉིས་གོང་ལོ་གཉིས་གསུམ་གོང་ལ་ག་རེ་ཟེར་ཤེས་རིག་གིས་བྱིས་པའི་ཀློག་རྩལ་གྱི་ཐོག་ནས་ཤུགས་ཞེ་པོ་བརྒྱབ་རེད། དེ་ནང་བཞིན་ཕྱི་ལོགས་ནས་གདན་འདྲེན་ཞུས། བྱིས་པའི་ཀློག་རྩལ་གྱི་ཕ་མ་དེ་ཚོ་ལ་ཟབ་སྦྱོང་སྤྲད་ཡོད་རེད། ད་ནང་བཞིན་དགེ་རྒན་དེ་ཚོ་ལ་ཁོ་པ་དེར་མ་ཚང་བ་མེད་པ་ཚང་ཞིང་ཆ་ཚང་ཟབ་སྦྱོང་སྤྲད་ཡོད་རེད། དེའི་ནང་ལ་ག་རེ་ཟེར་སོང་ན། ང་ཚོ་རྒྱ་གར་གྱི་སྐྱེ་དམན་ལ་ཏི་ཀ་ཟེར་མཁན་ཅིག་འདུག་དེ་གིས་ག་རེ་ཟེར་ན། དབྱིན་ཇི་གི་སྐད་རྒྱབ་སྟེ་ཀློག་རྒྱུ་ཡོད་མ་རེད། ཐོག་མར་གྱི་ཆ་ལ་ང་ཚོ་ཟབ་སྦྱོང་སྤྲད་ཡོད་དུས་ན་མོ་རང་གིས་དེ་འདྲའི་ལབ་རེད། སྐད་རྒྱབ་སྟེ་ཀློག་རྒྱུ་ཡོད་མ་རེད་ད། སྐད་རྒྱབ་སྟེ་ཀློག་བཞག་ན་སྤུ་གུ་གི་ནང་ལ་ཁོ་པ་ག་རེ་ཟེར་ན། ནུས་པ་བཅོལ་བ་ཨི་ན་ཇི་ཟེར་ལབ་ཀྱི་འདུག་བ། ནུས་པ་དེ་རྫོགས་ནས་ཁོ་ཀློག་སྙིང་མ་བྲོ་བ་ཅིག་སྐྱོ་མེད་ལང་ཆགས་དགོས་པ་རེད། དེ་སོང་ཙང་རྦད་དེ་ང་ཚོས་ཁ་ཁུ་སིམ་པོའི་ངང་ནས་ཀློག་སྟངས་དེ་ཀློག་དགོས་པ་རེད་ཟེར་ལབ་དགོས་པ་རེད། ད་དེ་ཕྱོགས་གཅིག་རེད། ང་རང་ཚོའི་བོད་པའི་གི་འབྲི་སྟངས་དེ་ག་རེ་ཟེར་ན། དེ་སོང་ཙང་ཟབ་སྦྱོང་དེ་འདྲ་སྤྲད་འོང་དུས་ན་རྒན་ལགས་དེ་ཚོ་གང་ཚོད་བོད་ཡིག་དེ་སྦྱོར་ཀློག་རྒྱབ་སྟེ་ཀློག་དགོས་རེད། སྐད་རྒྱབ་སྟེ་ཀློག་དགོས་རེད་ཟེར་ཡོང་དུས་ན། ག་རེ་བྱེད་དགོས་རེད་བསམ་ན་ད་སྐད་རྩ་བ་ལས་རྒྱབ་རྒྱུ་ཡོད་མ་རེད་ཟེར་ནས་དགག་པ་རྒྱག་དགོས་པ་རེད། ལ་དེ་ག་ཡི་རེ་ཞིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདུག་ཟིན་པའི་ཟབ་སྦྱོང་སྤྲད་སྤྲད་ཀྱི་ཁོ་ག་ལེ་བྱས་ནས་ཁོ་ཡི་བོད་པའི་གི་རིག་གཞུང་གི་སྐད་ཡིག་དེ་གི་འབྲི་སྟངས་དེ་དོ་སྣང་བྱེད་དགོས་ཡོད་ས་རེད་བ། མི་སློབ་སྦྱོང་བྱེད་མཁན་ཡིན་སོང་ཙང་དོ་སྣང་བྱས་ནས་རྗེས་ལ་མཐའ་མ་ང་ཚོ་ལྡི་ལི་མཐའ་མ་གི་ཟབ་སྦྱོང་དེ་ཚོགས་ཡོང་དུས་ད་ཁྱེད་རང་ཚོས་ག་རེ་བྱས་ནས་ཁྱེད་རང་ཚོས་ལྟ་གི་ལྟ་གི་བྱས་ཟེར་ལབ་རེད། འོ་དེ་ནང་བཞིན་ང་རང་ཚོ་ག་རེ་ཟེར་ན་ཀློག་སྟངས་བསླབ་ཡོང་དུས་ན། ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད་ཟེར་ན། སྐད་རྒྱབ་སྟེ་ཀློག་དགོས་པ་རེད། ཀློག་སྟངས་ལ་ཁག་གཉིས་ཡོད་རེད། སྦྱོར་ཀློག་རྒྱག་པ་དང་སྡེབ་ཀློག་རྒྱག་པ་དེ་གཉིས་ཡོད་རེད། ཡང་མིན་ན་འཕྲེད་ཀློག་ཟེར་ལབ་ཀྱི་འདུག་བ། རེ་རེ་བྱས་ནས་ཡི་གེ་རེ་རེ་བྱས་ནས་ཀློག་སྟངས་དེ་ཀློག་དགོས་ཡ་དེ་ཧང་སང་གལ་ཆེ་བ་རེད། འོ་ཡ། ཀློག་སྟངས་བསླབ་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ན་ང་རང་ཚོ་གི་དགེ་རྒན་ངོས་ནས་རེད་ཡིན་ན་རེད། ཕ་མ་ཡི་ངོས་ནས་ད་རིང་སྐབས་སུ་བབས་པའི་ངས་ག་རེ་ཟེར་ན། ཁྱིམ་སྡོད་བཀའ་རྒྱ་དེ་གི་དུས་ཚོད་དེའི་རིང་ལ་ང་རང་ཚོ་གི་གཞུང་ལུགས་ནས་བཤད་པ་ནང་བཞིན། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་བྱོན་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་ཕན་པར་ཐོགས། བདག་གི་སྡིག་ཀུན་གཞན་ལ་གཏོང་བ་ཡིས། འགྲོ་ཀུན་འདི་དང་འབྲལ་བར་བྱིན་གྱིས་རློབས། སྣོད་བཅུད་བདེ་བའི་འབྲས་བུ་ཡོངས་གང་སྟེ། མ་བཟོད་སྡུག་བསྔལ་ཆེ་དེར་བོ་བྱས་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུ་མཐོང་ནས། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས་གསུངས་འདུག་ཨ། འོ་དེ་ནང་བཞིན་ང་རང་ཚོ་གི་གོ་སྐབས་ནས་བཟུང་ནས། ད་རིང་གི་དངོས་གནས་དྲང་གནས། སྤྱི་ཡོངས་ནས་ཆ་བཞག་ན་གནས་ཚུལ་སྡུག་ཅག་ཞེ་པོ་ཡོད་རེད། འཛམ་བུ་གླིང་གི་ནང་ལ་ཁོ་པའི་ནད་ཡམས་ཁྱབ་སྟེ་ནི་མི་སྟོང་ཕྲག་མང་པོ་ས་ཡ་མང་པོ་ཤི་གི་ཡོད་རེད་དེ། ཕྱོགས་གཅིག་ནས་ང་རང་ཚོས་བསམ་བློ་གཏོང་སྟངས་ཞིབ་པ་བཞག་ན་བྱེད་སྟངས་ཞིབ་པ་བཞག་ན་རྐྱེན་ངན་ལམ་དུ་ལོངས་པར་འགྱུར་ཡ་དེ་ང་ཚོ་ཕ་མ་དང་ང་རང་ཚོ་དགེ་རྒན་དང་འབྲེལ་ཡོད་དེ་ཚོ་ཡོད་སོང་ཙང་རྐྱེན་ངན་པ་དེ་གིས་རྐྱེན་བཟང་པོ་ཅིག་བསྒྱུར་ཐུབ་ཡ་གི་འབད་བརྩོན་བྱེད་དགོས་པ་རེད། ད་འབད་བརྩོན་བྱེད་སྟངས་དེ་ག་འདྲས་སེ་བྱེད་དགོས་པ་རེད་ཟེར་ན། དུས་རྒྱུན་ཡིན་ན་ང་རང་ཚོའི་སྤུ་གུ་དེ་ཚོའི་ཕ་མ་སློབ་གྲྭ་གཏོང་རྐྱང་བྱེད་ཤེས་དགོས་པ་རེད། ཕ་མ་དང་སློབ་གྲྭ་གཏོང་རྐྱང་བྱེད་ཤེས་དགོས་པ་རེད། སློབ་གྲྭ་གཏོང་བྱ་དུས་ནི་ག་རེ་ཟེར་ན། འཛིན་གྲྭ་གཅིག་ནང་སླེབས་འོང་དུས་ན་སྤུ་གུ་35་རེད། མང་ཤོས་སྤུ་གུ་མང་པོ་དེ་ཚོ་35་ཙམ་ཡོད་རེད། སྔ་མ་ང་ཚོའི་སློབ་གྲྭ་འགྲིམ་པའི་སྐབས་སུ་40 50་ཡོད་རེད་ཡ། ད་དེ་སོང་ཙང་དེ་ཡོང་དུས་ནི་ངའི་སེམས་ནང་ལ། སྤུ་གུ་ཆུང་ཆུང་ཡིན་པའི་ཆ་ནས་དེ་འདྲ་ཡོང་ཐབས་མི་འདུག་ངས་སྤུ་གུ་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་བསམ་སྟེ་ང་མྱོང་ཚོར་དེ་འདྲ་ཡོང་གི་ཡོད་རེད། གང་ཡིན་ཟེར་ན་སྤུ་གུ་གཏུམ་ནག་དེ་འདྲ་ཡོད་རེད། སྤུ་གུ་གཏུམ་ནག་དེ་འདྲ་ཡོད་པའི་ནང་ནའང་རིག་པ་གོ་བ་དེ་ཁ་ཤས་གསལ་བ་ཡོད་རེད། ཁ་ཤས་ཟབ་པ་ཡོད་རེད། ཁ་ཤས་རྒྱ་ཆེ་བ་ཡོད་རེད། ཁ་ཤས་ཉུང་བ་ཡོད་རེད། འདྲ་མ་འདྲ་ཡོད་རེད། ཁ་ཤས་གོ་བ་དེ་ཅི་ཡང་ཤེས་ཡ་མེད་རྒྱུ་དེ་ཤུགས་ཞེ་པོ་ཅིག་རྒྱག་མ་དགོས་དེ་འདྲ་ཡོད་སོང་ཙང་སྤུ་གུ་30 40་དེ་འདྲ་ཡོད་དུས་དགེ་རྒན་གཅིག་རེད་བ། ག་བ་བརླག་གི་རེད་ཁྱོད་བསམ་བློ་བཏང་ད། ཡིད་མཐུན་ཅན་གྱི་ལུང་པ་ནང་ལ་ག་རེ་ཟེར་ན་སྤུ་གུ་ལྔ་དགེ་རྒན་གཅིག་རེད། ང་རང་ཚོ་ག་རེ། ཕྱིའི་མཐུན་རྐྱེན་ཡིན་ཟེར་ན་རེད། མ་འདང་བ་ཟེར་ན་རེད། སྤུ་གུ་ནང་ལ་འཛིན་གྲྭ་ནང་ལ་སྤུ་གུ་མང་དག་ཆོད་དགེ་རྒན་གྱི་ཨ་སོ་མ་བསྡུ་བ་རེད་ད། དངོས་གནས་སུ་ངའི་སློབ་གྲོགས་ནི་ང་ག་རེ་ཟེར་བཤད་པའི་ཞོར་ན་འོས་ཤིང་འཚམས་པ་རེད། ངའི་བཙན་བྱོལ་སྤྱི་ཚོགས་ནང་བཞིན་ནི་ཀ་ཁ་གི་ང་སྦྱང་ABC་སྦྱང་རེད་བ། དེ་སོང་ཙང་ཐོག་མར་གི་དགེ་རྒན་སློབ་གྲྭ་འགྲོ་དུས་ནི་སྤུ་གུ་དེ་འདྲ་གཏུམ་ནག་དེ་འདྲ་རེད། དེ་སུ་ཁ་ཤས་ཀྱི་རིག་པ་སྤྱང་པོ་དེ་ཚོ་ལ་དེ་ཟེར་ཤེས་གི་མ་གཏོགས་མང་ཆེ་བ་དེ་ག་རེ་ཟེར་ན་དེ་རྗེས་ལུས་ཐེབས་འགྲོ་གི་བ་རེད། དེ་སོང་ཙང་ད་རེས་ཀྱི་ག་རེ་ཟེར་ན་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་བ། ཕ་མ་གཉིས་ཀྱིས་སྤུ་གུ་གཅིག་གཉིས་གསོ་སྐྱོང་བྱེད་ཡ་རེད་བ། ལྟ་སྟངས་བྱེད་ཡ་རེད་བ། ཀློག་སྟངས་ཀློག་སྟངས་དང་འབྲི་སྟངས་ཀློག་སྟངས་ཆ་ཚང་། ཕ་མ་གཉིས་ཀྱིས་སྤུ་གུ་གཅིག་གཉིས་དེ་ལྟ་རྟོག་བྱེད་ཡ་ལ་དངོས་གནས་དྲང་གནས་གོ་བ་དེ་འཐུས་ཚང་བ་འཐུས་སྒོ་ཚང་བ། ཡང་དག་པ་སྤུས་དག་པ་ཅིག་སློབ་གསོ་རྒྱག་ཐུབ་ཀྱི་རེད་བསམ་དྲན་གྱི་འདུག་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། མི་ཆ་ཚང་ཕྱི་ལོགས་འགྲིམ་པ་ཐུབ་ཀྱི་ཡོད་མ་རེད། ཡིན་ན་དྲ་རྒྱ་དང་དེ་ཚོ་དཔེ་དེབ་དེ་ཚོ་ཀློག་ཡ་ཡོད་རེད། དེ་སོང་ཙང་ཕ་མ་གིས་དོ་སྣང་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཀློག་སྟངས་དེ་ག་འདྲས་སེ་ཀློག་དགོས་ཡ་དེ་ད་ངས་རྒྱུ་མཚན་དུ་དེ་ཀློག་གི་ཡིན་ཟེར། ཀློག་སྟངས་ཀློག་ཡོང་དུས་ནི་ང་རང་ཚོས་ག་རེ་ཟེར་ན། སྤུ་གུ་ལ་སྐར་མ་10། མང་ན་སྐར་མ་15། སྐར་མ་15་ལྷག་པ་ལ་སྐད་རྒྱག་རྒྱུ་ཡོད་མ་རེད་ཨང་། ད་གིན་ཞུས་པ་ནང་བཞིན་གྱི་བྱིས་པའི་ཀློག་རྩལ་ནང་ལ་སྐད་རྒྱབ་ཏུ་ཀློག་རྒྱུ་ཡོད་མ་རེད་ཟེར་ཡག་གི་རྒྱུ་མཚན་ཡང་ཡོད་རེད། ཡང་སྐད་རྒྱབ་སྟེ་ཀློག་དགོས་རེད་ཟེར་ཡག་རྒྱུ་མཚན་ཡོད་རེད། དེ་གཉིས་ཀྱི་ནང་ཆོས་པའི་གི་འདྲི་སྟངས་བྱས་སོང་ན་silent writing་རོགས་གི་འདུག་ཨ། ཁ་ཁུ་སིམ་པོའི་ཀློག་སྟངས་དེ་ཟེར་བ་རེད། ང་ཚོ་འདི་གཅིག་པོ་འགྲིག་གི་ཡོད་མ་རེད། ང་རང་ཚོ་གི་སྐད་ཡིག་དེ་ག་རེ་ཟེར་ན། ཡང་ཁྱད་ཆོས་མ་འདྲ་བ་ཅིག་ཡོད་རེད། སོ་སོའི་སྐད་ཡིག་དང་སོ་སོ་གི་རིག་གཞུང་དེ་ཧ་གོ་ཐུབ་ནས་སྤུ་གུ་སློབ་གསོ་སྤྲད་དགོས་པ་རེད་བ། དེ་སོང་ཙང་ང་རང་ཚོའི་ཡི་གེ་དེ་ཡང་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། སྦྱོར་ཀློག་རྒྱབ་ཏུ་ཀློག་དགོས་པ་རེད། ཡི་གེ་རེ་རེ་བྱས་ནས་ཀློག་དགོས་པ་རེད། ཡི་གེ་རེ་རེ་བྱས་ནས་དེ་འདྲ་ཀློག་ཡོང་དུས་ན་སྒྲ་དག་པོ་ཆགས་ཡོང་དགོས་པ་རེད། དཔེ་ཆ་བཞག་ན་ངས་ཁ་སང་ཞུས་ཚར་སོང་། ཤེས་ཡོན་སྲིད་བྱུས་སྐབས་སུ་བཤད་ཚར་སོང་། སྒྲ་དག་པོ་ཕྱི་རྒྱལ་གྱི་སྐད་ཡིག་དེ་ཚོ་ནི་ག་རེ་ཟེར་ན། ང་ཚོ་བོད་པའི་གི་སྐད་ཡིག་ནང་ལ་སྐད་ཡིག་ཆ་ཚང་གི་སྒྲ་དག་པོ་ཆ་ཚང་གི་སྒྲ་མ་ཉམས་དྲི་མ་ཆང་མ་ཉམས་པ་གི་སྒྲ་གསལ་པོ་མེད་ཐོན་ཡ་ལ་སྐྱེ་གནས་བརྒྱད་བེད་སྤྱོད་གཏོང་དགོས་པ་རེད། སྐྱེ་གནས་བརྒྱད། སྐྱེ་གནས་བརྒྱད་བེད་སྤྱོད་གཏོང་ཡོང་དུས་ནི་ག་རེ་གཏོང་དགོས་པ་རེད་ཟེར་ན་སྦྱོར་ཀློག་རྒྱབ་ནས། དཔེ་ཆ་བཞག་ན་འདི་ཆ་བཞག་ན། ཀ་ལ་བཏགས་ཀ་ལ་བཏགས་ལ་ན་རོ་ལོ་བཀའ་ལོ། ས་ཏ་བཏགས་སྟ་ང་ས་སྟམ། ལོ་སྟམ། ས་ལ་བཏགས་སླ་ན་རོ་སློ་བ་ས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཐ་བ་ས་ཐབས། དེ་འདྲའི་གི་ཀློག་པའི་བྱུང་ན། སྤུ་གུ་ག་རེ་ཟེར་ན་ཡི་གེ་ངོ་ཤེས་ཡ་དེ་ལས་སླ་བོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཟེར། དེ་སོང་ཙང་ང་རང་ཚོའི་གི་སྤུ་གུ་གི་ཐོག་མར་བསླབ་ཡོང་བྱུང་ན་འཛིན་གྲྭ་དང་པོ་དང་སྔོན་འགྲོ་གསུམ་པ་དེ་འདྲའི་བསླབ་བྱུང་ན་ཡི་གེ་ཡ་ཆེ་པོ་བཟོ་དགོས་པ་རེད། ཡི་གེ་ཆུང་ཆུང་དེ་རྩ་བ་ལས་ནས་འགྲིག་གི་ཡོད་མ་རེད། དཔེ་ཆ་བཞག་ན་ཡི་གེ་འདི་འདྲའི་ཅིག་ཆུང་ཆུང་བཟོས་བྱུང་ན་སྤུ་གུ་གིས་མཐོང་གི་ཡོད་མ་རེད། སྤུ་གུ་ག་རེ་ཟེར་ན་ཡི་གེ་ཆུང་ཐག་ཆོད་དེ་སྤུ་གུ་གི་བསམ་བློ་ནང་ལ་ཐང་སྒང་ལ་ཁོ་དཔེ་ལྟ་གྲོག་མ་སླེབས་པ་ནང་བཞིན་དུ་ལོ་ཡི་གེ་ཅིག་ག་རེ་ཡིན་ནའི་ཧ་གོ་གི་ཡོད་མ་རེད། དེ་སོང་ཙང་ཡི་གེ་ངོ་མ་ཐོག་མ་ཡི་ངོ་སྤྲོད་བྱས་པའི་སྐབས་སུ་ཡི་གེ་ཡ་ཆེ་པོ་བཟོ་དགོས་ཀྱི་ཡོད་རེད། དབུ་ཅན་ཟེར་ན་འགྲིག་གི་ཡོད་རེད། ཚུགས་རིང་ཟེར་ན་འགྲིག་གི་ཡོད་རེད། ཚུགས་ཐུང་ཟེར་ན་འགྲིག་གི་ཡོད་རེད། ག་ལྟ་མ་ལྟ་ཡི་གེ་གི་གཟུགས་ཅིག་ཡོད་རེད་པ། གཟུགས་དེ་ཡ་ཆེ་པོ་བཟོ་དགོས་ཀྱི་ཡོད་རེད། ལམ་སང་ཐག་རིང་པོ་ནས་བལྟས་ན་ལ་མཐོང་མཁན་ཅིག་བཟོ་དགོས་ཀྱི་ཡོད་རེད། མེད་ཞིབ་ཚགས་པོ་ཅིག་འདུག་སེ་བལྟས་ནས་བྱུང་ན་རྒྱམ་ཤ་དེ་འདྲ་བཟོས་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་ང་རང་ཚོ་དེང་སང་གི་མཐུན་རྐྱེན་ཙི་ཙི་ནས་ཡག་པོ་ཡོད། ནང་ལ་པར་ལོག་རྒྱག་དེ་འདྲ་བྱས་ཡོད་རེད། དེ་སོང་ཙང་ཡི་གེ་ཡ་གཟུགས་ཡིག་གཟུགས་ཆེ་པོ་ཅིག་བཟོས་ཚར་གྱི་ལ་སྤུ་གུ་གི་འདི་འདྲའི་ཤོག་གུ་དང་མདུན་ལ་སྤྲད་དགོས་པ་རེད། ད་འདི་དཔེ་ཆ་བཞག་ན་ཡི་གེ་ཡ་ཆེ་པོ་ཡོད་རེད་བ། འདི་ཆེ་པོ་ཡོད་སོང་ཙང་ཐག་རིང་པོ་ནས་མཐོང་ཐུབ་ཀྱི་ཡོད་རེད་བ། མཐོང་སོང་ཙང་ཡི་གེ་ཐག་རིང་པོ་ནས་མཐོང་ཡོང་དུས་ན་ཁོ་གི་ཀླད་པ་ནང་ལ་འཛུལ་ཡ་དེ་ལས་སླ་བ་ཡོད་རེད། ཁོ་ཡིན་ལ་མིན་ལ་གསལ་ལ་མ་གསལ་ལ་ང་ཚོ་ཀླད་པ་ལས་ཡ་དཀའ་ལས་ཁག་པོ་བྱེད་དགོས་འདུག་བ། ཁོ་ལམ་སང་ལྟ་བ་ཡོང་ནས་སག་སི་དེ་ཁོ་པ་ལྟར། མདུན་ལ་འདུག་སེ་ཡི་གེ་ཆ་ཚང་འདུག་སེ་གཟུགས་ཆ་ཚང་དེ་ཤར་ཡོང་སོང་ན་ཡི་གེ་མིང་དེ་ངོས་ཟིན་ཡ་ལས་སླ་བ་འདུག་ཨ། ང་ཚོས་ཉི་མ་ལ་རྒྱབ་ནས་སེ་སོད་ཀྱི་སྐབས་སུ་གསལ་ལ་མ་གསལ་ལ་གི་སྐབས་སུ་མི་དེ་མི་ཡིན་པ་དེ་ཧ་གོ་ན་ན་ཡོང་ཡོང་ཡོང་བྱེད་དགོས་པ་རེད། ཡིན་ན་མི་གསལ་པོ་མ་མཐོང་སོང་ཙང་མི་ངོ་ལམ་སང་ཤེས་ཀྱི་མི་འདུག་ཨ། སྤུ་གུ་བའི་ཀླད་པ་གཅིག་པ་གཅིག་རྐྱང་རེད། ཡི་གེ་ངོ་མ་ཤེས་པའི་སྐབས་སུ་ཡི་གེ་ཆུང་ཆུང་བྲིས་ཡ་ཡོད་མ་རེད་ཟེར་ཡིན། དེ་སོང་ཙང་སྤུ་གུ་རི་ལ་འདི་འདྲས་ཀྱི་སྤྲད། འདི་འདྲའི་དབུ་ཅན་ནི་ཟེར་ནས་གོ་ཡི་གེ་གི་གཟུགས་ག་རེ་ཟེར་ན་ཁྱད་པར་ཡོད་མ་རེད། ཡི་གེ་གི་གཟུགས་དེ་ཆེ་པོ་ཅིག་བཟོ་དགོས་པ་རེད་ཟེར་ཡིན། ད་ནང་བཞིན་ད་ང་ཀློག་རྩལ་ལོ་ཡིན། ད་ད་རིང་ཆུ་ཚོད་ཀྱི་ག་རེ་ཟེར་ན་ཆུ་ཚོད་ཞོགས་པ་གི་ག་རེ་ཟེར་ན་ཞོགས་པ་བློ་རིག་གསལ་བའི་སྐབས་སྔ་པོ་ལངས་ནས་དཔེ་དེབ་ཀློག་ཟེར་རེད་བ། དེ་སོང་ཙང་དཔེ་དེབ་སྔ་པོ་ཞོགས་པ་སྔ་པོ་ཡར་ཀློག་ཡ་དེ་ནི་ཀློག་ཡ་དེ་གཙོ་བོ་བྱེད་དགོས་པ་རེད། ཞོགས་པ་དུས་ཚོད་གསལ་དང་དྲག་ཟེར་ལབ་རེད་བ། ཞོགས་པ་གི་ཉི་མ་དགུང་ལ་ཤས་ཤས་བར་དུ་གཉིད་ཅོག་མ་ཅོག་བྱས་ཞོགས་པ་ཡར་སྔ་སེ་ལངས་ཡར་ལངས་དེ་ནས་ཕ་མ་དེ་ཚོས་ག་རེ་ཟེར་ན་ཀློག་རྩལ་ཀློག་དགོས་ཡ་དེ་ཆ་ཚང་ཞོགས་པ་སྔ་པོ་ཀློག་དགོས་པ་རེད་ཟེར། དེ་ནས་ག་རེ་ཟེར་ན་ཉིན་གུང་དུས་ཚོད་ག་རེ་ཟེར་སྐྱ་དང་འདྲ་ཟེར། ད་ཉིན་གུང་གི་ཚ་བ་ཚིག་དཀའ་ལས་ཁག་སོང་ཙང་སྤུ་གུ་དེ་ཚོ་ངལ་གསོ་རྒྱག་བཅུག་དགོས་ན་རེད། རྩེད་མོ་རྩེ་ག་ཁོ་རང་ཚོ་རང་དབང་བཞག་ན་འགྲིག་གི་རེད། དགོང་མོ་དུས་ཚོད་དངུལ་དང་འདྲ་ཟེར། དགོང་མོ་གི་དུས་ཚོད་དེ་ཡང་སོ་སོ་ཡ་གཟུགས་པོ་ཡར་གསོ་ཡོང་གི་རེད་པ། ད་དེ་སོང་ཙང་ཡང་དུས་ཚོད་དགོང་མོ་གི་དུས་ཚོད་དེ་བྲི་ཡག་གི་གཙོ་བོ་བྱས་པ་བྱུང་ན་ཉི་མ་གཅིག་ལ་ཆ་བཞག་བཞག་ན་དུས་ཚོད་གསུམ་ལ་དབྱེ་བ་ཕྱེ་ནས་དེ་འདྲའི་གི་སྤུ་གུ་གི་སློབ་སྟོན་བྱས་བྱུང་ན་ཡག་པོ་ཡོད་རེད་ཟེར་ཡ་ཡིན། དེ་ཡིན་དུས་ཙང་ན་ད་ཀློག་ཡོང་དུས་ན་སྦྱང་གཞི་འདི་འདྲའི་ཅིག་སྤུ་གུ་ཆ་ལ་བཞག་སྤུ་གུ་གཉིས་ཡོད་ན་རེད། གསུམ་ཡོད་ན་གསུམ་སྤྲད། སྤུ་གུ་རེ་ལ་འདི་འདྲའི་རེ་རེ་སྤྲད། དེ་ནས་བས་གྲོགས་ཚོ་ཁང་ལ་བཞག་གྲོགས་ཚོ་ཁང་ལ་གཞན་དག་ག་གེ་ཅིག་བཞག་རྒྱུ་ཡོད་མ་རེད་དོ། ཅ་ལག་ག་གེ་བཞག་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཡི་བསམ་བློ་གཡེང་འགྲོ་གི་ཡོད་རེད། སྤུ་གུ་ཡི་གེ་ངོ་མ་ཤེས་སྐོར་ལ་ཁོ་ཡི་གཞན་དག་ལ་སྤྲད་དེ། ང་རང་ཚོ་དེང་སང་གི་སྤུ་གུ་ཁ་ནས་ཁ་ལ་ཡོད་མ་རེད། རྒན་ལགས་ཀྱིས་སློབ་གྲྭ་ནང་འཛིན་གྲྭ་ནང་ལ་འདུག་སེ་ཁྲིད་ཡོང་དུས་ན་དཔེ་ཆ་བཞག་ན་འདུག་སེ་ལབ་དགོས་རེད་ད། ཞི་མིའི་གཟུགས་པོ་ཟེར་དེ་ང་ཚོ་སློབ་དེབ་གསུམ་པ་གཉིས་པ་ནས་ཀྱི་ཡོད་རེད་པ། ཞི་མིའི་གཟུགས་པོ་ཟེར་ལབ་དུས་ན་སྤུ་གུ་ཁ་ཤས་ཀྱིས་ཞི་མིའི་གཟུགས་པོ་ཟེར་དེ་འདུག་སེ་ལྟ་བསྡད་ཡོད་རེད་ད། ཡི་གེ་ལ་ལྟ་བསྡད་ཡོད་མ་རེད་ད། དེ་སོང་ཙང་དོ་ནན་པོ་ཞེ་པོ་ཅིག་བྱེད་དགོས་པ་རེད། ཁོ་ཡི་ཡི་གེ་མིག་འདི་ལྟ་གི་འདུག་གས། བསམ་བློ་འདི་ཡི་གེ་ལ་སླེབས་གི་འདུག་གས། གཟུགས་པོ་ལུས་ངག་ཡིད་གསུམ་ཆ་ཚང་དེ་འདི་གོང་ལ་ཏག་ཏག་སླེབས་འདུག་གས་མི་འདུག་ལྟ་དགོས་པ་རེད། སོ་སོ་གི་ཕ་མ་གི་སྦྱང་གཞི་སྤྲད་བྱེད་བཅུག་གི་སྤུ་གུ་གི་ལག་ནང་ལ་ཡོད་བཅུག་གི་ཤོག་གུ་དེ་ལ་ལྟ་གི་འདུག་གས་མི་འདུག་ལྟ་དགོས་པ་རེད། དེ་མ་ལྟ་བ་བྱས་ནས་ང་རང་ཚོ་སྐད་ཆ་དེ་ཡིན་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་། འདི་ཡ་ཆ་བཞག་བཞག་ན་ད་ཀློག་རྩལ་འདི་འདྲ་ཅིག་ལབ་བཞག་ན་འདི་འདྲ་ཅིག་ཡི་གེ་ཡ་ཆེ་པོ་བཟོ་དེ་འདྲ་ཅིག་བཞག་ད་ནང་བཞིན་ཞ་སྨྱུག་ཅིག་སྤུ་གུ་གི་ཁོ་ལ་སྤྲད། ལག་པ་ལ་སྤྲད། གཞན་དག་ག་གེ་ཅིག་མི་བཅུག་བཟོ་དགོས་རེད། གྲོགས་ཚོ་གང་ལ་ཡིན་ན་རེད། ག་འདྲ་སྐུ་ཅག་ཡིན་ག་བ་བཞག་འདུག་སེ་བཞག་ཚར་དུས་ན། དེ་ནས་ག་རེ་བྱེད་རེད་ཟེར་ན་ཀློག་དགོས་རེད། སྦྱོར་ཀློག་རྒྱག་ནས་ག་བ་སླེབས་སོང་། ག་བ་སླེབས་སོང་། ཡི་གེ་ག་བ་སླེབས་སོང་། དཔེ་ཆ་བཞག་ན་ང་དེ་ཞི་མིའི་གཟུགས་པོ་ཟེར་གྱི་ཡིན་ད། ཞི་མིའི་གཟུགས་པོ་དེ་ང་ཚོ་བསླབ་དེབ་ནས་ཡོད་རེད་པ། ཞི་མིའི་གཟུགས་པོ་དེ་བསླབ་དེབ་ཡོད་སོང་ཙང་ངས་འདི་སུ་བས་ཤོད་དེ། དེ་ནས་ཞ་གི་གུ་ཞི། མ་གི་གུ་མི། ཞི་མི། རྟགས་རྒྱག་ཟེར་ལབ་དགོས་རེད། ཚ་ཐང་གི་ལ། ད་དཔེ་ཆ་བཞག་ན་འདི་འདྲ་རེད་ད། ཞི་མི། འོ་འདི་འདྲ་བྲིས་ཡོད་ད། ཞི་མིའི་གཟུགས་པོ་ཟེར་གྱི་འདུག་ ཞི་མིའི་གཟུགས་པོ་ཟེར། ད་ཞ་གི་གུ་ཞི། མ་གི་གུ་མི། འདུག་སེ་སྤུ་གུ་འདུག་སེ་བྱས་འཇོག་པ་རེད། ལག་པ་འདུག་སེ་བྱས་ཏེ་ཏོག་ཙམ་ཡི་གེ་དང་འདི་བར་གྱི་ཏག་ཏག་ཚད་དེ་ཏག་ཏག་བཞག་མྱུ་གུ་དེ་འདུག་སེ་ཟིན། འདུག་སེ་བྱས་འཇོག་པ་རེད། ཞ་སྨྱུག་འདུག་སེ་ཟིན། ཞ་གི་གུ་ཞི། མ་གི་གུ་མི། ཞ་གི་གུ་ཞི་ཟེར་ཏེ་སྤུ་གུ་འཛིན་གྲྭ་དང་པོ་དང་སྔོན་འགྲོ་གསུམ་པ་དེ་ཚོ་ལབ་ཡོང་དུས་ཞ་གི་གུ་ཞི་ཚ་ཐང་ཟེར་ལབ་དགོས་པ་རེད། ཡིན་གཅིག་མིན་གཅིག་ཚ་ཐང་ལབ་དགོས་པ་རེད་ད། ཚ་ཐང་དེ་ངོ་མ་ཤེས་པ་དེ་དཀའ་ལས་ཆེ་པོ་ཞེ་པོ་རེད། ཚ་ཐང་འབྲི་རོགས་བྱེད་དགོས་པ་མ་རེད་སྤུ་གུ་གིས། དེ་སོང་ཙང་ང་རང་ཚོ་ཐོག་མ་ལབ་ཡོང་དུས་ནི་ཞ་གི་གུ་ཞི། མ་གི་གུ་མི། ཞི་མི་ཟེར་ཡོང་དུས་རྟ་རྒྱབ་ཟེར་ལབ་དགོས་རེད། རེད། བཅད་མཚམས་དེ་བཅད་དགོས་པ་རེད་བ། བཅད་མཚམས། བཅད་མཚམས་བཅད་དགོས་དུས་ཙང་ན་འདི་རེད་གི་རྟ་འདུག་སེ་རྒྱག་དགོས་པ་རེད། ཁོ་གོང་འཇོག་དགོས་པ་རེད། རྟ་དེ་བཅད་མཚམས་དེ། ད་ཟ་ན་རོ་ཟོ་ག་ཟོག་ཟེར་ཏེ་ཡི་གེ་ཡི་འདུག་སེ་དེ་རྟ་རྒྱག་ལོ་ང་ཡི་གསུམ་དེ་ལྟ་ཡོང་དེ། གཡས་གཡོན་འདུག་སེ་བྱས་ཡོང་དུས་ན་ཁྱོད་གཡས་གཡོན་ཁ་ཡིན་མིན་བྱེད་དགོས་འདུག་ད་ཟེར་ཏེ་བརྡ་དང་པོ་བཏང་། ཡང་བསྐྱར་འདི་འདྲའི་བྱེད་དགོས་ན་བརྡ་གཉིས་པ་བཏང་། ཁྱོད་རང་དངོས་གནས་དྲང་གནས་ཡི་གེ་ཀློག་པའི་སྐབས་སུ་དེ་དོ་ནན་པོ་བྱེད་ཀྱི་མི་འདུག་ལོ་ང་ཡི་གསུམ་དེ་དཔེ་དེབ་ལ་ལྟ་གི་མི་འདུག་ད། སྦྱང་ཤོག་ལ་ལྟ་གི་མི་འདུག་ད། བརྡ་གཉིས་པ་བཏང་། དེ་ནས་ཡང་བསྐྱར་མུ་མཐུད་ནས་ལབ། ཡང་ཁོས་འདུག་ཅེས་སྤུ་གུ་སུ་ཉན་དང་བསམ་བློ་དེ་གཡུག་ཡས་རང་བཞིན་རེད་བ། དཔེ་གཡུག་འགྲོ་གི་བ་རེད། དེ་ནས་ཐེངས་གསུམ་པ་ལབ་ཡོང་དུས་ན་གཟབ་གཟབ་བྱེད་དགོས་རེད། དོ་ནན་པོ་བྱས་ཏེ་དཔེ་ང་སི་སི་བྱས་ནས། ད་ཐེངས་བཞི་པ་སླེབས་ཡོང་དུས་ན་རེ་ཏག་ཟེར་ཏེ་རྐུབ་སྒང་ལ་གཞུ་དགོས་བ་རེད། དེ་ནས་ཁོ་ག་ལེ་ག་ལེ་བཤད་ཉན་གི་བ་མ་རེད་བ། ཁོ་སྐྱག་ལང་ཤོར་ཏེ་འདི་འདྲ་བྱེད་སྡོད་རེད་བ། ཞ་གི་གུ་ཞི། མ་གི་གུ་མི། ཞི་མི་ཟེར་ལབ་དགོས་བ་རེད། ཡིན་ནའང་ཞ་གི་གུ་ཞི་དང་མ་གི་གུ་མི་གི་ཡི་གེ་གི་གཟུགས་དང་སྒྲ་གཉིས་ཏག་ཏག་སྦྱར་ཐུབ་དགོས་བ་མ་རེད། སྦྱར་མ་ཐུབ་སོང་ཙང་སྤུ་གུ་གི་ཡི་གེ་ངོ་ཤེས་དགོས་བ་མ་རེད། འཛིན་གྲྭ་11་ཐོན་ཡོང་དུས་ན་ལ་ཡི་གེ་ངོ་ཤེས་དགོས་བ་མ་རེད། དེ་སོང་ཙང་ང་རང་ཚོ་ཀློག་ཡོང་དུས་ཐོག་མ་ཀློག་ཡོང་དུས་ན་དུས་ཚོད་རིང་པོ་ཀློག་ཡ་ཡོད་མ་རེད། དུས་ཚོད་ཀློག་པའི་སྐབས་སུ་དངོས་གནས་དྲང་གནས་དོ་ནན་པོ་ཞེ་པོ་བྱེད་དགོས་བ་རེད་ད། ཟ་ན་རོ་ཟོ་ག་ཟོག་ཟེར་དེ་འདུག་ཞ་སྨྱུག་གི་རྟ་རྒྱག་དགོས་བ་རེད། ཞ་སྨྱུག་གི། ཞ་སྨྱུག་གི་རྟ་རྒྱག་པ་དང་ཡི་གེ་ག་བ་སླེབས་དགོས་ཡོད་པ་དང་ཀློག་པ་དང་མཉམ་དུ་ག་བ་སླེབས་སོང་ཟེར་ལབ་དགོས་བ་རེད། ད་ཁ་ཤས་ཡང་ག་རེ་སོང་ནས་འདུག་སྟབས་མ་བདེ་བ་འདི་འདྲའི་སྟབས་མ་བདེ་བ་ཞིག་སོང་ནས་འདི་གང་བསམ་བློ་གཞན་དག་ཅིག་འཁོར་ནས་ཁོ་ཡི་གེ་ག་བ་སླེབས་དེ་ཤེས་མ་ཤེས་ན་ལ་ཁོས་འདི་རེད་ལབ་གི་རེད་དེ། ཞ་གི་གུ་ཞི། མ་གི་གུ་མི་ཟེར་ཏེ་ཡི་གེ་ག་བ་རེད་ཡོད་ཧ་མ་གོ་བྱས། ག་སླེབས་སོང་ལབ་དགོས་བ། ལམ་སང་ག་བ་སླེབས་སོང་། ད་སླེབས་དུས་ཁོས་ཡིག་ཕྲེང་དེ་དུམ་བུ་ཞིག་བཞག་ན། ཞ་གི་གུ་ཞི། མ་གི་གུ་མི། ག་སླེབས་སོང་ཟེར་ཡོང་དུས་ཁོས་འདི་བཙོ་ཡོང་གི་རེད། ད་སྤུ་གུ་གིས་འདི་བཙོ་ཡོང་གི་རེད། འདི་སླེབས་སོང་ཟེར་ཁ་ཅིག་རེད། ཁོས་སྐྱག་རྫུན་བཤད་རེད་བ། དེ་འདྲས་བྱས་སོང་ན་ཡི་གེ་ཤེས་དགོས་བ་མ་རེད། ཡི་གེ་ཤེས་དགོས་བ་མ་རེད། ཡི་གེ་ལས་སླ་པོ་ཤེས་ཐུབ་དགོས་བ་མ་རེད། འཛིན་གྲྭ་གཉིས་པ་གསུམ་པ་སླེབས་དུས་ན་འབྲི་ཀློག་པའི་མཐར་ཕྱིན་པ་ཅིག་ཁོང་ཆུ་ཁུག་མེད་འདུག་སེ་དེ་ཚོས་ཉི་མ་གཅིག་ཉི་མ་གཉིས་མ་ན་དེ་འདྲ་ཆོད་འགྲོ་གི་རེད། དེ་སོང་ཙང་དོ་ནན་པོ་ཞེ་པོ་ཅིག་བྱེད་དགོས་བ་རེད། ད་རིང་ལྷག་པར་དུ་ག་རེ་ཟེར་ན་ཕ་མ་གཉིས་ཀྱིས་སྤུ་གུ་གཅིག་དེ་འདྲའི་ཀློག་སྟངས་ཀློག་ཡ་དེ་ལ་དོ་ནན་པོ་བྱས་འཁྲིས་ལ་ཉར་ནས་གཟབ་གཟབ་བྱས་ནས་ཀློག་དང་སྦྱོར་ཀློག་རྒྱོབ་དང་སྦྱོར་ཀློག་རྒྱོབ་སྦྱོར་ཀློག་རྒྱོབ་སྦྱོར་ཀློག་རྒྱབ་པའི་ཀློག་པ་ཤོག་ནས་དག་ཆ་དེ་ཚོ་ཡག་པོ་ཤེས་དགོས་བ་རེད། བཅད་མཚམས་དེ་ཚོ་ཡག་པོ་ཤེས་དགོས་བ་རེད། དེ་སོང་ཙང་ཞི་མིའི་གཟུགས་པོ་ཟེར་ཡག་གི་ཀློག་སྟངས་དེ་འདི་འདྲའི་དེ་ད་ལྟ་བོད་ཡིག་ནས་གློག་ཀླད་ནང་དུ་འཕྲོ་བརླག་འགྲོ་ནས་ཡོང་གི་མི་འདུག་དེ་སོང་ཙང་། ཁ་སང་ང་ཚོ་སྔོན་འགྲོ་རྒན་ལགས་དེ་ཚོ་གིས། རྡ་སྟེང་བོད་ཀྱི་རྒན་ལགས་སྔོན་འགྲོ་རྒན་ལགས་དང་དཔེ་སྟོན་སློབ་གྲྭ་སྔོན་འགྲོ་རྒན་ལགས་ཀྱིས་གསལ་བྱེད་30་དང་དེ་འདྲའི་ཆ་ཚང་ཞུས་ཚར་སོང་། གསལ་བྱེད་30་རྐྱང་པ་རྒྱག་གི་དེ་ཀློག་སྟངས། དེ་ངས་ཡང་བསྐྱར་བཤད་མ་དགོས་པ་བྱས། སྔོན་འཇུག་སྦྱར་ནས་ཀློག་སྟངས། སྔོན་འཇུག་སྦྱར་ཡོད་སྟངས་དེ་ག་རེ་སོང་ན་གཞན་དག་མང་པོ་ཀློག་དགོས་མ་རེད། སྔོན་འཇུག་སྦྱར་ནས་ཡི་གེ་འགྱུར་བ་འབྲི་མཁན་ཁ་ཤས་ཁ་ཤས་ཅིག་ཡོད་རེད། འོ་དེ་བགྱིས་པ་ལ་20་ཙམ་ཡོད་རེད། སྔོན་འཇུག་སྦྱར་ནས་མིང་གཞི་འགྱུར་བ་འབྲི་མཁན་དེ་སྡེ་ཚན་གཅིག་ཚད་རུ་རུ་སོང་ནས་ཁོ་རང་གི་འགྱུར་བ་ག་འདྲ་འབྲི་དགོས་ཡོད་མེད་པ་དཔེ་ཆ་བཞག་ན། སྔོན་འཇུག་ཡ་ཀ་ཡ་ཟེར་ལབ་རེད། འདི་ཡ་རང་འཇགས་ལོག་ཡ་རེད། འདི་སྔོན་འཇུག་སྦྱར་བ་ལ་བརྟེན་ནས་གའོ་ཡ་ཀ་ཡ་ཟེར། ཡ་ཆགས་རེད་ད། གའོ་ཡ་ཀ་ཡ། འདི་འདྲ་ཆགས་པ། དེ་སོང་ཙང་དེ་དང་འདྲ་བའི་གི། བ་ང་བང་། བ་ང་བང་རེད། བ་ལོག་ཡ་རེད། དེ་སྔོན་འཇུག་ད་སླེབས་པ་ལ་སོང་ཙང་དེ་དའོ་བ་ང་བང་ལབ། དེ་འདྲའི་གི་འབྲི་སྟངས་དེ་ཡི་གེ་ཁ་ཤས་ཡོད་རེད། མང་པོ་ཡོད་མ་རེད། དེ་སོང་ཙང་དེ་འདྲའི་གི་ཕྱོགས་སྒྲིག་བྱས་ནས་ཀློག་སྟངས་དེ་ང་ཚོ་སྔོན་འགྲོ་གི་བསླབ་ཚར་སོང་། དེ་ཡང་ངས་དོ་ནན་པོ་ཅིག་ལབ་མ་དགོས་པའི་ཐོག་ནས་དེ་འཐུས་པ་བྱེད་ཀྱི་ཡིན། དེ་སོང་ཙང་མགོ་འདོགས་ཚིག་གསུམ་རྒྱག་སྟངས་དེ་ད་རང་རེད། དེ་ཞེ་དྲག་ཅིག་ཀློག་བསྡད་ཡ་ཕན་མ་རེད་ཟེར་ཡ་ཡིན། དེ་སོང་ཙང་གཙོ་བོ་དེ་ག་རེ་ཟེར་ན། ད་ངས་གསལ་བྱེད་30་དེ་ཚོ། ཡག་པོ་སོང་ན། འོ་ཡ། ད་ཉི་མ་རྟག་པར་རིང་ཞིག་གསལ་བྱེད་30་ལ་དེ་ཅི་ཡང་ཆོག་ཡོད་མ་རེད་ད། རྦད་དེ་དུས་ཚོད་འཕྲོ་བརླག་རེད་ད། དགེ་རྒན་ཡིན་ན་རེད། ཕ་མ་ཡིན་ན་རེད། ད་རིང་མདོག་ཅན་བསླབ་ཡིན། སང་ཉིན་སུ་མགོ་ཅན་བསླབ་ཡིན་ཟེར་དེ་ནི་རྦད་དེ་ཆེས་རྒྱུས་ལོས་རེད། སྐད་ཡིག་བསླབ་སྟངས་རྦད་དེ་ནོར་འཁྲུལ་རེད་ད། དེ་སོང་ཙང་དམིགས་བསལ་ག་འདྲས་བསླབ་དགོས་རེད། ངས་གསལ་བཤད་30་དེ་རིམ་པ་བྱས་ཏེ་ངས་བསླབ་དགོས་པ་མ་རེད། སྤྱིར་བཏང་ང་རང་ཚོ་སྔོན་འགྲོ་དང་པོ་སྔོན་འགྲོ་གསུམ་པ། སྔོན་འགྲོ་གཉིས་པ་གསུམ་པ་ནས་གསལ་བྱེད་30་བསླབ་ཚར་ཏེ་ཡིན་ན་འཛིན་གྲྭ་དང་པོ་སླེབས་ཡོང་དུས་ནས་ངའི་རྩར་སླེབས་དགོས་སོང་ཙང་། ངས་ལམ་སང་ག་རེ་བྱས་ཟེར་ན་གསལ་བྱེད་30་དེ་ལམ་སང་བརྒྱུད་པ་ཟེར་དང་བསླབ་དགོས་པ་རེད། སྤུ་གུ་ལ་འཚམས་པའི་གི་སྤུ་གུ་གི་སྐད་ཆ་ག་ཚད་བཤད་གི་འདུག་ག་ཚད་ཅིག་བཤད་ཐུབ་གི་འདུག་འོ་དེ་ལ་བལྟས་ཏེ་སོ་སོ་གི་སྦྱང་གཞི་བཟོ་དགོས་པ་རེད། བསླབ་དེབ་གཅིག་པོ་གཞི་འཛིན་དུ་ཕན་མ་རེད། སྤུ་གུ་གི་ཁམས་དང་མོས་པ་ལ་བརྟེན་ནས་ངའི་སྤུ་གུ་དེ་ག་འདྲས་ཅིག་སྐད་ཆ་ག་འདྲས་ཅིག་སྐད་ཆ་གི་སྒྱུ་རྩལ་ག་འདྲས་ཅིག་བཤད་ཐུབ་གི་འདུག་འོ་དེ་ལ་བལྟས་ནས་ད་ངས་ག་རེ་ག་རེ་ཟེར་ན་དམའ་པོ་དམའ་ཤོས་དེ་བཤད་གི་ཡིན་ད། ད་འདུག་སེ་རེད་དེ། ད་ངས་ག་རེ་ཟེར་ན་དབུ་ཅན་བྲིས་གི་ཡིན་ད། ང་། ང་ལ། ད་རིང་སྐད་ཆ་བཤད་སྟངས་དེ་སྦྱང་དགོས་པ་རེད། གསལ་བྱེད་30་སྦྱང་དགོས་པ་རེད། གསལ་བྱེད་30་དེ་ཞོར་ལ་རེད། གཙོ་བོ་དེ་ག་རེ་ཟེར་ན་བྲིས་ཤེས་མཁན་ཀློག་ཤེས་མཁན་སྐད་ཆ་བཤད་ཤེས་མཁན། འོ་དེ་འདྲ་ཅིག་ཟེར་ཡ་རེད་ངའི་དམིགས་ཡུལ་དེ། དེ་སོང་ཙང་ང་ལ་ཟེར་ལེ། ལ་དོན་དེ་འདྲ་རྒྱག་ཤར་ད་ང་ལ། ང་ལ། ང་ལ། འོ་ཡ་ད་ཀ་བ་ལ་གོ་ད། ཀ། བ། ཀ་བ། ད་ནང་བཞིན། ཀ་བ། ང་ལ་ཀ་བ། རེད་བ། དེ་ནས་ད་ནང་བཞིན་ཡོད། ཡ་ན་རོ་ཡོ་ད་ཡོད། ང་ལ་ཀ་བ་ཡོད། དེ་ཚར་རེད། དེ་ནང་ལ་ཀ་ལས་ཚར་དུས། ང་ལས་ཚར་རེད། གསལ་བྱེད་30་ཡི་ནང་ནས་ང་ཡ་ལས་ཚར་རེད། ལ་ཡ་ལས་ཚར་རེད། ཀ་ཡ་ལས་ཚར་རེད། བ་ཡ་ལས་ཚར་རེད། ཡ་ཡ་ལས་ཚར་རེད། དབྱངས་ན་རོ་རྗེས་འཇུག་ད་ལས་ཚར་རེད། ང་ལ་ཀ་བ་ཡོད། ཁྱེད་རང་ལ་ཡོད་པས། ང་ལ་ཁ་བ་ཡོད། ཁ། ཁ་བ། ཁ་བ་བབས་ཀྱི་འདུག་ཨ། ང་ལ་ཁ་བ་ཡོད། ང་ལ་ཁ་བ་མེད། ཡོད་ན་དགག་སྒྲ་རྒྱག་དགོས་བྱུང་ན། མ་འགྲོ་མ་མེད་ད་མེད་རྒྱག་དགོས་རེད་ད། གལ་སྲིད་ཁྱེད་རང་ཡོད་པ་ཡིན་བྱུང་ན་ཅ་ལག་ཡོད་པ་ཡིན་བྱུང་ན། ཡ་ན་རོ་ཡོ་ད་ཡོད་བྲིས་དགོས་རེད་ད་ཟེར་ལ་ཟེར། ད་དགག་སྒྲ་ལབ་དགོས་མ་རེད། མ་མ་མེད་ཀའི་དགག་སྒྲ་ད་མ་མ་ཐུག་མ་མ་མེད་འཇོག་པས་ད་ཁོ་རང་མ་ཎི་བགྲང་བགྲང་བགྲང་ནི་ལ་ག་རེ་ཟེར་ན་ཐ་མ་ལག་ལེན་དངོས་ནང་སླེབས་ཐུབ་དགོས་པ་མ་རེད། དེ་སོང་ཙང་ད་རིང་ལག་ལེན་ནང་ལ་ལེན་ཡག་གི་ཆེད་དུ་དགག་སྒྲ་ཟེར་ལབ་རེད་དེ། མ་འགྲོ་མ་མེད་ད་མེད། ང་ལ་ཀ་བ་མེད། ང་ཚོ་ནང་ལ་ཀ་བ་མེད་ཟེར་གཅིག་པར་དང་པོ་སྤུ་གུ་གི་རྨང་གཞི་དེ་ལབ་དགོས་པ་རེད་ད། རྨང་གཞི་དེ་གསལ་བྱེད་30་ཡི་གེ་བསླབ་པ་དང་མཉམ་དུ་སྐད་ཆ་བཤད་སྟངས་བསླབ་དགོས་པ་རེད། འོ་ཡ་ང་ལ་ཀ་བ་མེད། ཡ་ཀ་བ་ཟེར་ག་འདི་ལས་རྟགས་ཀྱི་ཡ་ཀ་བ། ང་ལ་ཀ་བ་མེད། འོ་དེ་འདྲས་རེད། ད་ནང་བཞིན་ག་རེ། ང་ལ་ཆ་ཡ་མེད། ང་ལ་ཆ་ཡ་མེད། ང་ལ་ཇ་མ་མེད། ད་གསལ་བྱེད་30་དེ་དག་དེ་ལས་དགོས་པ་རེད། ཇ་མ་ཇ་མ། ཉ་ཤ་ཉ་ཤ། ཉ་ཤ། འོ་ཡ། ད་ག་ད་ར། ད་ར། འོ་མ་གི་སུ་ཤ་བཅུག་སྟེ། མ་དོན་ས་བཅུག་སྟེ་ག་རེ་ད་ར་རུ་བ། འོ་འདུག་སེ་རེད་དེ། ད་འདུག་སེ་རེད། རིགས་འགྲེ་གཏོང་ཡ་རེད། འདུག་སེ་རིགས་འགྲེ་གཏོང་ཡ་རེད། འདུག་སེ་རིགས་འགྲེ་གཏོང་ཡ་རེད་ད། འདི་འདྲའི་གི་ཚིག་ཁ་ཤས་འདི་འདྲའི་ཅིག་ལབ་ཚར་དུས་ན་ཙི་ནི་ཅ་ལག་དེ་ཚོ། ཅ་ལག་དེ་ཚོ་མིང་དེ་ད། ང་ལ་ཆུ་ཡོད་ཟེར་ལབ་གི་རེད། ང་ལ་ཆུ་མེད་ཟེར་ལབ་གི་རེད། ང་ལ་ཚོན་ཁྲ་སྨྱུ་གུ་ཡོད། ང་ལ་ཚོན་ཁྲ་སྨྱུ་གུ་མེད། ང་ལ་ཨ་མ་ཡོད། ང་ལ་ཨ་ཕ་ཡོད། ང་ལ་ཟ་མ་ཡོད། ང་ལ་ར་ཆ་ཡོད། འོ་འདི་འདྲའི་འདུག་སེ་ཚིག་ཁ་ཤས་ཀྱིས་འདི་འདྲའི་རིགས་འགྲེ་གཏོང་ཚར་དུས་ན་སྤུ་གུ་ཡིས་ག་རེ་ཟེར་ན། གསལ་བྱེད་30་ཤེས་པ་མ་ཚད་དེའི་ཞོར་ལ་སྐད་ཆ་བཤད་སྟངས་ཤེས་དགོས་པ་རེད། སྐད་ཆ་བཤད་སྟངས་ཤེས་པ་མ་ཟད་ད་དུང་དེའི་འོག་ལ་ག་རེ་ཤེས་དགོས་པ་རེད་ཟེར་ན་ཡི་གེ་འབྲི་སྟངས་དེ་ཤེས་ཡོང་དགོས་པ་རེད། ཡི་གེ་འབྲི་སྟངས་དང་སྤུ་གུ་འདི་བྲིས་བསྡད་དུས་ན་ཡ་གཅིག་མིན་གཅིག་སྤུ་གུ་འཁྲིས་ལ་བཞག་དགོས་པ་རེད། སྤུ་གུ་གི་ག་རེ་རེད་ཟེར་ན། ཡི་གེ་འབྲི་སྟངས་དང་། ཀློག་པ་དང་བྲིས་པ་དང་མཉམ་དུ་འགྲོ་བའི་ཕྱོགས་ན་སྤུ་གུ་གི་ཀླད་པ་ནང་ལ་ཡི་གེ་གི་གཟུགས་དེ། ཡི་གེ་གི་གཟུགས་དང་སྤུ་གུ་གི་ཀླད་པ་གཉིས་ཏག་ཏག་འཇུ་ཐུབ་དགོས་པ་རེད། སྒྲ་དང་ཡི་གེ་གི་གཟུགས་ཁ་ཁ་ཡོད་རེད་པ། སྒྲ་ཁ་ཁ་རེད། གཟུགས་ཁ་ཁ་ཡོད་རེད་པ། གཟུགས་དེ་སྤུ་གུ་ཁ་ཤས་ག་རེ་ཟེར་ན་སྒྲ་ངོ་ཤེས་པ་ཞིག་ཟེར་ན་གཟུགས་ངོ་ཤེས་དགོས་པ་མ་རེད། དེ་ལ་ག་རེ་ལབ་དགོས་རེད་ཟེར་ན་བརྡ་མ་འཕྲོད་པ་ལབ་དགོས་པ་རེད། ང་བཀྲ་ཤིས་ཟེར་ཡ་ཅིག་ངོ་ཤེས་དགོས་པ་རེད་ད། བཀྲ་ཤིས་ཟེར་ཡ་དེ་ཁ་ནས་ལབ་ཤེས་དགོས་པ་རེད་ད། བཀྲ་ཤིས་སུ་ཡིན་མིན་ཧ་གོ་དགོས་པ་མ་རེད། དེ་སོང་ཙང་བརྡ་འཕྲོད་པ་བྱེད་དགོས་པ་རེད་པ། བརྡ་འཕྲོད་པ་ལ་དེ་འདྲའི་ག་རེ་ཟེར་ན་འདུག་སེ་ཡི་གེ་མེད་སྤུ་གུ་འཁྲིས་ལ་ཉར་ནས་འདུག་སེ་བྲིས་དགོས་པ་རེད། འཁྲིས་ལ་བྲིས་ཏེ་ལབ་ཁྲིད་པ་སོང་ན་སྤུ་གུ་ལམ་སང་ཉི་མ་ཁ་ཤས་ནང་ལ་ཡི་གུ་ངོ་ཤེས་འགྲོ་གི་རེད། ཉི་མ་ཁ་ཤས་འགོར་གི་མ་རེད་ད། ཚོགས་ཐེངས་གཅིག་གཉིས་ནང་ལ་ཡི་གུ་ངོ་ཤེས་ཚར་རེད། འདི་སླེབས་འོང་དུས་ན་ཁོའི་བྲིས་སྟངས་ནང་ལ་སླེབས་འོང་དུས་ན་ག་རེ་བང་རིམ་དུ་ཚུར་ལས་སླ་དགོས་པ་རེད་ད། ད་ང་ལ་ཀ་བ་ཡོད་ཟེར་ཡོང་དུས་ད་ནང་གི་ཅ་ལག་ཆ་ཚང་ནི་ནང་རེ་རེ་བཏང་དང་། ད་ཀ་བ་ལ་ཚ་ཚ་ད་ང་ལ་རྩམ་པ་ཡོད། ང་ལ་གོས་ལོག་ཡོད། ལས་སླ་ཤོས་དེ་ནི་འགོ་ཚུགས། དེ་འདྲའི་སོང་ཙང་ག་རེ་ཟེར་ན། ཀློག་སྟངས་དེ་འདྲའི་ཅིག་ཀློག་དགོས་རེད་མ་གཏོགས་ཏེ་ས་བཅད་30་ཀློག་སྔོན་འཇུག་ཀློག་རྗེས་འཇུག་ཀློག་བྱུང་ཡོང་ཡ་གང་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་རིང་འདི་མིག་ཤེལ་ད་ཟེར་ལབ་དགོས་རེད་ད། མིག་ཤེལ་ད་ཟེར་ལབ་ཡ་འགྲིག་ས་རེད་ད། དམིགས་བསལ་གྱི་དེ་འདྲའི་འགྲེལ་བཤད་རྒྱག་དགོས་ཡ་མ་རེད། དེ་ཡིན་དུས་ཙང་ན། ངས་ག་རེ་ཟེར་ན་ས་བཅད་30་ཀློག་སྟངས་དེ་ག་འདྲས་སེ་ཀློག་དགོས་སོང་ནི་འདྲ་རེད། ད་ཚིག་དེ་ག་རེ་ཟེར་ན་སྤུ་གུ་ལ་དཔག་པའི་གི་བསམ་བློ་དེ་འཚར་ལོངས་ཡོང་གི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 ་དེ་ཡི་གེ་དེ་ག་རེ་ཟེར་ན་ཡི་གེ་ཞེད་སྣང་ཚ་ར་ཚ་ར་ཚིག་ནི་མ་གཏོགས་ཞེད་སྣང་དེ་མ་རེད་དེ། ཡི་གེ་དཀའ་ལས་ཁག་ར་ཁག་ར་ཁག་ར་རེད། འདོགས་ཅན་ཡོད་རྒྱུ། སྔོན་འཇུག་ཡོད་རྒྱུ། རྗེས་འཇུག་ཡོད་རྒྱུ། མིང་ཚིག་དེ་ཚོ་འདི་ནས་ཕྱོགས་སྒྲིག་བྱས་འདི་ནས་བླུག་དགོས་པ་རེད། འདི་ནས་བླུག་དགོས་པ་རེད། དཔེ་ཆ་བཞག་ན་སྨྱུ་གུ་ཟེར་བཞག་ན་ས་མགོ་ཡོད། མགོ་ཅན་ཡོད་རེད། འདོགས་ཅན་ཡོད་རེད། དབྱངས་ཡོད་རེད། ཆ་ཚང་ཡོད་རེད་པ། དེ་སོང་ཙང་འདི་འདྲའི་གི་གནས་ཚད་དེར་དེར་དེར་བཏང་བཞག་ན་སྤུ་གུ་ག་རེ་ཟེར་ན་སྐད་ཆ་བཤད་ཤེས་པ་དང་མཉམ་དུ་བྲིས་ཤེས་པ། ཀློག་ཤེས་པ་ཚང་བྱེད་དགོས་རེད། དེ་འདྲའི་གི་སྦྱང་ཤུགས་འདི་འདྲའི་གི་སུ་ཚ་ཡི་གི་ལ་སྤུ་གུ་ལ་མར་བྲིས་འཇོག་དགོས་རེད་ད། ང་ལ་ཀ་བ་ཡོད། ང་ལ་ཀ་བ་མེད་ཟེར་འདི་འདྲའི་མར་བྲིས་འཇོག་དགོས་པ་རེད། བྲིས་ཡོང་དུས་ན་ཁོ་རང་ག་རེ་ཟེར་བཞག་ན་ཀླད་པ་ནང་ལ་ཏག་ཏག་སླེབས་དགོས་པ་རེད། འབྲི་སྟངས་དེ་ག་རེ་ཟེར་ན་ཡང་འབྲི་སྟངས་དམིགས་བསལ་གྱི་ད་ལྟ་རྗེས་ལ་འོག་ལ་ལབ་ཡ་ཡིན་ཟེར་ཡིན་ད། དེ་སོང་ཙང་ད་གཉིས་པ་དེ་ག་རེ་ཟེར་ན་གསུམ་པ་བཞི་པ་རེད་ཤག་ལེགས་བཤད་ལྗོན་དབང་བློ་ལ་ཟིན་དགོས་པ་རེད། ལེགས་བཤད་ལྗོན་དབང་དེ་འཛིན་གྲྭ་དང་པོ་འདུག་སེ་སླེབས་པའི་ཉིན་མོ་དེ་ག་ཉི་མ་སློབ་གྲྭ་ཚུགས་ན་རེད། ག་རེ་ཟེར་ན་ད་དེ་འཛིན་གྲྭ་དང་པོ་ཕ་མ་དེ་ཚོ་ཡིན་སོང་ན་ལེགས་བཤད་ལྗོན་དབང་དེ་བློ་ལ་ཟིན་འཇུག་གི་རེད། ལེགས་བཤད་ལྗོན་དབང་བློ་ལ་ཉི་མ་ལུས་ཀྱི་གང་ཟག་ཟིན་དགོས་མ་རེད། ཉི་མ་25་ནང་ལ་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་གི་རེད། ཉི་མ་རེ་ནང་ལ་ག་རེ་ཟེར་ན་ན་མོ་གུ་རུ་མི་འཛུལ་སྒོ་ཁ་ཡ། བླ་མ་མཆོག་དང་དབྱེར་མེད་པའི་ཟེར་གཅིག་པོ་གཉིས་དེ་ལ་གཅིག་པོ་ལབ་ཚར། ཚིགས་བཅད་རྐང་གཉིས་གཅིག་པོ་ལབ་བྱུང་། དེ་ལབ་ཚར་གྱི་ལ་སང་ཉིན་བར་དུ་གོང་ལ་འབད་ཁ་སྣོན་རྒྱབ། གཉིས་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 གཉིས། ཉི་མ་25་དེ་ལེགས་བཤད་ལྗོན་དབང་ཆ་ཚང་བློ་ལ་སླེབས་ཚར་རེད། ད་དེའི་རྗེས་ལ་ལེགས་བཤད་ལྗོན་དབང་སྐྱོར་སྐྱོར་ཡ་ཡོད་མ་རེད། ཞོགས་ཀས་ད་དུས་ཚོད་འཕྲོ་བརླག་རེད་ད། ལེགས་བཤད་ལྗོན་དབང་སྐྱོར་དེ་ང་རང་ཚོའི་སློབ་གྲྭ་ཁག་དང་ཕ་མ་གི་ག་རེ་ཟེར་ན་ཁོ་ལེགས་བཤད་ལྗོན་དབང་ཤེས་དགོས་རེད་ཟེར། ལེགས་བཤད་ལྗོན་དབང་བཀོད་པ་དེ་ཁོ་རང་ག་ཚད་སྐྱོར་དེ་ནི་ཕན་ཡ་ཡོད་མ་རེད་ད། འདི་མ་ཎི་བསགས་པའི་ཕྱོགས་ནས་མ་ཎི་གི་བསགས་དེ་མི་ཕན་ཡོད་རེད་བ། ལེགས་བཤད་ལྗོན་དབང་མང་པོ་སྐྱོར་དེ་ཕན་ཡ་ཡོད་མ་རེད། ཉི་མ་25་ནང་ལ་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་རྗེས་ལ་མཚམས་བཞག་དགོས་རེད། དེ་ནས་དག་ཡིག་ལ་སོགས་པ་གཞན་དག་གི་བློ་ལ་ཟིན་ཡ་བྱོས། ང་ཚོ་བོད་ཡིག་བོད་པའི་གི་རིག་གཞུང་དེ་ག་རེ་ཟེར་ན་བློ་ལ་ཟིན་ཡ་དེ་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་རེད་བ། དེ་ཡང་གལ་ཆེ་པོ་རེད་བ། དེ་སོང་ཙང་བློ་ལ་ཟིན་གི་དག་ཡིག་བློ་ལ་ཟིན་ཡ་ཡོད་རེད། གཞན་དང་གཞན་གྱི་གཞུང་ལུགས་གཞན་དག་དེ་སྤུ་གུ་ལ་འཚམ་པའི་གི་ཞེ་པོ་ཅིག་ལབ་སྲོལ་གྱི་རིགས་དེ་ཚོ་བློ་ལ་ཟིན་བཅུག་ན། ལྷག་པར་དུ་སྒྲུང་དེ་ཚོ་བློ་ལ་ཟིན་བཅུག་ན་ཡག་པོ་ཞེ་པོ་ཡོད་རེད། དེ་སོང་ཙང་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་ཡི་རྗེས་ལ་བེད་སྤྱོད་གཏོང་སྟངས་བསླབ་དགོས་པ་རེད། ད་བེད་སྤྱོད་གཏོང་སྟངས་བསླབ་ཡོང་དུས་ནས་ཡང་ངས་གོ་ནོར་ཐེབས་སྲིད་པ་རེད། ཡང་ལེགས་བཤད་ལྗོན་དབང་ཆ་ཚང་གི་སྒྲ་སྦྱོར་དང་དོན་སྦྱོར་གྱི་འབྲི་སྟངས་བཤད་དེ་དེ་བཤད་དགོས་ཡ་ཡོད་མ་རེད། ད་དེ་ངས་བང་བོ་ཅན་བཤད་ཡ་ཡིན། དེ་སོང་ཙང་ལེགས་བཤད་ལྗོན་དབང་གི་བློ་ལ་ཟིན་ཚར་ཡི་རྗེས་ལ། ད་གལ་ཆེ་ཤོས་དེ་ཀློག་སྟངས་དེ་གལ་ཆེ་སོང་ཙང་ལེགས་བཤད་ལྗོན་དབང་བསླབ་ཡོང་དུས་ན་ཐུན་མོང་མ་ཡིན་པའི་ང་ཚོ་བོད་པའི་ཡི་གེའི་ཀློག་སྟངས་དང་ཐུན་མོང་མ་ཡིན་པའི་ག་རེ་བྱེད་དགོས་པ་རེད། ད་བྱེད་སྟངས་ཤེས་དགོས་པ་རེད། ད་གིན་བཤད་པ་ནང་བཞིན་གྱི་རྟ་རྒྱབ་པ་མཉམ་དུ་མཉམ་ཁོ་རིགས་འགྲེ་གཏོང་དགོས་པ་རེད་བ། རིགས་འགྲེ་གཏོང་ཡ་ལ་གནད་འགག་གལ་ཆེ་ཤོས་དེ་ག་རེ་སོང་ན་ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་ནང་ལ་ག་རེ་བཤད་ཡོད་རེད་སོང་ན་ཆ་ཚང་ག་རེ་ཚང་ཡོད་རེད་སོང་ན་ཕྲད་79་ཟེར་གྱི་ཡོད་རེད། ཕྲད་79། དཔེ་ཆ་བཞག་ན་ལ་དོན་གྱི་ཕྲད་ལྔ། བདུན། ལྷག་བཅས་ཀྱི་ཕྲད་གསུམ། ད་ནང་བཞིན་ག་རེ། དབྱེ་ལྡན་གྱི་ཕྲད་བྱེད་སྒྲ་དང་འབྲེལ་སྒྲ་བསྡོམས་ནས་10། དེ་དེ་འདྲ་ལ་སོགས་པ་གི་ཚིག་ཕྲད་ནམ་མཁའ་སྐར་མ་ནང་བཞིན་ཁོ་མགོ་འཁྲུག་ཡ་ཡོད་མ་རེད། ཚིག་ཕྲད་དེ་ཚོ་ངོ་ཤེས་སོང་ན་ང་ཚོ་བོད་པའི་ཡི་གེ་གི་ཐུན་མོང་མ་ཡིན་པ་ག་རེ་བྱེད་ཡོང་དགོས་རེད་ཟེར་ན་ཚིག་ཕྲད་ཀྱིས་བྱེད་ཡོང་དགོས་རེད། ཚིག་ཕྲད་དེའི་བྱེད་སྟངས་དེ་ཚིག་ཕྲད་སླེབས་ཡོང་དུས་ནི་འདུག་སེ་མཚམས་བཞག་དགོས་རེད་ད་ཟེར་ལབ་རེད། ད་གིན་ད་ལ་བརྗོད་པ་ཟུར་དེ་ཀློག་སྟངས་ཀློག་པ་དང་མཉམ་དུ་ཚིག་ཕྲད་ཟེར་སྟངས་ཀློག་དགོས་རེད་ད། ཚིག་ཕྲད། ཚིག་ཕྲད་དེ་ཚོ་ངོས་ཟིན་སོང་ན་དཔེ་མི་སྲིད་ཀྱི་ཁོ་རིགས་འགྲེ་གཏོང་ཡོང་དགོས། དེ་ཚིག་ཕྲད་རེད་དོ། ཁྱོད་ལ་དོན་གྱི་རྩ་བ་ཞིག་སོང་ན་ལ་དོན་རྩ་བ་སྐྱོར་དང་། སུ་ར་རུ་ཏུ་ན་ལ་ཏུ་ལ་དོན་རྩ་བ། ཨོ་དེ་ཚིག་ཕྲད་རེད་དོ། ཕྲད་རེད་བསམ་སོང་། ཕྲད་རེད་ཡོད་དུས་ན་ཕྲད་དེ་འདྲ་ཅིག་ངོས་ཟིན་སོང་ན། ཨོ་བྱེད་སྟངས་སྒྲུང་ག་འདྲ་ཅིག་ཀློག་པ་སོང་ན། སྒྲུང་ག་འདྲ་ཅིག་ཀློག་པ་སོང་ན་ཕྲད་དེ་གི་ངོས་ཟིན་ཡོང་གི་རེད། དཔེ་ཆ་དང་སྒྲུང་ཐུང་ཐུང་ཅིག་མ་གཏོགས་མེད་པ་སོང་ན་ལ་དེ་ལྟ། ཞི་མི་རྒད་པོ་ཞིག་ཟེར་ལབ་རེད། ཞི་མི་ཚིག་རང་ལྡོག་གི་བྱེད་སྟངས་ཅིག་དང་ཚིག་ཕྲད་ཀྱི་བྱེད་སྟངས་རེད། ང་རང་ཚོ་བོད་པའི་ཡི་གེ་གི་ག་རེ་སོང་ན་བྱེད་སྟངས་75%་དེ་ཚིག་ཕྲད་ཀྱིས་བྱེད་ཡོང་གི་རེད་ད། ཚིག་ཕྲད་ངོས་ཟིན་ཐུབ་སོང་ན། ཀློག་སྟངས་ལ་གོ་བའི་བྱེད་སྟངས་དེ་ཏག་ཏག་ བྱེད་ཐུབ་ཀྱི་ཡོད་རེད། རིགས་འགྲེ་དེ་འདྲ་ག་ཚད་གཏོང་ཡ་འདུག་རིགས་འགྲེ་ག་འདྲ་གཏོང་ཡ་འདུག་ཟེར་བྱུང་ན་75%དེ་ཚིག་ཕྲད་ཧ་གོ་བྱུང་ན་ཁོ་ཡིས་ཀློག་ཡོང་གི་རེད། ད་བརྒྱ་ཆ་ག་རེ་ཟེར་ན་25ཟེར་གྱི་རེད། ཅེས་ཚིག་རང་ལྡོག་གིས་སྐྱེལ་དགོས་ཀྱི་རེད། ཁོ་ག་ལེ་གོང་ནས་མ་གཏོགས་ཀློག་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་དཔེ་ཆ་བཞག་ན་སྒྲུང་འདི་འདྲ་ཐུང་ཐུང་གི་ནང་ལ་འདི་ལྟ། ཞི་མི་ཟེར་ཚིག་རང་ལྡོག་གི་རེད་བ། རྒད་པོ་ཞིག་ཟེར་དེར་ཞ་གི་གུ་ཞི་ག་ཞིག་དེ་བ། ཞ་གི་གུ་ཞི་ག་ཞིག་དེ་ཚིག་ཕྲད་རེད་ད། ལབ་དགོས་པ་རེད། ཚིག་ཕྲད་རེད་ད་ཟེར་ལབ་ན་འགྲིག་གི་རེད། ད་དང་པོ་འཛིན་གྲྭ་དང་པོ་གཉིས་པ་དེ་ཚོ་ཚིག་ཕྲད་དེ་ཚོ་ངོས་ཟིན་བཅུག་དགོས་གལ་ཆེ་བ་རེད། གང་ཡིན་ཟེར་ན་ང་ཚོ་ལ་རིགས་འགྲེ་གཏོང་དགོས་པ་རེད་བ། རིགས་འགྲེ་བཏང་ནས་ཚིག་ཕྲད་ཡིན་ན་བཅད་དགོས་རེད་ད་བསམ་གི་ཀླད་པ་དེ་འདྲ་ཞིག་སླེབས་དགོས་པ་རེད་བ། བཅད་མཚམས་དེ་བཞག་དགོས་འདུག་ཨ་བསམ་གྱི། འོ་དེ་སོང་ཙང་ཞི་མི་རྒད་པོ་ཞིག་ཉིན་མང་པོར་ཟེར་ལབ་རེད། པ་ན་རོ་པོ་ར་པོར། རྗེས་འཇུག་ར་ཡོད་ལ་སོང་མཚམས་བཅད་དགོས་རེད། རྗེས་འཇུག་ར་སླེབས་སོང་ཨ། རྗེས་འཇུག་འདི་མ་རེད་ད། ཚིག་ཕྲད་རེད་ད། ལ་དོན་གྱི་ཕྲད་རེད་ད་ཟེར་ལབ་རེད། ཟས་མ་རག་པར། ཉིན་གཅིག་ཟེར། ཁང་སྟོང་ཕུག་རོན་མང་པོ་ཡོད་པ་ཞིག་ཏུ། ཞ་གི་གུ་ཞི་ག་ཞིག་འོ་དེ་གནད་འགག་གཅིག་འདི་རེད་ད། ད་གནད་འགག་གཉིས་པ་དེ་ག་རེ་ཟེར་ན་ཚིག་ཕྲད་གཉིས་སླེབས་ཡོང་དུས་ན་ཚིག་ཕྲད་ཐ་མ་དེ་ལ་བཞག་དགོས། མང་ཆེ་བ་རེད་ད། བརྒྱ་ཆ་100ཆགས་དགོས་པ་མ་རེད་དེ། དཔེ་ཆ་བཞག་ན་ག་ང་གང་དེ་ཅི་ཅི་སི་གང་གི་སྤྱི་སྒྲ་གི་ཚིག་ཕྲད་རེད་བ། ཞ་གི་གུ་ཞི་ག་ཞིག་གང་ཞིག་ཟེར་དུས་ཚིག་ཕྲད་གཉིས་མཉམ་དུ་སླེབས་ཡོང་དུས་ན་འདིར་བཞག་དགོས་པ། འདིར་རྟགས་རྒྱག་དགོས་པ་རེད། བྱས་ཙང་དེ་ཚིག་ཕྲད་གཉིས་མཉམ་དུ་སླེབས་ཡོང་དུས་ན་ག་རེ་བྱེད་དགོས་རེད་ཟེར་ན། ཐ་མ་དེ་ལ་རྟགས་རྒྱག་དགོས་ཀྱི་རེད་ཟེར་དགོས་པ་རེད། ད་འདི་འདྲའི་རིགས་འགྲེ་བཏང་སྟངས་ཅིག་ལབ་བྱུང་ན་ཁོའི་བྱེད་སྟངས་དེ་ད་ལྟ་ཧ་གོ་དགོས་པ་རེད། ཚིག་ཕྲད་དེ་ཚོ་ངོས་ཟིན་དགོས་རེད་ཟེར་ཡ་ཡིན། ད་ཕ་མ་དེ་ཚོ་ཡིན་ན་རེད། དགེ་རྒན་དེ་ཚོ་དེ་འདྲ་རེད། ཚིག་ཕྲད་ངོས་ཟིན་བྱུང་ན་དཔེ་དེ་བོད་ཀྱི་ཡི་གེ་ཀློག་ཡ་ལ། བཅད་མཚམས་ཀློག་ཡ་དེ་བཅད་མཚམས་དེ་བསམ་གྱིས་མ་ཁྱབ་པ་ཅིག་ཁྱད་པར་འགྲོ་གི་རེད་ཟེར་བ། ང་རང་ཚོ་དགེ་རྒན་ཡིན་ན་རེད། ཕ་མ་ཡིན་ན་རེད། མང་ཆེ་བ་རིགས་འགྲེ་བཏང་དུ་དགོས་རེད་བ། རིམ་པ་བྱས་ནས་ཀློག་ཐུབ་ཡ་ཡོད་མ་རེད་བ། དེ་སོང་ཙང་ཚིག་ཕྲད་ངོས་བཟུང་སོང་ན་ཕན་ཡོན་དེ་དཔེ་བསམ་གྱིས་མ་ཁྱབ་པ་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་དེ་སྐད་ཆ་ལ་གཞི་བཅོལ་ནས། འོ་ད་རང་རེད། སྐད་ཆ་ག་རེ་ཅི་རེད། དེང་སང་གི་ཕ་མ་མང་ཆེ་བ་དེ་ཡི་འབྲི་ཀློག་ལྟ་གསུམ་མ་ཤེས་མཁན་ཡོད་མ་རེད་བ། རེད་བ། 60་རེ་གྲངས་ནས་དེ་ཕྱིན་ཆད་དེ་ཕ་མ་དེ་ཚོ་མང་ཆེ་བ་སློབ་གྲྭ་འགྲིམ་མ་མྱོང་ཧ་ལམ་ཡོད་མ་རེད་བ་ད། དེ་སོང་ཙང་ཡི་གེ་ཀློག་སྟངས་དེ་སོ་སོས་སྦྱངས། རང་མ་ཤེས་པ་བྱུང་སོ་སོས་སྦྱངས། ང་རང་ཚོའི་60་རེ་གྲངས་ནས་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་ན་ཤེས་ཡོན་ལམ་སྟོན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕ་མ་ཚོ། སོ་སོས་ཡི་གེ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ད། ཤེས་ཡོན་སྦྱང་དགོས་རེད་ད། སོ་སོ་མ་ཤེས་བྱུང་ན་མི་རྩ་ནས་ཀློག་དགོས་རེད་ད། མི་རྩ་ནས་སྦྱང་དགོས་རེད་ད། རང་ཉིད་ཤེས་དགོས་བྱུང་ན་གོང་ནས་གོང་དུ་སྤེལ་དགོས་རེད་ད། ཤེས་ཡོན་དེ་བླ་ན་མེད་པ་ཡིན་སོང་ཙང་གལ་ཆེ་པོ་རེད། དེ་འདྲ་གསུངས་ཡོད་རེད། ཤེས་ཡོན་ལམ་སྟོན་ནང་ལ། དེ་སོང་ཙང་ང་རང་ཚོས་མི་རྩ་ནས་གོ་དགོས་ཡ་དང་། སྐད་ཆ་བཤད་དགོས་ཡ་དང་ཧང་སང་གལ་ཆེ་པོ་ཡིན་སོང་ཙང་། སྤུ་གུས་སྐད་ཆ་ག་རེ་བཤད་གི་འདུག་སྤུ་གུ་སྐད་ཆ་དེ་ལ་གཞི་བཅོལ་ནས་ལམ་སང་ཁོ་རང་གི་བར་ཀློག་སྟངས་དང་འབྲི་སྟངས་དེ་ཆ་ཚང་དུ་ནས་ཀློག་ཡ་ཡོད་རེད། དཔེ་ཆ་བཞག་ན་པཱ་ལགས་པཱ་ལགས་ང་གྲོད་ཁོག་ལྟོགས་གི་འདུག་ཟེར་བཞག་ན། སྤུ་གུ་གཅིག་གིས་འདི་འདྲ་ལབ་རེད་ད། པཱ་ལགས་པཱ་ལགས་ང་གྲོད་ཁོག་ལྟོགས་གི་འདུག་ཟེར་ལབ་རེད་ད། ད་ཚིག་འདི་རེད་ད། འདི་ཚིག་འདི་ལམ་སང་ཡར་ཟིན་དགོས་རེད། ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། མ་གཞི་གི་འཚོ་བའི་གི་སྐད་ཆ་དེ་ཚོ་ཡར་ཟིན་དགོས་པ་རེད། ད་སྤུ་གུ་གཅིག་ངའི་སྤུ་གུ་དོན་གྲུབ་ཀྱིས་དེ་འདྲ་ཅིག་ལབ་པའི་དབང་དང་། པཱ་ལགས་ང་གྲོད་ཁོག་ལྟོགས་གི་འདུག་ཟེར་ལབ་ད། ངས་འདི་ལམ་སང་པའི་ཡི་གེ་ནང་བྲིས་བཞག་རེད་ད། པཱ་ལགས་ཟེར། པཱ་ལགས་ཟེར་ལབ་རེད། དེ་སྐད་ཆ་རེད་དོ། པཱ་ལགས་ཁོ་རང་གི་སྤུ་གུ་གི་སྐད་ཆ་དེ་ལབ་ཡོང་དུས་ལམ་སང་པའི་ཡིག་གཟུགས་ནང་བཀོད་ཟེར། པཱ་ལགས་ཟེར་དེ་ཚིག་ག་འདྲ་རེད། པཱ། བྲིས་ན་འགྲིག་གོ་ཨ། མ་བྲིས་ན། ལ་ག་ས་ལགས། པཱ་ལགས། ང་གྲོད་ཁོག་ལྟོགས་གི་འདུག་ཟེར། རེད་བ། བོད་པའི་སྐད་ཆ་རེད་བ། ང་། ག་ར་བཏགས་གྲ་ན་རོ་གྲོ་ད་གྲོད། གྲོད་པ་ཟེར་བྲིས་བཞག་ནི་རེད་བ། འདི་འདྲ་ཅིག་སྤུ་གུ་གི་ཞལ་ནས་འདི་འདྲ་ཅིག་ཐོན་ཡོང་དགོས་པ་རེད། ལམ་སང་ཕ་མ་དེ་ཚོས་འབད་ཡིག་ཐོག་ནས་ཕབ་དགོས་པ་རེད། ཡིག་ཐོག་ནས་ཕབ་ནས་འབད་སྤུ་གུ་ལ་སྤྲད་དགོས་པ་རེད། འོ་ག་འདྲ་སེ་སྤྲད་དགོས་རེད། ད་རིགས་འགྲེ་གཏོང་ཡ་རེད། པཱ་ལགས་ང་གྲོད་པ་ལྟོགས་གི་འདུག་ད་དེ་པཱ་ལགས་དེ་ལྗིད་པོ་ཀློག་དགོས་པ་རེད། གཞན་དག་དེ་ཚོ་སྤུ་གུ་ལྗིད་པོ་ཀློག་ཐུབ་ཀྱི་ཡོད་མ་རེད། ཁོ་གི་སྐད་ཡིག་རྨང་གཞི་མེད་སོང་ཙང་ཁ་ཤས་ཁོ་མ་སོང་ན་ཞིང་ཁ་སྟོང་པ་ནང་བཞིན་ཡོད་རེད་བ། ཤོག་གུ་སྟོང་པ་ནང་བཞིན་ཡོད་རེད་བ། དེ་ནང་ལ་ཕྱི་ནས་རི་མོ་བྲིས་ཡོད་རེད་བ། དེ་སོང་ཙང་ཁོ་གི་གནས་ཚད་དེ་ཡི་གེ་མང་པོ་ཀློག་ཐུབ་ཀྱི་ཡོད་མ་རེད། ཡི་གེ་བྲིས་དེ་ལས་སླ་པོ་ཡོད་མ་རེད་ད། ཡི་གེ་མར་བྲིས་ཟེར་ཡ་དེ་ཧང་སང་དཀའ་ལས་ཁག་པོ་ཡོད་རེད། དཔེ་ཆ་བཞག་ན་ངའི་སེམས་ནང་ལ་འདུག་སེ་དྲན་པ་དེ་བརྒྱ་ཆ་100་དྲན་གི་ཡོད་བཞག་ན་མར་ཁ་ནས་བཤད་ཡོང་དུས་ན་བརྒྱ་ཆ་50་དེ་བརླག་འགྲོ་གི་ཡོད་རེད། དྲན་པ་བརྗེད་འགྲོ་གི་ཡོད་རེད། མར་བཤད་ཐུབ་ཀྱི་ཡོད་མ་རེད། མར་བཤད་ཡ་ལ་དཀའ་ལས་ཁག་པོ་འདུག་བརྒྱ་ཆ་50་བརླག་ཚར་ད། ངའི་བསམ་བློ་ནང་ལ་བརྒྱ་ཆ་100་འཁོར་བ་རེད། མར་བཤད་ཡོང་དུས་བརྒྱ་ཆ་50་བརླག་ཚར་རེད། ད་ནང་བཞིན་གཅིག་པ་གཅིག་རྐྱང་རེད། མར་ཡི་གེ་བྲིས་ཡོང་དུས་ན་བརྒྱ་ཆ་10་མ་གཏོགས་བྲིས་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་90་བརླག་ཚར་རེད། དེ་སོང་ཙང་མར་བྲིས་ཡ་དེ་ལས་སླ་པོ་ཡོད་མ་རེད་ཟེར། བྱས་ཙང་བྲིས་ཡ་ལས་སླ་པོ་མེད་སོང་ཙང་ང་རང་ཚོའི་དེང་སང་གི་སྤུ་གུ་དེ་ཚོ་བྲིས་ལ་བྲིས་རྒྱས་པོ་ཞེ་པོ་ཅིག་འདུག་ཨ། ཡི་གེ་བྲིས་ཟེར་དུས་ན་ཁོ་དཔེ་དང་མ་ཤེས་རང་བྲིས་དགོས་པའི་བཟོ་འདྲ་ཅིག་བྱེད་ཀྱི་འདུག་ཨ། དེ་སོང་ཙང་བྲིས་ཡ་གི་རྩལ་དེ་ལྷག་མེད་སོང་ཙང་ལས་སླ་པོ་གི་རྨང་གཞི་དང་བསྟན་མེད་སོང་ཙང་རེད། སྤུ་གུ་གི་ཉིན་ཐོ་བྲིས་ཤོག་ཟེར་ལབ་རེད། ཉིན་ཐོ་བྲིས་ཡ་གི་རྨང་གཞི་ཁོ་རང་ཡོད་མ་རེད་ད། ཁོ་ཡི་ཚིག་ཕྲད་འབྲི་སྟངས་དང་དེ་འདྲ་གི་དཔེ་དང་རྨང་གཞི་ཁོ་རང་ལྷག་ཡོད་མ་རེད། ཉིན་ཐོ་བྲིས་ཐུབ་ཀྱི་མ་རེད་བ། ད་ནང་བཞིན་སྐད་ཆ་འདི་འདྲའི་གི་རྨང་གཞི་ཉིན་ཐོ་འབྲི་སྟངས་ལ་གོ་བ་རེད། འདི་འདྲའི་ནི་འཛིན་གྲྭ་དང་པོ་ནས་རྩོམ་གྱི་ཁ་ཕྱོགས་འབྲི་སྟངས་དང་བསམ་བློ་གཏོང་སྟངས་སྐད་ཆ་བཤད་སྟངས་འདི་རྨང་གཞི་བཏིང་དགོས་པ་རེད། དེ་སོང་ཙང་། པཱ་ལགས་ཟེར་ལབ་རེད། ང་གྲོད་པ་ལྟོགས་ཀྱི་འདུག་ཟེར་ལབ་རེད། འདི་གཞན་དག་ཚོ་ཆ་ཚང་དེ་ཁོ་རང་གི་སྐད་ཆ་རེད་དེ། ཡིན་ནའང་ཡི་གེ་ཤེས་དགོས་པ་མ་རེད་དེ། ཡི་གེ་མེད་སོ་སོ་པ་ཚ་ཡི་གི་ལ་ལམ་སང་དེ་འགྱུར་བ་ལོག་གི་རེད་དེ། པ་དེ། པ་གཅིག་པོ་དེ་དཔེ་འགྱུར་བ་ལོག་གི་རེད། པ་གཅིག་པོ་མ་གཏོགས་འགྱུར་བ་ལོག་མ་དགོས་སོང་ཙང་གཞན་དག་ཚོ་ཁོ་རང་གི་གདེང་ཚོད་ཡོད་སོང་ཙང་ཁོ་བྲིས་ཡ་ལ་དངོས་གནས་དགའ་པོ་ཡོང་གི་རེད། ལས་སླ་པོ་རེད་བ། བྲིས་ཡ་དེ་དཔེ་ཞེ་པོ་ཅིག་བསམ་གཏོང་གི་མ་རེད་བ། བསམ་བློ་གཏོང་ས་དཀའ་ལས་ཁག་པོ་ཞིག་ཡོད་རེད། མར་ཡི་གེ་ཟུར་སུ་པ་ཟེར་དུས་ན་ཧང་སང་ཡ་ཡོད་རེད་ད། དཔེ་ཆ་བཞག་ན་འདི་ཆ་ཚང་པའི་བློ་ལ་ཟིན་དང་མར་བྲིས་ཤོག་ཟེར། མིག་མ་དག་བྲིས་ཤོག་ཟེར་ཡོང་དུས་ན་ཧ་ལམ་ནོར་བསྡད་པ་རེད། གི་གུ་ཆད་བསྡད་པ་རེད། ཞབས་ཀྱུ་ཆད་བསྡད་པ་རེད། ན་རོ་ཆད་བསྡད། ས་སྟོང་ཆད་བསྡད། འདྲ་མི་འདྲ་རེད། དཀའ་ངལ་ལུ་གུ་རྒྱུད་ནས་ཡོང་གི་ཡོད་རེད། དེ་སོང་ཙང་མ་གཞི་ཡི་གེ་རེ་རེ་དེ་ནས་འགོ་བཙུགས་དགོས་རེད་ད། དེ་སོང་ཙང་པཱ་ལགས་ཟེར་ལབ་རེད། པཱ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་ཟེར་ཏེ་རང་འཇགས་བཞག་ཚར་ཡི་ལ། ཨ་མ་ལགས་ཟེར་འདི་ཨ་མ་ཨ་འདི་བྲིས་ད་དེ། ཨ་མ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་ཟེར། ཨ་ཁུ་ལགས་ང་གྲོད་ཁོག་ལྟོགས་ཟེར། འོ་ཡ་ད་འདི་ནང་ལ་ག་རེ་སོང་ན་ཆ་ཚང་རིགས་འགྲེ་གཏོང་བ་རེད། ད་ཨ་ཞང་། ཨ་ཞང་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་སྲུ་མོ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་སྤོ་སྤོ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་རྨོ་མོ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་ཟེར། དེ་འདྲའི་གི་རིགས་འགྲེ་བཏང་བཞག་ན་ང་ཚོའི་གི་བོད་ཀྱི་སྐད་ཡིག་དེ་ཡང་ཡར་རྒྱས་འགྲོ་བ་མ་ཟད་སྤུ་གུ་སྐད་ཆ་བཤད་སྟངས་ཤེས་སོང་། ཡི་གེ་འབྲི་སྟངས་ཤེས་སོང་། དེ་སོང་ཙང་ག་རེ་ཟེར་ན་ང་རང་ཚོའི་ཀ་ཁ་ག་ང་ཅི་ཡ་བློ་ངོ་སྤྲོད་རབ་ཙམ་བྱས་ཚར་དུས་ཀ་ཁ་ག་ང་བང་རིམ་བྱས་ནས་སྐྱོ་བ་མེད་ན་གལ་ཡོད་མ་རེད། འདི་འདྲའི་གི་ལམ་ནས་འགྲོ་ད། ལས་སླ་པོ་རེད། ད་གིན་བཤད་པ་ནང་བཞིན་ང་ལ་ཀ་བ་ཡོད། ང་ལ་ད་ར་ཡོད། ང་ལ་ཨ་མ་ཡོད། ང་ལ་ཨ་ཕ་ཡོད་ཟེར་དེ་འདྲའི་གི་རིགས་འགྲེ་བཏང་དུ་མེད་ལབ་པ་བྱུང་ན་སྤུ་གུ་གི་བྲིས་ཤེས་པ་ཀློག་ཤེས་པ་ཡོང་གི་རེད་ཟེར་ཡ་ཡིན་ད། དེ་དང་ཙང་ན། བྱེས་སྒྲུང་ཆེས་ཐུང་ངུ་གི་རིགས་ལ་མཁོ་སྤྲོད་བྱེད་དགོས་རེད། ད་ནང་བཞིན་ག་རེ་ཟེར་ན་མཐའ་མ་དེ། བྱེས་སྒྲུང་དེ་ཚོ་མཁོ་སྤྲོད་བྱེད་དགོས་རེད། སྤུ་གུ་སྒྲུང་ཐུང་ཐུང་དེ་ཚོ་མར་མཁོ་སྤྲོད་བྱས་ནས་ག་བ་འདུག་དེང་སང་དེ་ཚོ་ཆ་རྐྱེན་ཡག་པོ་ཡོད་རེད་བ། ག་བ་འགྲོ་ན་ཚགས་པར་ནང་ཡོད་ན་རེད། ག་བ་འགྲོ་ན་དཔེ་མཛོད་ཁང་ནང་འགྲོ། ག་བ་འགྲོ་བ་ཞིག་ལམ་སང་པར་རྒྱབ་ཐག་པར་རྒྱབ་ནས་ནང་སླེབས་དུས་ན་དེ་མར་སོ་སོའི་གློག་ཀླད་ནང་བླུགས། དེ་ནས་མར་སྦྱང་ཤུ་བཟོས་མར་ཤོག་གུ་ནང་ལ་པར་ལོག་རྒྱབ་སྤྲད་བཞག་ན། ཁོ་སྒྲུང་དེ་ཀློག་འགྲོ་གི་ཡོད་རེད་བ། སྒྲུང་ཀློག་སྟངས་ལ་གོ་ད་ག་ནང་བཞིན་ད་ན་འདི་ཆ་བཞག་ན་སྒྲུང་ཐུང་ཐུང་ཞིག་མར་ཀློག་སྟངས་ལ་གོ། སྒྲུང་ཐུང་ཐུང་ཀློག་ཡོང་གི་འདུག་ད་ག་ནང་བཞིན་ད་གིན་བཤད་པ་ནང་བཞིན་རེད། རྟགས་རྒྱབ་ནས་ཀློག་སྟངས་ལ་གོ་བ་རེད། ཡི་གེ་དེ་ཡི་གེ་གི་མིག་དང་ཡི་གེ་ལ་ལྟ་གི་འདུག་ཡ་མི་འདུག་ཡ། བསམ་བློ་ཡི་གེ་ནང་ལ་འཁོར་གི་འདུག་ཡ་མི་འདུག་ཡ། སྒྲ་དག་པོ་ཀློག་གི་འདུག་ཡ་མི་འདུག་ཡ། གཟབ་གཟབ་བྱས་ནས་བྱེད་དགོས་པ་རེད། དེ་འདྲའི་གི་གཟབ་གཟབ་བྱས་པ་སོང་ན་དངོས་གནས་དྲང་གནས་ག་རེ་སོང་ན་ལས་སླ་པོའི་སྒང་ནས་ཤེས་ཐུབ་ཀྱི་རེད་ཟེར་ཡ་ཡིན། ད་ནང་བཞིན་ང་རང་ཚོས་ད་གིན་ཞུས་པ་ནང་བཞིན་རེད། ཐོག་མ་དེ་རྩ་ཆེ་པོ་ཞེ་པོ་ཅིག་གལ་ཆེ་པོ་དེ་ཚོད་དེ་རྩ་ཆེ་པོ་ཞེ་པོ་ཅིག་བྱེད་དགོས་རེད། གོ་སྐབས་ཤིག་འཕྲོ་བརླག་གཏོང་རྒྱུ་ཡོད་མ་རེད། ང་རང་ཚོའི་དགེ་རྒན་ཆ་བཞག་བཞག་ན་འཛིན་གྲྭ་དང་པོ་ནས་སླེབས་ཡོང་དུས་ན་འཛིན་གྲྭ་གཅིག་གི་སྤུ་གུ་གཅིག་གི་ལུས་སློབ་སྦྱོང་བྱེད་པའི་བརྒྱུད་རིམ་དེའི་ནང་ལ་འཛིན་གྲྭ་དང་པོ་གཉིས་པ་ཧང་སང་གལ་ཆེ་པོ་རེད། དཔེ་ཆ་བཞག་ངས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་འདུག་སེ་ཁྲིད་འགྲོ་གི་ཡོད་ཙང་ན་ང་འཛིན་གྲྭ་དང་པོ་སླེབས་ཡོང་དུས་ཀྱི་ཉིན་མོ་དེ་ནས་ངས་པ་ཏག་ཏག་ཞེ་པོ་ཅིག་གཟབ་གཟབ་བྱེད་དགོས་པ་རེད། ཕ་མ་ཡང་ད་ནང་བཞིན་རེད། སྤུ་གུ་སྐྱེས་པའི་གི་དུས་ཚོད་དེ་ནས་བྱས་ནས་གཟབ་གཟབ་ཞེ་པོ་བྱས་ནས་ཁོ་ག་རེ་ནང་སོན་ནས་ཞེ་པོ་ཆགས་ཡོང་དུས་ནས་ཁོ་ག་རེ་བྱས་ནས་ལ་ཁོ་རེ་བསམ་བློ་དང་བརྟན་པོ་ཆགས་ཚར་བ། སྐྱོ་ཡ་ལ་དཀའ་ལས་ཁག་པོ་ཡོད་རེད། དེ་སོང་ཙང་སྤུ་གུ་དཔེ་གསལ་ལ་མ་གསལ་ལ་འཁྱོག་ལ་མ་འཁྱོག་འཁྱོག་འཁྱོག་འདྲ་བའི་དུས་སུ་ཡ་མེད་ཐང་གཡུག་པ་ཞིག་སོང་ན་དེ་ལས་ཕངས་པ་ཡོད་མ་རེད་ད། དེ་ལས་སྐྱོ་བ་གཞན་ཡོད་མ་རེད་ད། དེ་ལས་སྡུག་པ་གཞན་ཡོད་མ་རེད་ད། དེ་སོང་ཙང་ང་རང་ཚོའི་དགེ་རྒན་ངོས་ནས་ག་རེ་ཟེར་ན་འཛིན་གྲྭ་དང་པོ་སླེབས་པའི་ཉིན་མོ་དང་འཛིན་གྲྭ་དང་པོ་གཉིས་པ་དེ་ཞེ་པོ་ཅིག་དཀའ་ལས་རྒྱག་དགོས་པ་རེད། དཀའ་ལས་ཀོ་པ་ཏ་ཀོ་ནས་ནི་ཉིན་མཚན་བསྟུན་ནས་དཀའ་ལས་རྒྱག་དགོས་པ་རེད་ད། དཀའ་ལས་རྒྱག་པའི་རྒྱག་གོ་ཆོད་དགོས་པ་རེད། བད་ཀན་ནས་ལས་མི་འབྲས་བུ་སྨིན་ཡོང་དགོས་པ་རེད། དཀའ་ལས་རྒྱབ་སོང་ན་སྤུ་གུ་གི་འགྱུར་བ་འགྲོ་སྟངས་དང་འདུག་ལས་དགེ་བའི་གི་ཕྱོགས་ནས་འགྱུར་བ་འགྲོ་དགོས། བསམ་བློ་ཡ་འཕེལ་རྒྱས་དེ་ཡག་པོ་དུ་ཕྱོགས་ནས་འགྲོ་དགོས་པ་རེད། སྤྱོད་པ་ཡ་རབས་ཀྱི་ཐོག་ནས་ཤེས་ཡོན་ཅན་གྱི་ལམ་བརྒྱུད་ཐུབ་དགོས་པ་རེད། དེ་ནས་གི་ཉམ་ཆུང་ཅིག་དེ་ཚོའི་རྩ་ཆེ་པོ་དེ་ཚོ་ཡ་མེད་བཏང་བ་བྱུང་ནས་གི་ཀྱོག་ཀྱོག་ཆགས་ནས་ཅིག་ཁ་ཐུག་ཟེར་ཡ་ལ་རྦད་དེ་ཁོ་རང་དཀའ་ལས་ཁག་པོ་ཞུ་བ་རེད། དཔེ་ཆ་བཞག་ན་སྔོན་འགྲོ་རྒན་ལགས་དེ་ཚོ་གི་ཀློག་སྟངས་ཏོག་ཙམ་ནོར་བ་ཡིན་བཞག་ན་དེ་འདྲའི་ནོར་དགོས་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་པ་འ་གི་གུ་འི་ཀློག་དགོས་བ་རེད་ད། སྔོན་འགྲོ་ལ་འདི་འདྲའི་ཀློག་པ་ལ་བརྟེན་ནས་པ་འ་གི་གུ་འི་ཟེར་ཀློག་སྟངས་ཀློག་པ་ལ་བརྟེན་ནས་འཛིན་གྲྭ་དང་པོ་སླེབས་འོང་དུས་ན་ཨ་མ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 ་ཟེར་བརྗོད་ཡ་ལ་དཀའ་ལས་ཁག་པོ་ཞུ་བ་རེད། པ་འ་གི་གུ་པེ་ཟེར་མ་ཀློག་པ་བྱས། པ་འ་གི་གུ་འི་ཀློག་རེད་བ། དེ་ནས་པ་དེ་རྦད་དེ་གཡུག་བཞག་རེད་བ། འོ་དེ་ཀློག་སྟངས་ཀྱི་དེ་ནོར་འཁྲུལ་གྱི་ཀློག་ཚར། ད་ནང་བཞིན་ཁོ་ཡི་གེ་ཀློག་ཡོང་དུས་ན་དུ་ནན་པོ་ཅིག་བྱེད་ཉན་མ་ཤེས་བྱུང་ན་ཁོས་ག་དུས་ཡིན་ན་ལོ་དུ་རེ་བཀྱག་དེ་རེད། འདི་འདྲའི་བཀྱག་དགོས་བ་རེད། མགོ་ཡ་བཀྱག་དེ། མ་ཧེ་ནང་བཞིན་བཀྱག་དེ་རེད། རྟ་སེ་ནང་བཞིན་བཀྱག་དེ། རྦད་ཡི་གེ་ལ་ཅིག་ལྟ་འདུག་དགོས་བ་མ་རེད། ངས་གསལ་པོ་གསལ་རྐྱང་བཤད་དགོས་པས། ང་ཚོའི་དཔེ་སྟོན་སློབ་གྲྭ་ནང་ག་རེ་ག་རེ་ཟེར་ན། སྤུ་གུ་ཅིག་ཡོད་རེད། སྤུ་གུ་དེ་གིས་ག་རེ་ཟེར་ན་ར་རྒན་དང་ཚེ་རིང་དང་ར་རྒན་ཟེར་གི་སྒྲུང་དེ་སྔོན་འགྲོ་དང་པོ་ནས་ཁོ་རང་ཚོའི་གི་སྒྲ་གོ་གོ་གི་སྒྲ་གོ་དུ་ཡིན་ཟེར་བ། སྒྲ་གོ་འཛིན་གྲྭ་དང་པོ་ནས་འདུག་སེ་སླེབས་འོང་དུས་ན་ང་ཚོ་རྒན་ལགས་ཀྱིས་ག་རེ་ཟེར་ན་ཁོ་ཀློག་སྦྱོར། ཁོ་ཀློག་སྦྱོར་དུས་ན་ཁོས། ཚེ་རིང་དང་ར་མོ། ཚེ་རིང་དང་ར་རྒན། ཚེ་རིང་ར་རྒན་ལ་ར་ཅོ་གཉིས་ཡོད། ར་རྒན་ལ་ཀ་ས་སྤུ་ཡོད་ཟེར་དེ་འདྲ་ལབ་རེད་ད། ང་ཚོ་རྒན་ལགས་ཀྱིས་ཁོ་ཡག་པོ་ཞིག་ཀློག་གི་འདུག་བསམ་དྲན་རེད། ཡིན་ནའི་ཉི་མ་གཅིག་ཕྱིན། གཉིས་ཕྱིན། གསུམ་ཕྱིན། བཞི་ཕྱིན། ཁོ་བདུན་ཕྲག་གཅིག་ཙམ་ཕྱིན་དུས་ཁྱོད་ར་རྒན་ག་བ་འདུག་ཟེར་དུས་ན། ར་རྒན་ག་བ་འདུག་ཟེར་དུས་ན། ར་རྒན་ར་དེ་ངོ་ཤེས་ཀྱི་ཡོད་མ་རེད། ཚེ་རིང་ཟེར་དེ་ཡི་གེ་དེ་ངོ་ཤེས་ཀྱི་ཡོད་མ་རེད། ཁོ་གི་ངག་རྒྱུན་ནང་ལ་སླེབས། ཨ་མཆོག་ནས་གོ་བ་གི་སྒྲ་དེ་ཁོ་རང་གིས་ལད་ཟློས་བྱས་ཀློག་རེད་མ་གཏོགས་ཡི་གེ་ངོ་ཤེས་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་འདྲའི་གི་དཀའ་ངལ་ང་ཚོ་ད་ལྟ་བར་དུ་འཕྲད་བསྡད་ཡོད་རེད་ད། དཀའ་ངལ་འཕྲད་བསྡད་ཡོད་རེད། ད་ནང་བཞིན་ང་རང་ཚོའི་དགེ་རྒན་ཡིན་ངོས་ནས་ག་རེ་ཟེར་ན་རང་ཉིད་ཀྱི་འབྲི་དེབ་ཅིག་འདུག་ཟེར་དུས། ཡ་ད་ཡ་ཤོག་གྲངས་གསུམ་པ་ཁ་ཕྱེ་ཤོག་ཞི་མིའི་གཟུགས་པོ་དེ་ཀློག་ཡིན་ད་ཟེར་འདུག་ཟེར་སོ་སོ་འདུག་ཟེར་བསྡད་དེ། དེ་ནང་ལ་སྤུ་གུ་མང་པོ་ཡོད་སོང་ཙང་སྤུ་གུས་སྐད་རྒྱག་དེ་བ། སྤུ་གུས་སྐད་རྒྱག་ག་འདྲ་རྒྱག་དགོས་པ་རེད། ཡི་གེ་གི་ལྟག་ནས་སྐད་རྒྱག་དགོས་པ་མ་རེད་ད། དགེ་རྒན་གྱིས་འདི་མཐོང་བསྡད་སོང་ཙང་། ད་ཁྱེད་རང་ཚོའི་ཕ་མ་ཚོ་ནི་འདི་མཐོང་ཙང་སྤུ་གུས་འདི་ལྟ་དགོས་པ་མ་རེད། དེ་འདྲ་མ་ལྟ་སོང་ཙང་ཁོ་སྒྲ་ཉན་ཡ་ཅིག་སྒྲ་ཡི་ལད་ཟློས་བྱས་མ་གཏོགས་ཏེ་ཡི་གེ་གི་སྒྲ་དང་ཡི་གེ་གཉིས་ཚེ་ཏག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 ་སྦྱར་ཐུབ་དགོས་པ་མ་རེད། སྦྱར་མ་ཐུབ་སོང་ཙང་ཡི་གེ་ངོ་ཤེས་དགོས་པ་མ་རེད། འཛིན་གྲྭ་12་སླེབས་ཡོང་དུས་ན་ཡི་གེ་ངོ་མ་ཤེས་ཡ་ཉན་དེ་འདྲ་རེད་ཆགས་ཡོད་ད། ཉི་མ་གཅིག་ཕྱིན། གཉིས་ཕྱིན། གསུམ་ཕྱིན། བཞི་ཕྱིན། དེ་སོང་ཙང་ངས་འདི་འདྲའི་དགེ་རྒན་ངོས་ནས་ལག་པ་འཇུ་ཡ་ཡོད་མ་རེད། ཕ་མ་ཡི་ངོས་ནས་ལག་པ་ནས་ཅིག་འཇུ་ཡ་ཡོད་མ་རེད། འདུག་སེ་བས་སྤུ་གུ་ག་སླེབས་སོང་། ཡ་ཁྱོད་ག་སླེབས་སོང་། དུད་འགྲོ་ག་སླེབས་སོང་། འདི་ཀློག་གིན་ཀློག་གིན་བྱས་ནས་འདུག་ལམ་སྟོན་བྱེད་དགོས་རེད་མ་གཏོགས་ཏེ། རྒྱ་ཡན་སུ་བཏང་པ་ཞིག་སོང་ན་དཔེ་མི་སྲིད་ཀྱི་དུས་ཚོད་འཕྲོ་བརླག་འགྲོ་གི་རེད་ཟེར་ཡ་ཡིན། དེ་སོང་ཙང་བྱིས་སྒྲུང་ཐུང་ཐུང་གི་རིགས་དེ་ཚོ་མང་པོ་ཕྱོགས་སྒྲིག་བྱེད་དགོས་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ག་རེ་ཟེར་ན་བོད་ཀྱི་སྤུ་གུ་ལ་ཀློག་ཡག་གི་བྱིས་སྒྲུང་དེ་དཔེ་ཧ་ཅང་ཉུང་ཉུང་རེད་བ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་གོ་འདུག་བ། སྤུ་གུ་དེ་ཚོས་སྒྲུང་དེབ་ཀློག་གི་མི་འདུག་སྒྲུང་དེབ་ཀློག་གི་མི་འདུག་སྒྲུང་དེབ་མ་ཀློག་ཡག་རེད་མི་འདུག་ད། སྒྲུང་དེབ་གསར་པ་སླེབས་པའི་ཉིན་མོ་དེ་ནས་ཁོ་ཀློག་གི་རེད། དེ་རྫོགས་རེད་བ། ཀློག་ཚར་རེད་བ། དེ་ནི་ཡང་བསྐྱར་ཀློག་རོགས་བྱེད་དགོས་པ་མ་རེད། ཉུང་ཚར་རེད། ག་རེ་ཟེར་ན་ཁོ་སེམས་ནང་ལ་སླེབས་ཚར་རེད། ཁོའི་སྒྲུང་གཞི་དང་བྱུང་རིམ་དང་དཔེ་དེ་སྒྲུང་ཀློག་པའི་གི་དགའ་སྣང་སྐྱེ་རེད་བ། དེ་བྱུང་རིམ་དེ་རྫོགས་ཚར་རེད་བ། ཡང་བསྐྱར་ཀློག་ཟེར་དུས་ནས་དེ་དཀའ་ལས་ཁག་པོ་བྱེད་དགོས་རེད། དེ་སོང་ཙང་ང་རང་ཚོའི་ཁོར་ཡུག་དེ་ག་རེ་ཟེར་ན་སྒྲུང་དེ་ཚོ་མང་པོ་ཅིག་ཕྱོགས་སྒྲིག་བྱས་ནས་སོ་སོས་བརྩམས་ཤེས་ན་ཡག་ཤོས་བྱས། བརྩམས་མ་ཤེས་པ་ཞིག་ན་མིས་བྲིས་ཤེས་བཅུག་གི་སྒྲུང་དེ་ཚོ་བྱིས་སྒྲུང་དེ་ཚོ་ཕྱོགས་སྒྲིག་བྱས་ནས་སྤུ་གུ་ལ་མདུན་ལ་འདུག་སེ་བཀྲམ། ད་ནང་བཞིན་གྱི་གང་སྤུ་གུ་མཐུན་རྐྱེན་སྒྲུང་ཀློག་ཡག་གི་མཐུན་རྐྱེན་དེ་ཚོ་སྦྱར་བ་བྱུང་ན་དཔེ་ཡག་པོ་ཡིན་ཟེར། ད་ནང་བཞིན་དེ་འདི་རེད་དེ། ད་ང་ཚོའི་སུམ་རྟགས་དེ་ཁོ་ལོ་མང་པོ་སྦྱངས་བསྡད་ཡ་དེ་འདི་རེད་ད། དེ་ཡི་སུམ་རྟགས་ཀྱི་ཕ་མ་དེ་ཚོ་གི་སུམ་རྟགས་རེའུ་མིག་དེ་འདུག་སེ་འབད་ཤོད་ནས་དྲ་རྒྱ་ནས་ཡོད་རེད། དྲ་རྒྱ་ནས་འདུག་སེ་འབད་ཤོད་ནས་ཆེ་ཆུང་ག་ཚད་སོ་སོ་གི་ནང་ལ་བལྟས་ནས། སུམ་རྟགས་ཀྱི་སྒྲ་སྦྱོར་དེ་རེའུ་མིག་འབྲི་སྟངས་དང་ཕྲད་ངོ་ཤེས་སྟངས་དང་ཆ་ཚང་དེ་མདུན་པའི་སྟོན་བྱ་བྱ་ན། སྤུ་གུ་གི་ཕྲད་ཨ་ལས་འདི་རེད། འདི་ཕྲད་རེད་ད། འདི་ཕྲད་འདི་ཏག་ཏག་སྤྲད་འདུག་དེ། ལྗང་ཁུ་བཏང་བྱ་རྒྱུ་དེ་ཚོ་ཆ་ཚང་ཕྲད། དེ་ནས་གཞན་དག་རྗེས་འཇུག་དཔེ་བརྗོད། ཕྲད་ཀྱི་མིང་། དོན་དག་དེ་ཚོ་ཅང་ཧ་གོ་དགོས་པ་མ་རེད། གཙོ་བོ་དེ་ག་རེ་ཟེར་ན་ཕྲད་ངོས་ཟིན་བཅུག་དགོས་པ་རེད། སྒྲ་སྦྱོར་དེ་ཤེས་དགོས་པ་རེད། སྒྲ་སྦྱོར་ཤེས་སོང་ན་ཁོ་ཚོར་བ་དེ་འབྲི་ཐུབ་དགོས་པ་རེད། དེ་སོང་ཙང་ཕྲད་ངོས་ཟིན་དགོས་ཡ་དེ་ཧང་སང་གལ་ཆེ་པོ་རེད་ཟེར་ཡིན། ཡང་དེང་སང་ག་རེ་ཟེར་ན་ཕྲད་ཀློག་རྒྱུ་ཡོད་མ་རེད་ཟེར། ཕྲད་ཞོར་ལ་ཀློག་དགོས་རེད་མ་གཏོགས་གཙོ་བོ་དེ་ཀློག་རྒྱུ་ཡོད་མ་རེད། འདི་འདྲའི་ཡང་འཛིན་གྲྭ་ཡིན་སོང་ན་ལོ་བརྒྱ་ཕ་མ་དེ་ཚོ་ཡིན་སོང་ན་འདྲེ་སུམ་རྟགས་ཀྱི་ཕྲད་ཀྱི་ཐ་མ་ཁྱོན་བསྡོམས་ནས་ཕྲད་ག་རེ་སོང་ན་79་འདུག་བ། ཕྲད་གྲངས་ཀ་བརྒྱབ་ནས་79་ཡོད་རེད། 79་དེ་ཕྲད་དེ་ངོ་ཤེས་སོང་ན་ཀློག་ཡ་ལ་ཁོ་པ་དེ་ཁོ་རང་ཐུག་པ་ཡོད་མ་རེད་ད། ཕྲད་ངོ་ཤེས་པ་དེ་འདྲའི་གི་ཕ་མ་གི་སོ་སོ་གི་ནང་ལ་འདུག་སེ་བྱས་པ་ཡིན་སོང་ན། དཔེ་ཡག་པོ་ཡོད་རེད་ཟེར། ཕྲད་ངོ་ཤེས་ཡ་དེ། ཀློག་ཡ་ལ་ཁྱད་པར་དུ་ཡར་རྒྱས་འགྲོ་གི་རེད་ཟེར་ཡ་ད། དེ་སོང་ཙང་ད་ལྟ་ངས་ཀློག་རྩལ་དེ་འདུག་སེ་ལབ་དགོས་བསམ་སོང་། དཔེ་གི་དབྱིན་ཇི་བརྒྱུད་ནས་ཚད་བཟོ་ཐུབ་ཀྱི་མི་འདུག་ངས་དྲ་རྒྱ་གི་ཤེས་ཚད་དེ་དམའ་དྲགས་འདི་གཡུག་བཞག་ཡིན། དེ་སོང་ཙང་། གཉིས་པ་དེ་ག་རེ་ཟེར་ན། ད་གོང་ལ་ག་རེ་ཟེར་ན། ཀློག་རྩལ་དེ་དོ་ནན་པོ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། སྐད་ཆེ་པོ་རྒྱབ་ནས་སྐར་མ། མང་ན་སྐར་མ་25། སྐར་མ་སྐད་ཆེ་པོ་ཞེ་པོ་རྒྱབ་25་མ་གཏོགས་སྐར་མ་15། སྐད་རྒྱབ་ནས་ཀློག་དུས་ནི་དཔེ་ད་ཚ་ཚ་འུར་འུར་བྱེད་དགོས་རེད། ཡང་དཔེ་དེ་གི་མཚམས་བཞག་དགོས་རེད། ད་གིན་བཤད་པ་ནང་བཞིན་གྱི་ལ་ཏི་ཀ་གི་བྱིས་པའི་ཀློག་རྩལ་གྱི་དགེ་རྒན་ལ་ཏི་ཀ་གི་སྐད་རྒྱབ་སྟེ་ཀློག་རྒྱུ་ཡོད་མ་རེད་ཟེར་ཡ་དེའང་མཐའ་གཅིག་ཏུ་ཡ་ཡོད་མ་རེད། ཁ་ཁུ་སིམ་པོ་བྱས་ཀློག་དགོས་རེད་ཟེར་ཡ་ཡང་། དེ་གཉིས་བར་མཐའ་གཉིས་སུ་མ་ལྷུང་བ་བྱེད་དགོས་རེད། སྐད་རྒྱག་དགོས་པའི་ཀློག་ཡ་དེ་ལ་ཡང་ག་རེ་ཟེར་ན། ཁོས་བཤད་པའི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། ཁོས་ལ་ཏི་ཀ་ཡི་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ན། སྤུ་གུ་སྐད་རྒྱག་ཡོང་དུས་ན་སྤུ་གུ་གི་གཟུགས་པོའི་ནང་ལ་ཨེ་ནར་ཇི་ཟེར་གྱི་ཡོད་རེད། ནུས་པ་དེ་ཤོར་འགྲོ་གི་རེད། ནུས་པ་ཤོར་འགྲོ་དུས་ན་ཁོས་རྗེས་མ་གཞན་སློབ་ཚན་གཞན་དག་ལ་སོགས་པ་སློབ་སྦྱོང་བྱེད་དགོས་ཡ་གི་སྒྲུང་དེབ་ཀློག་ཡ་སོགས་པ་དེ་འདྲ་གི་ཀློག་སྙིང་བྲོ་གི་ཡོད་མ་རེད། ཁོ་ཅང་མེད་ལངས་ཚར་རེད། དེ་སོང་ཙང་སྤུ་གུ་སྐད་རྒྱག་བཅུག་རྒྱུ་ཡོད་མ་རེད་ཟེར་གི་རྒྱུ་མཚན་དེ་རེད་ད། ཡང་རྒྱུ་མཚན་ཧ་མ་གོ་ཤག་ན་ཡང་ཉལ་དུ་ཉོག་མ་མཉམ་བསྲེས་བྱེད་དགོས་རེད་ད། དེ་སོང་ཙང་དེ་འདྲའི་ཡང་སྐད་རྒྱག་མ་བཅུག་པ་བྱས། དུས་ཚོད་ཐུང་ཐུང་གི་ནང་ལ་བསླབ་པའི་གི་བརྒྱུད་རིམ་དེའི་ནང་ལ་གཟབ་གཟབ་སིབ་སིབ་བྱས། སྐད་ཆེ་པོ་རྒྱབ་ཆོག་ཅོག་ལག་རྒྱབ་ཆོག་རྟགས་རྒྱབ་ཆོག་ཁྲིད་ངོས་ཟིན་ཆོག་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ཡིན། དེ་ནས་ཁོས་ག་རེ་ཟེར་ན། ང་རང་ཚོས་སྐད་རྒྱག་དགོས་རེད་ཟེར་ཀློག་ཡ་དེ་ཡང་། སྐད་རྒྱག་དགོས་པ། ཆ་ཚང་སྐད་རྒྱག་དགོས་རེད་ཟེར་ཀློག་ཡ་དེ་ཡང་འགྲིག་གི་ཡོད་མ་རེད། སྤུ་གུ་ག་རེ་ཟེར་ན། དང་པོ་ཁོ་རང་སྤྲོ་བ་དེ་བརླག་ཚར་ན་སློབ་ཚན་གཞན་དག་ག་རེ་སྦྱང་དགོས་རེད། འོ་དེ་སྦྱང་ཡ་གི་ནུས་པ་དེ་སླེབས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙང་ན་ག་རེ་ཟེར་ན། འབྲི་ཡ་འབྲི་རྩལ་ཡིན་ད། འབྲི་ཡ་ག་འདྲ་སེ་བསླབ་དགོས་རེད། ད་གིན་བཤད་པ་དེ་གཅིག་པ་གཅིག་རྐྱང་རེད་ཤག་ངས་ཀློག་སྟངས་བསླབ་པ་དང་འབྲི་རྩལ་བསླབ་པ་དང་གཉིས་པ། འབྲི་རྩལ་ཡར་རྒྱས་ག་འདྲ་སེ་གཏོང་དགོས་རེད། འོ་ཡ། འབྲི་དེབ་དང་སྨྱུ་གུ་སོགས་པ་གྲ་སྒྲིག་བྱེད་དགོས་ཀྱི་རེད་ད་ང་ཚོ། འོ་ཡ། དམག་མི་ལག་ཆ། མེ་མདའ་མདེའུ་ཡིན། མེ་མདའ་མདེའུ་མེད་ན་དམག་མི་མ་རེད་བ། ལག་པ། ཁུ་ཚུར་བཀོད་འགྲོ་དུས་དམག་ས་འགྲོ་དུས་ང་རང་ཚོ་ཤི་བ་ཉིད་གཏན་འཁེལ་རེད་བ། དེ་སོང་ཙང་དམག་མིའི་ལག་ཆ་དེ། མེ་མདའ་དང་མདེའུ་ཡོད་པ་ནང་བཞིན་གྱི་ཞིང་པ་གི་ལག་ཆ་དེ་སྒྱོགས་དང་སྦྱག་མ་རེད། ཞིང་པ་སྒྱོགས་སྦྱག་མ་མེད་ན་ཞིང་ལས་ག་འདྲ་བྱེད་དགོས་རེད། ད་ནང་བཞིན་ང་ཚོ་སློབ་ཕྲུག་གི་ལག་ཆ་ག་རེ། འབྲི་དེབ་སྨྱུ་གུ་སློབ་ཕྲུག་ལག་ཆ་རེད། འབྲི་དེབ་སློབ་ཕྲུག་དམག་རྒྱག་པ་ལ་དམག་མི་གི་མེ་མདའ་དང་མདེའུ་དགོས་པ་ནང་བཞིན་ང་རང་ཚོའི་གི་དམག་ས་འགྲོ་བ་དེ་གཅིག་པ་གཅིག་རྐྱང་རེད་བ། ང་རང་ཚོའི་ཕ་མ་དེ་ཚོ་གི་སྨྱུ་གུ་དེ་ཚོ་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་ཡོད་རེད། ཁ་གཏོད་དགོས་ས་ཁ་གཏོད། ཁ་གཏོད་མ་ཤེས་པ་སོང་ན་ཁ་གཏོད་བྱ་བཅུག་ཏུ་ཉོ། ཐབས་ཤེས་བྱས་ན་རག་དགོས་པ་རེད། ཐབས་ཤེས་མ་བྱས་ན་མེད་པ་རང་རེད། དེ་སོང་ཙང་འབྲི་དེབ་དང་སྨྱུ་གུ་དེ་ཚོ་གྲ་སྒྲིག་ཡག་པོ་མེད་སོང་ན་སྤུ་གུ་ག་འདྲ་སེ་བྲིས་ཡིན་པ། དེ་ཡིན་དུས་ཙང་ན་གོམ་པ་དང་པོ་དེ་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན་འབྲི་དེབ་དང་སྨྱུ་གུ་ཡག་པོ་དགོས་དགོས་པ་རེད། སྨྱུ་གུ་དེ་ཡང་ག་རེ་ཟེར་ན་གཏོད་མ་ཤེས་སོང་དགེ་རྒན་དེ་ཚོ་འབྲེལ་བ་བྱས་ན་གཏོད་རོགས་བྱས། འོ་ཡ། ད་ནང་བཞིན་དེ་འདྲའི་གི་གཏོད་མ་དགོས་པའི་གི་སྐོར་དུ་གཏོད་བྱ་བཅུག་དེ་དེ་འདྲ་ཡང་ཉན་ཡ་ཡོད་རེད། ད་ནང་བཞིན་གོང་ཆུ་བོ་རྩེ་དང་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་སླེབས་དུས་ན་ཁོ་ཚོ་སྨྱུ་གུ་དེ་ཚོ་བདག་པོ་ཡག་པོ་རྒྱག་སོང་ཙང་སྨྱུ་གུ་དངོས་གནས་དྲང་གནས་ཡག་པོ་ཅིག་ཉོ་དགོས་པ་རེད། པར་ཀར་སྨྱུ་གུ་དེ་འདྲ་དེ་སྨྱུ་གུ་གཏོད་བྱ་བཅུག་ཡོད་རེད། དེ་ཚོ་ཡིན་ཤག་ན་དཔེ་ད་སྣག་ཚ་བླུགས་སྣག་ཚ་མ་རྫོགས་བར་དུ་སྨྱུ་གུ་ལག་པ་འཆང་དགོས་མ་རེད། གཞན་མི་ང་རང་ཚོའི་སྒོར་མོ་10་བཅད་པ་དེ་15་བཅད་པ་དེ་ཚོ་སྨྱུ་གུ་དེ་ཚོ་འོ་ཡ་དཀའ་ལས་གྲངས་མེད་ཡོད་རེད་ད། དཀའ་ལས་གྲངས་མེད་ཡོད་རེད། སྣག་ཚ་མ་རྒྱུག་པའི་དཀའ་ངལ། ཁ་འཕྲོ་བརླག་འགྲོ་བའི་དཀའ་ངལ། ཨ་མ་མ། དེ་སོང་ཙང་སྨྱུ་གུ་དེ་ཚོ་དཔེ་ཡག་པོ་ཉོ་དགོས་ཀྱི་རེད། ང་རང་ཚོའི་གཞན་དག་ཉོ་ཡ་དེ་ཚོ་གི་དཔེ་ཐུག་པ་མེད་པ་ཉོ་ཐུབ་ཀྱི་འདུག་བ། འབྲི་དེབ་སྨྱུ་གུ་ཉོ་ཡ་ལ་སེར་སྣ་བྱེད་དགོས་ན་དངོས་གནས་དྲང་གནས་ཕངས་པོ་རེད་ད། དགོས་ས་ལ་ག་རེ་ཆད་དེ་མ་དགོས་ས་ལ་ཐུག་དེ་ཉེན་ཁ་འགྲོ་ཡ་ཉེན་ཁ་ཡོད་རེད། དེ་ནས་སོང་ཙང་འབྲི་དེབ་དང་སྨྱུ་གུ་དེ་ཚོ་ག་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་རེད་ཟེར་ཡིན། འབྲི་དེབ་དེའང་གང་བྱུང་མ་བྱུང་དགོས་ཀྱི་ཡོད་མ་རེད། འབྲི་དེབ་ནང་སྨྱུ་གུ་ནང་སྣག་ཚ་འདུག་སེ་བྲིས་འོང་ཀྱང་ནི་ག་རེ་ཟེར་ན། སྣག་ཚ་འདུག་སེ་འབྲི་མཁན་ཡིན་ཤག་ན་ང་ཚོ་དགེ་རྒན་ཡིན་ཤག་ན་འབྲི་སྙིང་བྲོ་གི་མ་རེད་ད། མི་རྒན་པ་ཡིན་ན་འབྲི་སྙིང་བྲོ་གི་མ་རེད་ད། དེ་སོང་ཙང་ཤོག་གུ་ཡ་སྤུས་ཚད་ཡག་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙང་ན་འབྲི་དེབ་དང་སྨྱུ་གུ་དེ་གྲ་སྒྲིག་ཡག་པོ་བྱེད་རོགས་བྱེད་ཟེར་ཡ་ཡིན། གནད་འགག་རེད་ད། གནད་འགག་རེད། དེ་སོང་ཙང་དེང་སང་ཕ་མ་མང་པོ་ཅིག་གིས་ད་མཁོ་སྒྲུབ་དེ་འདྲ་བྱེད་དགོས་པ་རེད། ཁ་ཤས་ཀྱིས་ཡ་མེད་བཏང་ནས་སློབ་གྲྭ་ནང་བཏང་རྐྱང་བྱས་བཞག་དེ། དེ་ཚོ་གི་དོ་སྣང་ཅི་ཡང་མ་བྱས་པ་བྱས། ང་རང་ཚོས་གོང་ལ་བཤད་པ་ནང་བཞིན་ཤེས་ཡོན་སྲིད་བྱུས་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྔ་དགོང་གཉིས་དེ་ཕ་མའི་གི་སློབ་གསོ། ཕ་མའི་གི་རྒྱལ་ཁབ་ཀྱི་སློབ་གསོ་ཡོད་རེད། ཕ་ཁ་གི་ཉམས་མྱོང་ཡོད་རེད། དེ་ཚོ་སྤུ་གུ་ལ་བསླབ་དགོས་རེད། དེ་བསླབ་ཡ་རེད། དེ་ནས་ཉི་མ་གོང་ཚེ་དགེ་རྒན་རྩ་ནས་ཤེས་ཡོན་སྦྱངས། ཕ་མའི་གི་གོང་ལ་བཤད་པ་ནང་བཞིན་གྱི་འདི་འདུག་བཅུ་གསུམ་ཕ་མ་ཡིས་བསླབ། དེ་ནས་ཤེས་བྱ་ཡོན་ཏན་དགེ་རྒན་གྱིས་བསླབ་དང་ཟུང་འབྲེལ་བྱས་ནས་སྤུ་གུ་དེ་འཚར་ལོངས་བྱས་ཏེ་གཞུང་ལམ་ཆེན་པོ་དང་དམིགས་ཡུལ་ཆེན་པོ་དང་ནི་དེ་འདྲ་འགྲོ་ཐུབ་པ་དམིགས་ཡུལ་དུ་ཟིན་དགོས་རེད་མ་གཏོགས་ཏེ། སློབ་གྲྭ་བཏང་རྐྱང་བྱས་ཟེར་སློབ་གྲྭ་བཏང་རྐྱང་བྱས་ཟེར་ཏེ་འགྲིག་གི་ཡོད་མ་རེད་ད། རྩ་བ་ལེན་ནས་འགྲིག་གི་ཡོད་མ་རེད་ད། ཕ་མ་ཡིས་དཔེ་ཆ་བཞག་ན། ང་ཚོ་གསལ་པོ་གསལ་རྐྱང་རེད། ཕ་མ་གིས་སྤུ་གུ་ལ་དོ་སྣང་བྱེད་མཁན་གྱི་ཕ་མ་གི་སྤུ་གུ་གི་ཤེས་ཚད་ག་འདྲ་ཡོད་རེད། ཕ་མ་གིས་སྤུ་གུ་ལ་དོ་སྣང་ཅི་ཡང་མེད་ཅོག་གི་སྤུ་གུ་གི་ག་འདྲ་ཡོད་རེད། པ་ད་གནམ་ས་ཁྱད་པར་ཡོད་རེད་ད། གནམ་ས་ཁྱད་པར་ཡོད་རེད། དེ་སོང་ཙང་། ཕྲུ་གུ་ཕ་མ་དེ་ཚོ་གི་དེ་འདྲའི་གི་མཁོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡིན། ད་ལྟ་སོང་ཙང་བས་དྲིས་ཡོང་དུས་ན་ད་གིན་བཤད་པ་ནང་བཞིན་རེད། ཕྲུ་གུ་ཆུང་ཆུང་རེད་བ། སོ་སོ་པང་ཁ་ལ་ཉར། མི་བོད་ཀྱི་དྲ་རྒྱ་ནང་ལ་ལྟ་ཡ་ཡོད་རེད། ཁོ་ཡི་གེ་སོ་སོ་མ་ཤེས་པ་སྦྱང་དགོས་རེད་ཟེར་དུས་ད་གིན་ཞུས་ཚར་སོང་། རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད་ད། རང་ཉིད་མ་ཤེས་པ་སོ་སོ་རྩ་ནས་སྦྱང་། ཕྲུ་གུ་ལ་མེད་ལབ་གསུངས་ཡོད་རེད་ད། ཤེས་ཡོན་ལམ་སྟོན་ནང་ལ། འོ་དེ་ནང་བཞིན་ཕྲུ་གུ་གི་འཇུ་སྟངས་དེ་ལབ། སྨྱུ་གུ་འཇུ་སྟངས་དེ་ལབ་དགོས་པ་རེད། མགོ་རྔ་ཅི་མ་ཙི་མ་འདྲེ་ནང་ལ་འདུག་སེ་འཇུ་སྟངས་ལབ་སོང་ལམ་སང་ཤེས་འགྲོ་གི་རེད། དུས་ཚོད་ཐུང་ཐུང་གི་ནང་ལ་ཁོ་དཔེ་ལྟར་རང་སྨྱུ་གུ་གི་ཅུ་རེ་རྒྱག་སྟངས་དང་། ང་ཚོ་སྨྱུ་གུ་གསེར་རིས་བཏང་དགོས་པ་རེད་བ། ཡི་གེ་གཞན་དག་དང་མ་འདྲ་བ་ང་རང་ཚོའི་ཡི་གེ་དེ་ག་རེ་སོང་ན་ཅུ་རེ་རྒྱག་དགོས་པ་རེད་བ། ཅུ་རེ་རྒྱག་དགོས་སོང་ཙང་འཛིན་གྲྭ་དང་པོ་གཉིས་པ་དེ་ཚོ་ཕྲུ་གུ་ཆུང་ཆུང་རེད་ཟེར་པང་ཁ་ལ་ཉར། འདུག་སེ་ལག་པ་འཇུ་སྟངས་དེ་ཚོ་ལབ། ཅུ་རེ་རྒྱག་སྟངས་དེ་ཚོ་ལབ། ཡི་གེ་མི་འདུག་སེ་མེད་བྲིས་སྟངས་དང་བང་རིམ་དེ་ཚོ་ཡི་གེ་གི་ཀ་ཟེར་དེ་འདུག་སེ་དཔེ་ཆ་བཞག་ན། ད་ཐིག་ཡོད་རྒྱུ་ཅིག་གལ་ངེས་པར་དུ་དགོས་ཀྱི་ཡོད་རེད། ང་རང་ཚོ་བོད་ཡིག་དེ་ག་རེ་ཟེར་ན། ཐུན་མོང་མ་ཡིན་པའི་གི་ཡིག་ཐིག་དེ་གལ་ཆེ་བོ་ཞེ་པོ་ཡོད་རེད། ཕྲུ་གུ་དེ། ཐིག་ལ་ཟིན་ནས་ལབ། ད་དཔེ་ཆ་དང་ཀ་ཡི་ལ་ཆ་བཞག་ན། ལག་པ་འཇུས་ནས་ལབ་དགོས་རེད། ད་ཕྲུ་གུ་ལག་པ་འཇུས་ནས། ཕྲུ་གུ་ལག་པ་འཇུ་དུས་ནས་འདུག་སེ་ཕྲུ་གུ་འདི་པ་རུ་ལུས་བཅུག་དགོས་ཀྱི་རེད། དེ་ཡིན་དུས་ཙང་ངས་རྗེས་ལ་ལག་པ་འཇུ་སྟངས་དེ་ལབ་གི་ཡིན། དེ་སོང་ཙང་འདུག་སེ་དེ། ཀ་ཟེར་དུས་ནི་ཀ་ཟེར་ཕྲུ་གུ་ཀློག་ཆོག་ཚར་ཡིན་ལ་ཀ་ཟེར་བ་ནི་ཡི་གེ་འདུག་སེ་བས་བྲིས་དགོས་རེད། དང་པོ། དང་པོ་འདུག་སེ་བས་བྲིས་སོང་ཨ། ད་དང་པོ་འདུག་སེ་བྲིས་སོང་ཨ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ཀ་ཟེར་ལབ་རེད། ཁོས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བར་དུ་གི་བང་རིམ་དེ་ཏག་ཏག་ལབ་པ་ཅིག་ན་ཕྲུ་གུ་གི་ཡི་གེ་གི་གཟུགས་ངོས་ཟིན་ཡ་དང་སྒྲ་ངོས་ཟིན་ཡ་དེར་སྐབས་ཞེ་པོ་ཅིག་ཁྱད་པར་ཡོད་རེད་ད། ཕྲུ་གུ་ལག་པ་ནང་ལ་འདུག་སེ་འཇུས། ཕྲུ་གུ་ཁ་ཤས་ག་རེ་ཟེར་ན་ཕྲུ་གུ་ལ་ཀ་ཏ་ཏ་ཉེ་ཁོ་ལ་ཀ་ཏ་ཏ་རང་ཕྲུ་གུ་ཞེ་པོ་ཟིན་བསྡད་ཀྱི་རེད། ཟིན་བསྡད་དུས་བྲིས་ཐུབ་ཀྱི་མ་རེད། ད་ལྷོད་ལྷོད་བྱེད་དགོས་རེད། ད་ལག་པ་དེ་སྨྱུ་གུ་མར་བཞག་སྨྱུ་གུ་མར་སྒྲོག་ཙེ་སྒང་ལ་བཞག་འདུག་སེ་ལག་པ་དེ་ལྷོད་ལྷོད་བཟོ། ཡང་སྨྱུ་གུ་ཡང་འཇུས་ཆོག་སྨྱུ་གུ་ཡང་འཇུས་ཆོག་ཁོས་ཕྲུ་གུ་ཟིན་བསྡད་ཀྱི་རེད། ད་ལྷོད་ལྷོད་བྱེད་ད། ལྷོད་ལྷོད་བྱེད་ད། ལྷོད་ལྷོད་བྱེད་ད། ལྷོད་ལྷོད་ཟིན་ད། སྨྱུ་གུ་མར་མང་ས་ཅིག་ཟིན་ད་མ་གཏོགས་དེ་འདྲའི་ཕྲུ་གུ་ཟིན་གྱི་མ་རེད། སྨྱུ་གུ་གི་དམ་ལྷོད་དེ་དེ་འདྲའི་ལབ་དགོས་པ་རེད། འདི་འདྲའི་དམ་ལྷོད་དེ་མ་ལབ་སོང་ན་ཕྲུ་གུ་གི་ཧྲུག་གྲུ་བཙོག་ནས་སྨྱུ་གུ་ཡང་འཕྲོ་བརླག་བོད་སྐད་འབྲི་དེ་རེད། ཡི་གེ་ཡང་བྲིས་མ་ཐུབ། དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ཨ་ལས་དང་པོ་ལག་པ་སྨྱུ་གུ་ལག་པ་འཇུ་སྟངས་དེ་ཞེ་པོ་ཅིག་ལབ་དགོས་པ་རེད། ཆུ་ཚོད་2-3་འགོར་ནས་ལ་གལ་ཡོད་མ་རེད། མཛུབ་མོ་གཉིས་ཀྱིས་ཟིན་དགོས་རེད་ད། འདུག་སེ་ཅུ་རེ་རྒྱག་དགོས་རེད་ད། བང་བྱས་དེ་ལ། དང་པོ་མེ་མདའ་བྱེད་དགོས་རེད་ད། སྨྱུ་གུ་འདུག་སེ་ལེན་ཆོག་དང་པོ་ལ་འདུག་སེ་ལ། ཡང་མར་བཞག་ཆོག་ཡང་འདུག་སེ་བྱེད་ད། བྱིའུ་བྱེད་ད། འདུག་སེ་བྱེད་ད། ཡང་ཡར་ལེན་ཆོག་ཡང་འདུག་མཛུབ་མོ་གཉིས་ཀྱིས་ཟིན་འོང་དུས་ན་ཕྲུ་གུ་གི་མཛུབ་མོ་གསུམ་འདུག་སེ་ཆ་ཚང་ཟིན་ཡོང་གི་རེད། ཡང་འདི་འདྲ་སོང་ནོར་སོང་མར་བཞག་ད། ཡང་མཛུབ་མོ་གཉིས་ཀྱིས་འདུག་སེ་ཟིན་ད། ཡང་མེ་མདའ་བྱེད་ད། ཡང་བྱིའུ་བྱེད་ད། བྱིའུ་བྱེད་འོང་དུས་སྨྱུ་གུ་འདུག་སེ་ཟིན་ད། བྱིའུ་བྱེད་ད་སྨྱུ་གུ་འདུག་སེ་ཟིན་ད། འདུག་སེ་ཟིན་ད། འདུག་སེ་ཟིན་སྟངས་འདུག་བྱུང་ད་སྤྲད་ས་ཡི་རྗེས་ལ་གཞི་ནས་སྨྱུ་གུ་ཅུ་རེ་རྒྱག་སྟངས་ལབ་དགོས་རེད་ད། ཅུ་རེ་འདུག་སེ་རྒྱག་སྟངས་ཟེར་དུས་ན་བཤད་ཡི་གེ་ནང་ལ་ཐིག་ཡོད་ཅོག་གི་བྲིས་ཏེ། བྲིས་ཏེ་ཐིག་ཡོད་ཅོག་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཐིག་ཡོད་ཅོག་དེ་ངེས་པར་དུ་དགོས་ཀྱི་ཡོད་རེད་དེ། ཐིག་འདི་འདྲ་དེ། བྲིས་ཏེ་འདི་འདྲ་དེ་ཡ་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། དེ་ཚོ་སོ་སོ་ཕ་མ་དེ་ཚོས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། སོ་སོའི་སློབ་གྲྭ་དང་འབྲེལ་བ་བྱས་ནས། ཨོ་དེ་འདྲ་བྱས་ནས། ཐིག་དེ་གལ་ཆེ་པོ་ཞེ་པོ་ཅིག་རེད། ཐིག་སྒང་ལ་ཟིན་དགོས་ཡ་ད་ཧང་སང་གི་བླ་ན་མེད་པའི་འགན་འཁྲི་དེ་རེད། དེ་སོང་ཙང་ཐིག་སྒང་ལ་ཏག་ཏག་གི་ཡི་གེ་གི་འབྲུ་འབྲི་སྟངས་དེ་མ་ཤེས་སོང་། འཛིན་གྲྭ་12་13་14་སླེབས་དུས་ན་ལ་ཡི་གེ་ཁོ་པ་ཀྱག་ཀྱོག་གི་ཞེ་པོ་ཅིག་རེད། སྒྲུང་གཞི་དེ་ལས་གི་མ་རེད་དོ། སྐྱ་ལང་འགྲོ་ནས། འོ་དེ་སོང་ཙང་། བང་རིམ་འདི་འདྲ་ཅིག་ལབ་བྱུང་ན་ལམ་སང་ཡི་གེ་ངོས་ཟིན་དགོས། ད་ཡི་གེ་ངོས་མ་ཟིན་ཉེ་དེ་ཚོ་དབུ་ཅན་ལབ་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ཕྲུ་གུ་གི་པང་ངོ་ལ་ཉར། ཐུན་མོང་མ་ཡིན་པའི་གི་རྩོལ་བ་ཅིག་བྲིས་དགོས་པ་རེད། སོ་སོ་པང་ངོ་ལ་ཉར་ཡོང་དུས་ན། ང་རང་ཚོའི་ཁྱིམ་ཚང་རེད་བ། ཤ་ཕ་སྐུ་པད་ཏག་གི་རྫིག་པོ་ཞེ་པོ་ཅིག་གི་སྒང་ལ་ཉལ་བ་དང་སོ་སོའི་ཨ་མ་པང་ངོ་ལ་ཉལ་བ་གཉིས་ཁྱད་པར་ག་རེ་འདུག་ཤ་ཕ་དང་སོ་སོ་མ་གཏོགས་དེ་ནང་ལ་བརྩེ་དུང་ཡོད་མ་རེད། དེ་ནང་ལ་བྱམས་བརྩེ་ཡོད་མ་རེད། དེ་དྲོད་སྐྱིད་ཡོད་མ་རེད་བ། ཁོ་ཤིང་གི་རང་བཞིན་གྱི་སོ་སོ་དུང་མ་གཏོགས། ཨ་མ་གི་པང་ངོ་ལ་ག་རེ་ཡོད་རེད། དྲོད་སྐྱིད་ལྡན་པའི་གི་བཀོད་པ་དེ་ཅིག་ཡོད་རེད། བྱམས་བརྩེ་ཡོད་རེད། བརྩེ་བ་ཡོད་རེད། བྱམས་དང་སྙིང་རྗེ་ཡོད་རེད། བླ་ན་མེད་པ་ཡོད་སོང་ཙང་འདུག་སེ་སྤྲད་ཡོང་དུས་ན་མི་མིའི་བར་དུ་གི་ཐུན་མོང་མ་ཡིན་པའི་གི་བརྡ་ཅིག་སྤྲད་དགོས་པ་རེད། དེ་བརྡ་སྤྲད་ཡོང་དུས་ན་ཕྲུ་གུ་ག་རེ་ཟེར་ན་སྤོབས་པ་སླེབས་དགོས་པ་རེད། གདེང་ཚོད་སླེབས་དགོས་པ་རེད། ང་རང་ཚོའི་དེང་སང་ག་རེ་ཟེར་ན་ཡི་གེ་སྙིང་རྗེ་པོ་ཅིག་ཡི་གེ་ཡིག་གཟུགས་ཅིག་དཔེ་སྙིང་རྗེ་པོ་ཅིག་བྲིས། བོད་སྐད་བྲིས། འོ་དེ་མར་ཤོད་དགོས་ཤོག་ཟེར་ལབ་ཀྱི་འདུག་བ། དེ་ནོར་རེད་ད། འོ་དེ་ཡིན་ཙང་ད་ང་རང་ཚོ་ཕ་མ་དེ་ཚོས་ཡི་གེ་མ་ཤེས་མཁན་ཡོད་མ་རེད། དེ་སོང་ཙང་ཡི་གེ་དེ་འདྲའི་ཅིག་ལབ་དགོས་ཀྱི་རེད་ཟེར། བྱིས་པ་ཡི་ལག་ནས་འཇུས་ཏེ་གོ་རིམ་བཞིན་དུ་སོགས་པ་བྲིས་སྟངས་དེ་ལབ་དགོས་ཀྱི་རེད་ཟེར། དེ་ལབ་བྱུང་ན་ལམ་སང་ཤེས་ཀྱི་འདུག་དངོས་གནས་དྲང་གནས་ཡི་གེ་ཀློག་མ་ཤེས་མཁན་དབུ་ཅན་ཀློག་མ་ཤེས་མཁན་དེ་ཆ་བཞག་བྱུང་ན་ལམ་སང་ཤེས་ཡོང་གི་རེད། འབྲི་གི་འབྲི་གི་ཀློག་གི་ཀློག་གི་འབྲི་གི་འབྲི་གི་ལག་པ་འཇུས་ཏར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 ་ལབ་ད། ལམ་སང་ཡི་གེ་ངོ་ཤེས་ཀྱི་རེད། ཀློག་སྟངས་ཤེས་ཀྱི་རེད། ལས་སླ་པོའི་ངང་ནས་ཤེས་ཀྱི་རེད་ཟེར་ཡ་ཡིན། ད་རྗེས་འཇུག་སྐད་ཆ་དེ་རེད། སོ་སོ་གིས་ད་གིན་བཤད་པ་ནང་བཞིན་དུ། སྤྱིར་བཏང་གི་སྐད་ཆ་དེ་ལ་གཞི་བཅོལ་ནས་འབྲི་སྟངས་ལ་གོ་དགོས་པ་རེད་ཟེར་ཡིན། ཁྱོད་རང་སྐད་ཆ་བཤད་ད། ད་གིན་ང་ཨ་མ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་པཱ་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་གྲོགས་པོ་ལགས་ང་གྲོད་ཁོག་ལྟོགས། རྒན་ལགས་ང་གྲོད་ཁོག་ལྟོགས་ཀྱི་འདུག་ཨ་ཁུ་ལགས་ང་གྲོད་ཁོག་ལྟོགས་འདུག་ཚེ་རིང་ལགས་ང་གྲོད་ཁོག་ལྟོགས་འདུག་ཆ་ཚང་རེ་རེ་གཏོང་བ་ནང་བཞིན་གྱི་དེ་འདྲའི་གི་རྗེས་འཇུག་གི་སྐད་ཆ་དེ་ཚོ་ཕྱོགས་སྒྲིག་བྱས་ནས་ཕྲུ་གུ་གིས་བཤད་འོ་ཚོ་དེ་ལ་གཞི་བཞག་ནས་ཡི་གེ་ཀློག་དགོས་རེད་ཟེར་ཡིན། ང་ཚོས་སུམ་རྟགས་ཀློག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 ་དེར་ད་དཔེ་ད་ལོ་ནས་ལོ་བསྟུད་སུམ་རྟགས་ཀློག་དེར་ཐ་མ་མེད་བྲིས་ཡོང་དུས་ཁ་འཛོམས་ཞུས་དུས་རེད་ད། བྲིས་མ་ཤེས། ཕང་བ་ལ། སུམ་རྟགས་ཀློག་ཕྲུ་གུ་གི་འཚོ་བ་དེ་འབད་བསྟུན་ཡག་གི་ཤོག་གུ་དཀར་པོ་སྒང་ལ་མར་བྲིས་ཡག་དང་མི་བཤད་ཡག་དང་དེ་གི་གསོ་སྐྱོང་བྱེད་དགོས་པ་མ་རེད། སུམ་རྟགས་ཀློག་དེར་ས་ཞབས་ཀྱུ་སུ་བྲིས་དགོས། ས་ཡི་གི་རྗེས་འཇུག་ས་ཡི་གི་ལ་ས་ཞབས་ཀྱུ་སུ་བྲིས་དགོས་རེད་ད། ག་ང་གི་བྲིས་དགོས་རེད་ད། ད་དེ་འདྲའི་དགོས་པ་དེར་ད་གཙོ་བོ་དུ་ཟིན་དེ་ལབ་ག་གེ་ཡི་གི་མ་ང་རང་ཚོས་དེ་འདྲའི་ལབ་དེ་ཉིད་དེ་ངས་བོ་ཤ་མེད་ད། ཕྲུ་གུ་གི་མ་ཤེས་མེད་པའི་སྐབས་སུ་དེ་འདྲའི་དེ་ལབ་དེ་ནི་ཡོང་ཡ་གོ་ལ་ཡོད་མ་རེད། འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་དེ་འདྲའི་ལབ་དེ་ནི་དགོས་པ་དེར་རྩ་བ་ལས་འགྲིག་གི་ཡོད་མ་རེད། ང་རང་ཚོ་དཔེ་གསལ་པོ་རེད་དོ། སྔོན་འགྲོ་དང་པོ་གཉིས་པ་གསུམ་པ་ནི་ལ་ང་ཚོས་སྔོན་འཇུག་ཡི་གེ་ལྔ་ཡི་དེ་ཟེར་ཏེ་ཞེས་ལབ་ཚར་བ། ཡིན་ནའི་བད་ཀན་འདི་འདྲ་ལས་འོ་དོན་དུ་ཆོས་ཡི་གེ་ག་རེ་རེད་ཟེར་ཏེ་ངོས་འཛིན་བྱེད་ཆོག་ད། ཧ་གོ་མ་རེད་ད། སྔོན་འགྲོ་ནས་ལ་སྔོན་འཇུག་རྗེས་འཇུག་དེ་ཚོ་ཧ་གོ་རེད་ད། ཀློག་གི་རེད། ཤེས་རྟོགས་གི་རེད་ད། ཡིན་ནའང་། དཔེ་ཆ་བཞག་ན་འབྲི་ཟེར་ཨའོ་མ་རེད་ད། སྒྲ་ཀུན་འབྲི་བྲིས་འདུག་བ། འདི་དཔེ་ཆ་བཞག་ན། འདི་ལ་དེ་ག་རེ་རེད་ཟེར་ལབ་རེད། ཁ་མཛུབ་མོ་བརྒྱུད་དེ་གི་རེད། འདི་ག་དེ་ག་རེ་རེད། མཛུབ་མོ་བརྒྱུད་དེ་གི་རེད། ས་དེ་ག་རེ་རེད། ཁ་མཛུབ་མོ་བརྒྱུད་དེ་རེད། ཀློག་ཡག་དེ་སྔོན་འགྲོ་གསུམ་པ་ནས་སྔོན་འཇུག་རྗེས་འཇུག་ལབ་ཚར་རེད། དེ་ཅི་ཀློག་རྒྱུ་ཡོད་མ་རེད། ད་ན་འདི་བྲིས་འོང་དུས་ནི་འདི་མིང་གཞི་རེད། ག་རྗེས་འཇུག་ག་རེད། ཡང་འཇུག་ས་རེད་ཟེར་ཞོར་ལ་ཞོར་ལ་ཀློག་དགོས་རེད། ཞོར་ལ། མགོ་ཅན་རེད། དབྱངས་རེད་ཟེར་ཞོར་ལ་ཀློག་དགོས་རེད་མ་གཏོགས་ཏེ། གཙོ་བོ་དེ་ག་རེ་ཟེར་ན་ཕྲུ་གུ་གི་བསམ་བློ་དང་ལ་སྐད་ཆ་ཉན་པའི་སོང་། ཤོག་གུ་དཀར་པོ་ལ་སྤོ་ཡག་གི་གཙོ་འདོན་བྱེད་དགོས་རེད་མ་གཏོགས་ཏེ། སུམ་རྟགས་དག་སོང་ལབ་དུས་ན་ཡོང་ཡག་ཁོ་རང་ཡོད་མ་རེད། མ་ཤེས་མེད་པའི་ཐོག་ནས་ཁོ་པ་དེ་བོད་ཀྱི་ཀླད་ཀོར་དེ་ཉམས་གསོ་བྱེད་དགོས་ཟེར་ཏེ་ཡར་རྒྱས་གཏོང་དགོས་ཟེར་ཏེ་འགྲིག་གི་ཡོད་མ་རེད་ད། ཀླད་ཀོར་རེད་ཀླད་ཀོར། དེ་སོང་ཙང་ང་ཚོས་སུམ་རྟགས་དག་སོང་སྟེ་ཀློག་དུས་ག་བ་ཀློག་དགོས་པ་རེད། ཞོར་ལ་ཀློག་དགོས་པ་རེད། ཞོར་ལ། རྩ་བ་ལས་ནི་མ་ཀློག་ཟེར་དགོས་པ་མ་རེད། ཞོར་ལ་ཀློག་དགོས་པ་རེད་ཟེར་ཡ་ཡིན་ད། འོ་དེ་ཡིན་དུས་ཙང་ན། རྗེས་འཇུག་གི་སྐད་ཆ་དེ་ལ་གཞི་བཅོལ་ཏེ་ཕྲུ་གུ་ལ་ག་རེ་བཤད་ཆོག་གི་རེད། བྲིས་ཆོག་གི་རེད། བཤད་ཆོག་གི་རེད། བྲིས་ཆོག་གི་རེད། བཤད་ཆོག་གི་རེད། བྲིས་ཆོག་གི་རེད། འོ་ཡ། ད་དེ་ཚོ་སྡེ་ཚན་གཉིས་པ་དེ་ག་རེ་ཟེར་བྱུང་ན། ཐ་མ་དེ། བྱིས་སྒྲུང་དེ་ཚོ་ཕྱོགས་སྒྲིག་བྱས་ཚར་རེད། ཕྱོགས་སྒྲིག་བྱས་ཚར་རྗེས་ལ་བྱིས་སྒྲུང་དེ་ཚོ་ལ་དཔེ་ལྟ་བྲིས་ཆོག་གི་རེད། དཔེ་ལྟ་ནས་བྲིས་ཆོག་གི་རེད། དཔེ་མ་ལྟ་བཞག་ན། དཔེ་ལྟ་ནས་མ་བྲིས་བཞག་ན་སྒྲུང་ལ་སྒྲུང་ཐུང་ཐུང་དེ་ལ་དཔེ་ལྟ་ནས་བྲིས་པ། དེ་གི་ཕྲུ་གུ་ཁྱད་པར་ཞེ་པོ་རེད། བྲིས་ཡག་གི་རྩལ་དེ་ཧང་སང་གི་ཁྱད་པར་ཡོད་རེད། ཕ་མ་ཁ་ཤས་ངའི་ཕྲུ་གུ་དེ་ཉིན་ཐོ་བྲིས་ཤེས་ཀྱི་མི་འདུག་ཟེར་ལབ་གི་འདུག་ག་བ་བྲིས་ཤེས་ཀྱི་རེད། དེ་འདྲའི་མ་ཤེས་དུ་དེ་མེད་བྱུང་ན། ད་ནང་བཞིན་བྲིས་པའི་གི་དབང་བཏང་མ་བྱུང་། དཔེ་ཆ་བཞག་ན་ཨ་མ་ལགས་བྲིས་ཆོག་རེད་ད། ཨ་མ་ལགས་བྲིས་ཆོག་རེད། ཕྲུ་གུ་གི་ག་རེ་ཟེར་ན་མ་ཤེས་དུ་ཡག་པོ་ཅིག་ལབ་མེད་སོང་ཙང་ཨ་མ་ལགས་སྐྲ་རིང་པོ་ཡོད་རེད། ཨ་མ་ལགས་བྱམས་པོ་ཡོད་རེད། ཨ་མ་ལགས་གདོང་པ་དཀར་པོ་ཡོད་རེད། ཨ་མ་ལགས་རྐང་པ་རིང་པོ་ཡོད་རེད། ཨ་མ་ལགས་ལག་པ་རིང་པོ་ཡོད་རེད། ཨ་མ་ལགས་ང་བྱམས་པོ་བྱེད་ཀྱི་རེད། ཨ་མ་ལགས་ང་མཉེས་པོ་མཉེས་ཀྱི་རེད། ཡི་གེ་ཡིག་ཕྲེང་གཅིག་ཨ་མ་གི་དུམ་མཚམས་གཅིག་ནང་ལ་ཨ་མ་ག་ཚད་ཡོད་རེད་ཟེར་ན། བཅུ་ཕྲག་ཁ་ཤས་ཡོད་རེད། ཨ་མ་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 བཅུ་ཕྲག་ཁ་ཤས་ཡོད་རེད། ཁ་སང་ང་ཚོ་རྒན་ལགས་གཅིག་གིས་ལབ་སོང་། ངས་ཕྲུ་གུ་ཡག་ཤོས་དེ་ཚོ་ལ་དེ་འདྲ་གི་མེ་ཏོག་སྐོར་བྲིས་ཆོག་འདུག་ན། ཐག་ཆོད་མེ་ཏོག་སྐོར་བྲིས་ཆོག་ཡོད་ཟེར། རྒྱལ་སྲས་མེ་ཏོག་སྐོར་ལ་བྲིས་ཆོག་ཡོད་ཟེར། རྒྱལ་སྲས་མེ་ཏོག་རེད་ཤག་ཟེར་ད། མགོ་ནས་ཐ་མ་བར་དུ་རྒྱལ་སྲས་མེ་ཏོག་རི་ཡིག་ཕྲེང་རི་ནང་རྒྱལ་སྲས་མེ་ཏོག་རི་མེད་པ་ཅིག་བྱེད་ཀྱི་མི་འདུག་དེ་ག་འདྲ་སེ་བསྒྱུར་བཅོས་གཏོང་དགོས་རེད་ཟེར་ལབ་སོང་། ང་ལ་ལབ་སོང་། སྐད་ཆ་དྲིས་སོང་། ན་ང་ཚོ་ཐབས་ཤེས་བྱེད་རོགས། དགེ་རྒན་ངོས་ནས་ཐབས་ཤེས་བྱེད་རོགས། ངས་འོ་དེ་དེ་ཡོང་གི་བ། ཕྲུ་གུ་གི་རང་བཞིན་དེ་དེ་ཡོང་གི་བ་རེད་ཟེར། ཁྱོད་མ་ཤེས་རྐང་སྟེང་སྟེང་དེ་འདི་འདྲ་གི་འབྲི་སྟངས་དེ་མ་ཤེས་རེད་བ། འབྲི་སྟངས་མ་ཤེས་སོང་། འདི་འདྲ་གི་འབྲི་སྟངས་དེ་མ་ཤེས་སོང་ཙང་རྩོམ་ག་ཚད་བྲིས་ནི་ལ་དེ་འདྲ་ཡོང་གི་བ་རེད་ཟེར། ད་དཔེ་ལྟ་ནས་སྒྲུང་ལ་དཔེ་ལྟ་ནས་བྲིས་ཆོག་གི། སྒྲུང་གི་མི་སྣ་དེ་ཇི་བོད་ལོག་ད་ངས་ཅི་ཆ་ཆ་ཆ་ན་འདི། སྒྲུང་མི་སྣ་ཇི་བོད་ལོག་ཕོན་ཆེན་པོ་ཇི་བོད་ལོག་ཐུབ་གི་མ་རེད། ཁོ་ཡི་རྩོམ་གི་འགྲོས་དེ་ཚོ་རང་འཇགས་བཞག་དགོས་རེད། སྒྲུང་གི་འགྲོས་དེ་རང་འཇགས་བཞག་དགོས་རེད་ད། ཞི་མིའི་གཟུགས་པོ་ཟེར་དེ་དེ་ག་རང་བཞག་ན་འགྲིག་གི་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོངས་གྲགས་རེད་བ། ལག་དེབ་ནང་ལ་ཡོད་རེད་བ། ཞི་མིའི་གཟུགས་པོ་ཟེར་དེ་ཁྱི་གཟུགས་པོ་ལ་འགྱུར་བ་ལོག་མི་སྣ་དེ་འགྱུར་བ་ལོག་ཞི་མིའི་གཟུགས་པོ་དེ། ཞི་མི་དེ་གི་མི་སྣ་དེ་འགྱུར་བ་ལོག་ཚར་རྗེས་ལ་གཟུགས་པོ་ཡིན་པ་དེ་རང་འཇགས་བཞག་ཁོ་སྤྱོད་པ་ངན་པ་འཚོལ་ཡག་གི་ཆེད་དུ། ཞི་མིའི་གཟུགས་པོ་ཞེས་པ་ནང་བཞིན་ཁྱི་གཟུགས་པོ། རེད་བ། ཕག་ཕྲུག་གཟུགས་པོ། རེད་བ། ད་ནང་བཞིན་ག་རེ། ཁྱི་ཕྲུག་གཟུགས་པོ། སྤྲེའུ་གཟུགས་པོ། ག་རེ་བྲིས་བྲིས། དེ་ལ་དཔེ་ལྟ་ནི་དེ་གི་འགྲོས་དེ་རང་འཇགས་བཞག་སོང་ཙང་ཁོའི་མིང་ནང་དུ་གཅིག་པོ་བརྗེ་པོ་ལོག་མ་གཏོགས་གཞན་དག་དེ་རང་འཇགས་ནས་བྲིས་འོང་རེད། དེ་མེད་འདྲ་རང་འཇགས་གཅིག་བྲིས་གཉིས་བྲིས་གསུམ་བྲིས་གསུམ་བཞི་བྲིས་བྲིས་ལ། མིང་ནང་འདི་འདྲ་ཅིག་བརྗེ་པོ་ལོག་འདི་འདྲ་ཅིག་འདུག་བ། རིགས་འདི་འདྲ་ཅིག་བྲིས་ཡ་འདུག་བ། བསམ་ནས་ཁོའི་ཀླད་པ་ནང་ལ་སླེབས་འོང་བ་རེད། མ་ཟད་ག་རེ་ཟེར་ན་ཚིག་གི་འགྲོས་སྒྲུང་འབྲི་སྟངས་ཀྱི་འགྲོས་དེ་ཚོ་ཏག་ཏག་སླེབས་དགོས་རེད། དེ་ཙང་ད་ནང་བཞིན་སྐད་ཆ་དེ་ཚོ་ཡག་པོ་བཤད་ཡོང་དགོས་རེད། ད་ནང་བཞིན་གྱི་ཚིག་གི་བེད་སྤྱོད་བཏང་སྟངས་དེ་ཚོ་ཏག་ཏག་གཏོང་ཡོང་དགོས་རེད། དེ་ཡིན་དུས་ཙང་ན་མ་གཞི་དེ་འདྲའི་གི་སྒྲུང་ཐུང་ཐུང་གི་མ་གཞི་དེ་ཚོ་མིང་ནང་བརྗེ་པོ་ལོག་ནས་འབྲི་སྟངས་དེ་འདྲ་ལོག་ཤོག་ན། ཨ་མ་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 འབྲི་གི་མ་རེད་ལ། རྒྱལ་སྲས་མེ་ཏོག་རྒྱལ་སྲས་མེ་ཏོག་རྒྱལ་སྲས་མེ་ཏོག་འབྲི་གི་མ་རེད། དེ་སོང་ཙང་མ་གཞི་དེ་འདྲའི་གི་འགོ་བཙུགས་ཏེ་ཐེངས་མང་པོ་བྱས་ཏེ་རྟག་ཏུ་བརྩོན་འགྲུས་ཅན་དེ་ཅིག་ཟེར་དོ། ད་རིང་ལོ་ས་སི་ལའི་མ་དོ། དངོས་གནས་དྲང་གནས་ཁོ་པད་དུ་ཡང་བསྐྱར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 ་མ་ལབ་སོང་ན་ཡོང་ཡ་ཡོད་མ་རེད། ད་ལྟ་གོང་གོང་ཡོད་མ་རེད་བ། གོང་ཚ་ཡ་རྒྱུ་ལ་གོང་ན་སླར་མ་འགྱུར་ཏེ་དངོས་དོན་གང་ཡོད་མ་ཡིན་ཟེར། དངོས་པོ་ཆུང་ངུའང་དངོས་གོང་བས་ཟེར། འདུལ་བ་ན་རྒྱལ་སྲས་ཞི་བ་ལྷ་ཡིས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་གོང་ཚ་དུས་ནས་ཤི་ནས་ཁོ་རང་གདེང་ཚོད་རྙེད་དགོས་རེད། མ་འགོར་བར་དུ་ཤུགས་ཞེ་པོ་ཞིག་རྒྱག་དགོས་པ་རེད། ཡང་བསྐྱར་ཡང་བསྐྱར་བྱེད་དགོས་པ་རེད། འོ་དེ་ཡིན་དུས་ཙང་ན། ད་ལད་ཟློས་བྱས་ཟེར། རྩོམ་བྲིས་ཡག་གི་ལད་ཟློས་དེ་འདི་རེད་ད། ད་མི་ནང་དུ་ཀོ་པའི་ཞིབ་འབྲི་བྱས་དང་དེ་འདྲ་དེ་ལོ་རྒྱུས་བ་མ་རེད། དང་མ་ཉན། ད་འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོ་ཤེས་ན་མཁས་པ་ཡིན། ད་རྩོམ་འབྲི་སྟངས་དེ་ལད་ཟློས་བྱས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 ་ནས་མི་ནང་བརྗེ་པོ་ལོག་མི་ནང་དེ་ག་ག་ལེ་ག་ལེ་ག་ལེ་ཁོ་གདེང་ཚོད་རྙེད་པ་རེད། དེ་ནས་མི་ནང་གི་སྐད་ཆ་བརྗེ་པོ་ལོག་མི་ནང་གི་བསམ་བློ་ཞིབ་འབྲི་བྱས་དང་བརྗེ་པོ་ལོག་དེ་འདྲ་བྱས་ནས་སོང་ན་དངོས་གནས་ཁོམ་པ་ཡི་བང་སོང་ན་ལ་ཡག་པོ་ཅིག་ཆགས་ཡོང་གི་རེད་ཟེར་ཡིན། འོ་ཡ། འདི་ནས་ག་རེ་སོང་ན་བྱ་ཚིག་དང་། བྱ་ཚིག་འབྲི་སྟངས་དང་མིང་མིང་འབྲི་དགོས་ཡ་དེ་ཧང་སང་གལ་ཆེ་པོ་རེད། མིང་མིང་དེ་ཚོ་ཕྱོགས་སྒྲིག་བྱས། མིང་མིང་དེ་འདྲའི་རེའུ་མིག་བྱས་ན་སོ་སོ་ལས་ཁང་དེ་ཉིད་ཡིན་ན་རེད། ཚོགས་པ་དེ་ཉིད་ཡིན་ན་རེའུ་མིག་བྱོས་ར་བ། འཛིན་གྲྭ་ནས་ཡིན་ན་རེད། མིང་མིང་དེ་ཧང་སང་ད་ཆ་ཡ་ཅན་འབྲི་ཡ་ལ་ཧང་སང་གལ་ཆེ་པོ་རེད། མིང་མིང་དེ་ཚོ་ཕྱོགས་སྒྲིག་བྱས་སྤུ་གུ་ལ་སྤྲད་ཨ་ད་ཀློག་ཆོག་དེ་ཀློག་ཡ་ཅིག་འབྲི་དགོས་བ་མ་རེད། ད་དེ་བེད་སྤྱོད་གཏོང་དགོས་བ་རེད། ད་བེད་སྤྱོད་ག་འདྲས་སེ་གཏོང་གི་མ་ད་ད་བྲིས་ཚར་ཡིན་སོང་ཙང་མ་གཞི་བཞག་དགོས་རེད་བ། ཁང་པ་ཡི་མ་ནང་ལ་རྩིག་གདན་དེ་བཞག་དགོས་བ་རེད་བ། རྩིག་གདན་ག་འདྲས་བཞག་དགོས་རེད་ད། མིང་མིང་ལབ་པ་དང་མཉམ་དུ། མིང་མིང་གཉིས་ལབ་དང་མཉམ་དུ་ག་རེ་ཟེར་ན་བྱ་ཚིག་ལབ་དགོས་རེད། བྱ་ཚིག་ང་ཚོ་དེང་སང་ག་རེ་ཟེར་ན་དུས་གསུམ་ལབ་དེ་དུས་གསུམ་ལབ་དུས་གསུམ་ལབ་དུས་གསུམ་དུས་གསུམ་ག་ཚད་ལབ་པ་སོང་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ང་རང་དེ་དུས་འདས་པ་གི་བྱ་ཚིག་དེ་ད་རང་བེད་སྤྱོད་བཏང་སྤུ་གུ་གི་ད་ལྟ་ལས་སླ་ཤོས་དེ་ནས་འགོ་ཚུགས་དགོས་པ་རེད་བ། དེ་སོང་ཙང་མ་གཞི་དེ་འདྲའི་གི་སྒྲོམ་གཞི་འདྲ་པོ་ག་རེ་རེད་ཟེར་ན། བྱེད་པ་པོ། བྱེད་པ་པོ་ཟེར་དེ་མི་རེད་ད། ལས་ཀ་བྱེད་མཁན་དེ། ལས་ཀ་བྱེད་མཁན། བྱ་སྤྱོད་བྱེད་མཁན། སྐད་ཆ་བཤད་མཁན། བསམ་བློ་གཏོང་མཁན། གོས་ལོག་བཀྲུ་མཁན། ཁ་ལག་ཟ་མཁན་གྱི་མི། ལས་ཀ་བྱེད་མཁན་གྱི་མི་དེ་ལ་བྱེད་པ་པོ་ལབ་དགོས་ཡོད་ད་ལབ་ཚར། དེའི་རྗེས་ལ་ལམ་སང་ག་འགྲོ་རེད། བྱེད་པ་པོ་བྲིས་ཚར་དུས་ངས་ད་གིན་བཤད་ཚར་སོང་། ཚིག་ཕྲད་ངོ་སྤྲོད་བྱེད་དགོས་རེད་ཟེར་དེ་རེད་ད། བྱེད་སྒྲ་བྲིས་བཅུག་བྲིས་དགོས་རེད་ཟེར་ལབ་རེད། བྱེད་སྒྲ། ས་ག་ད་ག་ར་ད་སྒྲ། བྱེད་སྒྲ་བྲིས་དགོས་རེད་ད། བྱེད་པ་པོ་བྲིས་ཚར་གྱི་ལམ་སང་བྱེད་སྒྲ་བྲིས་དགོས་རེད་ད་ཟེར་ལབ་རེད། གདོང་། བྱེད་སྒྲ་གདོང་ཚར་གྱི་ལ། མིང་ཚིག་བྲིས་དགོས་རེད་ད། ད་ལྟ་དངོས་གནས་དྲང་གནས་མིང་ཚིག་བྲིས་ན་འགྲིག་གི་རེད། མ་ཤེས་ཡིན་སོང་ན་མིང་ཚིག་མ་བྲིས་ན་འགྲིག་གི་རེད། ད་མིང་ཚིག་བྲིས་པའི་དབང་བཏང་བྱ། མིང་ཚིག་མིང་ཚིག་གདོང་། བྱ་ཚིག་འདི་འདྲ་ཅིག་བཟོ་དགོས་པ་རེད་ད། སྒྲོམ་གཞི་འདི་འདྲ་ཅིག་བཞག་དགོས་པ་རེད། སྤུ་གུ་ལ་བསམ་བློ་ནང་ལ་ཨ་ལས། བྱེད་པ་པོ། བྱེད་པ་པོ་ཅིག་ལ་ལམ་སང་བྱེད་སྒྲ་གི་ཕྲད་བྲི་དགོས་འདུག་བྱེད་སྒྲ་བྲིས་བྲིས་བྲིས་ཚར་གྱི་ལམ་སང་མིང་ཚིག་ཅིག་བྲི་དགོས་འདུག་མིང་ཚིག་བྲིས་ཚར་གྱི་ལམ་སང་ཨ་ལས་བྱ་ཚིག་ཟེར་མཁན་ཅིག་བྲི་དགོས་འདུག་ད་བྱེད་པ་པོ་རྒན་ལགས་ཀྱིས་འདི་འདྲ་སྤྲད་ཚར་ཏེ་ཕ་མ་དེ་ཚོས་གྲ་སྒྲིག་བྱས་འདི་བཞག་ཚར་རེད་ད། མིང་མིང་གི་སྒྲོམ་གཞི་ཆ་ཚང་སྤུ་གུ་མདུན་ལ་སླེབས་ཚར་རེད། ཁོ་ལས་སླ་པོ་ཡོད་རེད། ད་དཔེ་ཆ་བཞག་ན་མིང་དེ། མིང་ལས་སླ་པོ་ཅིག་བ་ད་ཚེ་དབང་ལྷ་མོ། མིང་ཚེ་དབང་ལྷ་མོ། ཚ་འགྲོ་མ་ཚེ། ད་དབང་ང་དབང་ཟེར་འདུག་ཀློག་གི་ཀློག་གི་བྲིས་གི་བྲིས་གི་བྱེད་དགོས་རེད། ཚེ་དབང་། ལ་ཧ་ད་ལྷ། མ་ན་རོ་མོ། ཚེ་དབང་ལྷ་མོ། ཨོ་བྱེད་པ་པོ་དེ་ཚེ་དབང་ལྷ་མོ་རེད་ད། ད་ཚེ་དབང་ལྷ་མོའི་ལས་ཀ་བྱེད་ཡ་རེད་ད་ཟེར་ལབ་རེད། ཚེ་དབང་ལྷ་མོའི་ལས་ཀ་བྱེད་ཡོང་དུས་ལས་ཀ་ག་རེ་བྱེད་དགོས་རེད་ད། ཚེ་དབང་ལྷ་མོ་ཟེར་བྱེད་པ་པོ་ཅིག་ག་རེ་བྱེད་དགོས་རེད་ཟེར་ན་བྱེད་སྒྲ་བྲི་དགོས་རེད་ཟེར་ལབ་ག་བྱེད་དགོས་རེད། བྱེད་སྒྲ་མགོ་ཚོས་ཡོད་མ་རེད་ད། ཡིན་ན་བྱེད་སྒྲ་མགོ་ཚོས་ཡོད་མ་རེད། ཡིན་ན་བྱེད་སྒྲ་བྲི་ག་ཚོད་ཡོད་རེད། ལམ་སང་ལམ་སང་དེར་བྲིས་ཆོག་གི་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་གི་གུ་གི་ས་གིས། ཡ་གི་གུ་ཡི་ས་ཡིས། ཨ་གི་གུ་ཡི་ས་ཡིས། ཐ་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 བས་བྲིས་དང་མ་ཁ་མི་སྐྱོ་བྱ་འགྲིག་གོ་རེད་པས། ཡི་གེ་རང་བྲིས་ཤོག་ཐོག་ནམ་མགྱོགས་པོ་བྲིས་བྱ་འགྲིག་གོ་རེད། དེ་ཡིག་གཟུགས་ལ་དེ་ལྟ་དགོས་མ་རེད། དེ་སོང་ཙང་ག་འདྲ་བྲིས་ཀྱི་ཡིན་པ། མཐའ་མེད་རེད་ཤག་མ་མིང་གཞི་རྐྱང་པ་རེད་ཤག་སྔོན་འཇུག་ཡང་མི་འདུག་རྗེས་འཇུག་ཡང་མི་འདུག་མཐའ་མེད་ཀྱི་ལ་ག་འགྲོ་གི་རེད། སྤུ་གུ་དང་པོ་ཧ་གོ་མ་རེད། ལམ་སང་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་བ། ད་གིན་གཉིས་ཟིན་ཚར་ལ་སོང་ཨ། སུ་སོང་ཙང་རྒྱུ་མཚན་ན་མ་ར་ར་ཅི་ཨ་ཐོག་མཐའ་མེད་ཡི་དེ་ཡི། ལམ་སང་དུ་སྐྱོ་ཁོ་འདའི་འབྲེལ་བ་ཡོད་སོང་ཙང་དུ་མ་གཏོགས་གཞན་དག་སྐྱོ་གི་མ་རེད། ཨ་ཐོག་མཐའ་མེད་ཡི་དེ་ཡི། ཡ་གི་གུ་ཡི་ས་ཡི་འགྲིག་གིན་པས། ཨ་གི་གུ་ཡི་ས་ཡི་འགྲིག་སྤུ་གུ་ལ་སྐད་ཆ་དྲིས། ཡ་གི་གུ་ཡི་ས་ཡི་འགྲིག་གི་ཡིན་ཟེར་ལབ་གོ་རེད། ཁ་ཤས་ཀྱིས་ས་འགྲིག་གི་ཡིན་ཟེར་ལབ་གོ་རེད། འདྲ་མ་འདྲ་ལབ་གོ་རེད། ད། འདི་ལབ་ཡོང་དུས་འདི་ས་འདི་འགྲིག་གོ་རེད། བྱེད་སྒྲ། བྱེད་སྒྲ་འདི་བྲིས་ད་ཟེར་ད། བྱེད་སྒྲ་བྲིས་ཚར་རྗེས་ག་འགྲིག་ཡིན་པ་ཟེར་ད། བཀྲུ་ཡ་ཡིན་ད་ཟེར། གོས་ལོག་བཀྲུ་ཡ་ཡིན་ད་ཟེར་ད། ཚོང་ལ་མོ་གིས་གོས་ལོག་བཀྲུ་གི་ཡིན་ད་ཟེར་ལབ་བཞག་ན། ད་མིང་ཚིག་དེ་ལས་དགོས་ཨ་རོ། ག་ན་རོ་གོ་ས་གོས། གོས་ལོག་གོས་ལོག་གཟུགས་པོ་ལ་གོན་ཡ། མཚན་ནམ་གོན་ཡ་གི་གོས་ལོག་ཉལ་ཆས། གོས་ལོག་བཀྲུ་ཡ་ཡིན། ལྷམ་བཀྲུ་ཡ་ཡིན། གདོང་པ་བཀྲུ་གི་ཡིན། ག་རེ་བཀྲུ་ཡ་ཡིན་པ། ད་རིང་གོས་ཟེར་སོང་ཁོས་རིགས་སྒྲེ་གཏོང་དགོས་རེད་ད་ནི། ཚོང་ལ་མ་རིགས་སྒྲེ་གཏོང་དགོས་རེད། མི་གཞན་དག་བྱེད་དགོས་རེད། ཨ་ཁུ་ཨ་ནེ་ཨ་ཞང་ཟེར་དུས་རེ་གི་རིགས་སྒྲེ་གཏོང་དགོས་རེད། ད་ནང་བཞིན་གོས་ཟེར་ཁོས་ཀྱི་རིགས་སྒྲེ་གཏོང་ཡོང་དགོས་རེད་ད་ནི། ལྷམ། གདོང་པ། གཟུགས་པོ་ཆ་ཚང་། ད་བྱ་ཚིག་དེ་མང་པོ་བསམ་གཏོང་ཡ་ཡང་གཏོང་གི་མེད་སོང་ཙང་བཀྲུས་ཟེར་དེ་དོན་འདས་པ་ནང་བྲིས་བཞག་དགོས་རེད་ལམ་སང་། བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་ས་བཀྲུས། བཀྲུས་སོང་ཟེར་ནས་དོན་འདས་པ་ནང་འབྲི་ཚར་རེད། དོན་འདས་པ་རེད་ད། ཁ་སང་བཀྲུས་རེད་ད་ཟེར་ལ་རེད་ད། དེ་ཚོས་དེ་འདི་གཅིག་པོ་མི་ཚེ་ཧ་གོ་མ་རེད། དེ་སོང་ཙང་། ཚོང་ལ་མོས་གོས་བཀྲུས་སོང་། ད་ཚོང་ལ་མོ་གཅིག་པོ་བྱས་ན་འགྲིག་གོ། ད་ལྟ་འཛིན་གྲྭ་དང་པོ་ཡིན་ཤག་ན། འདི་བརྗིད་པ་ལོག་གོས་ལོག་བརྗིད་པ་ལོག་ཡ་གཅིག་པོ་འགྲིག་ད་ལྟ་ཁོས་རིགས་སྒྲེ་གཏོང་ཡོང་གི་རེད། འོ་ཡ་ཚོང་ལ་མོ་གི་ཅོག་ཙེ་བཀྲུས་སོང་། ཚོང་ལ་མོའི་རྐང་པ་བཀྲུས་སོང་། ཚོང་ལ་མོའི་ཞལ་ལག་བཀྲུས་སོང་། ཚོང་ལ་མོའི་སྐེ་གཡོགས་བཀྲུས་སོང་། ཚོང་ལ་མོའི་ཕོར་པ་བཀྲུས་སོང་། འོ་ཡ་ནང་ཆས་ཆ་ཚང་ཧ་ཡང་དང་ཆ་ཚང་བསྟན་ད། དེ་ནས་ཁོས་བཤད་ཡོང་གི་རེད། ཁོས་རིགས་སྒྲེ་གཏོང་ཁོ་གང་ཡིན་ཟེར་ན་འདི་མ་ཚོ་བརྗིད་པ་ལོག་གི་མ་རེད་པ། བཀྲུས་སོང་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 ཟེར་ཡག་གི་བྱ་ཚིག་དེ་གི་པད་རིགས་སྒྲེ་ཆ་ཚང་གཏོང་ཡོང་གི་རེད། དེ་སོང་ཙང་ལས་སླ་པོའི་ངང་ནས་བྲིས་ཡོང་གི་རེད། ཁོ་ཚོ་ལས་སླ་པོ་ཡོད་རེད། ད་ང་ཁོ་པད་ཁོ་རང་15་བྲིས་ཐུབ་སོང་། 20་བྲིས་ཐུབ་སོང་། 30་བྲིས་ཐུབ་སོང་། པད་ནང་གི་ཅ་ལག་ཆ་ཚང་བྲིས་ཚར་སོང་། བཀྲུ་དགོས་ཡག་གི་རིགས་ཆ་ཚང་བྲིས་ཚར་དང་། དེ་སོང་ཙང་སྐད་ཡིག་བསླབ་སྟངས་ལ་འདི་འདྲའི་ཅིག་བསླབ་དགོས་རེད་མ་གཏོགས་དེ་ཡང་དག་ཆ་བསླབ་དག་ཆ་བསླབ་དག་ཆ་བསླབ་ག་གེ་ཕན་ཡ་ཡིན་མ་གཏོགས་ཀླད་ཀོར་ད་ཀླད་ཀོར་རེད། ད་ཁྱེད་ཚོས་རྒན་ལགས་ཀྱིས་ག་རེ་ཟེར་ན་ང་རང་ཚོ་ཕ་མ་དེ་ཚོས་སྤུ་གུ་གི་མིང་དེ་ཧང་སང་ཡ་གལ་ཆེ་པོ་རེད། དག་ཆ་ཡ་ཅན་འབྲི་ཡ་ལ་ཀོ་པད་ད་མིང་ཆ་ཚང་ཕྱོགས་སྒྲིག་བྱས་ནས་སྤུ་གུ་ལ་སྤྲད་བཞག་དགོས་རེད་ད། ད་བྱེད་པ་པོ་དེ་གིན་ཁྱོད་རང་དེ་ས་ཆུ་ཆུ་དེ་སྤྲད་ཡིན་ད། ད་ཁྱོད་བྱ་ཚིག་ཧ་གོ་མ་རེད་བ། སྤུ་གུ་བྱ་ཚིག་དེ། བྱ་ཚིག་ཕྱོགས་སྒྲིག་བྱས་ནས་སྤུ་གུ་ལ་སྤྲད་ཡི་གེ་ཡ་ཆུ་བོ་ཟེར་ནས་ཡ་བ་དེ་སུ་ད་ཡ་ཆུ་གུ་འགྲིག་ཤེས་རྒྱབ། ཚང་ར་ཁོ་མགོ་མ་ཚོས་ནི་ལ་ཁོས་བྲིས་ཡོང་དགོས་རེད། འོ་དེ་ཡིན་ཙང་ད་པ་ད་ལམ་སྟོན་ནང་བཀའ་བཞིན་སྒྲུབ། ཚོགས་ཆུང་ཚོགས་ར། ཚོགས་ཆུང་དགོས། ཞོགས་པ་སྔ་པོ་ལངས། གཙང་མ་བཀྲུས། འོ་གསོལ་ཇ་བཏུང་། བྱམས་སྐྱོང་བྱས། ཆེ་ཀློག་མིག་སྟོན། བྱ་ཚིག་དང་མིང་ཚིག་གཉིས་ཀ་ནི་མཉམ་དུ་མཉམ་དུ་མཉམ་དུ་བྲིས་ཤག་ད་ཁོས་དེ་ལམ་སྟོན་བྱེད་དགོས། དེ་རིགས་སྒྲེ་གཏོང་དགོས། དེ་སོང་ཙང་ཀློག་རྩལ་དེ། འབྲི་རྩལ་དེ་འདི་འདྲའི་བསླབ་དགོས་རེད། མ་གཞི་དེ་འདྲའི་ཅིག་བསླབ་པ་སོང་ན་སྐད་ཆ་བཤད་ཤེས་པ། བྲིས་ཤེས་པ། ཀློག་ཤེས་པ། ཞོར་ལ་བརྡ་སྤྲོད་ཡང་ཤེས་ཡོང་དགོས་རེད། ཁོས་བག་ཆགས་བཞག་ཡོང་དགོས། འདི་བརྡ་སྤྲོད་དེ། འདི་བརྡ་སྤྲོད་དེ་སླེབས་ཚར་སོང་། ང་ཚོས་བརྡ་སྤྲོད་ཀློག་དེ་བརྡ་སྤྲོད་ཀློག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 ་ཐ་མ་འཛིན་གྲྭ་ཐོན་ཡོང་དུས་འདི་ཁ་འཛུམ་རྒྱུ་དེ། དེ་སོང་ཙང་དེ་འདྲ་བྱེད་རྒྱུ་བ་མ་རེད་ཟེར་ཡ་ཡིན། དཔེ་སྤུ་གུ་གི་མ་གཞི་གི་སྐད་ཆ་དེ་རྣམས་ཡ་གཞི་བླང་དགོས་རེད་ཟེར་ཡ་ཡིན་ད། ད་ནང་བཞིན་དེ། ངས་ཁོང་གི་ཤེལ་དམ་རྐང་བཙུགས་ནས་བཀྱགས་མེད་ཟེར། ངས་སྤུ་གུ་གི་སྐད་ཆ་ལ་གཞི་བཅོལ་ནས་བྲིས་རྒྱུ་རེད་ད། དེ་འདི་ཚོ། འདི་རྟགས་རྒྱག་འདུག་དེ་དམར་པོ་གི་རྟགས་རྒྱག་འདུག་བ། ངས་ཁོང་གི་མིག་ཤེལ་རྐང་བཙུགས་ནས་བཀྱགས་མེད་དགོངས་དག་ཟེར། སྤུ་གུ་གི། སྤུ་གུ་གི་ཞལ་ནས་མེད་གསུམ་པོ་ཁོ་རང་གསུང་རྒྱུ་རེད་ད། དེ་གི་ཡིན་ལམ་སང་ལམ་སང་བས་ཡིག་ཐོག་ནས་ཕབ་ཟེར། ཤེལ་སྒོ་དེ་བརྗིད་པ་ལོག་ཤག་རེད་སྤུ་གུ་གི། ཁོ་སྐབས་དེ་དུས་ག་རེ་ཟེར་ན་ཤེལ་སྒོ་ཅིག་བཀྱགས་སོང་། ང་ཚོ་འཛིན་གྲྭ་འདུག་ཟེར་དེ་ནི་ཤེལ་སྒོ་ཅིག་བཀྱགས་རེད། ཁོས་ཤེལ་སྒོ་བུ་དེ་ར་ཅིག་ཁོས་ལམ་སང་ག་རེ་ཅིག་བཀྱགས་ཡིན་ཟེར། ངས་རྐང་བཙུགས་ནས་བཀྱགས་མེད་དགོངས་དག་ཟེར་ལ་རེད། དེ་ལ་འོ་ད་ངས་བས་ཡིག་ཐོག་ནས་ཕབ་ཟེར་ནས་ཤེལ་སྒོ་དེ་བརྗིད་པ་ལོག་ཤག་རེད། རྒན་ལགས། ངས་ཁོང་གི། ངས་ཁོང་གི་ཅ་ལག་རེད་བ། མི་གསུམ་པ་གི་ཅ་ལག་ཡིན་སོང་ཙང་འབྲེལ་སྒྲ་ཡང་དེ་ལས་ཚར། ངས་ཁོང་གི་ཅ་ལག་རྐང་བཙུགས་ནས་བཀྱགས་མེད་དགོངས་དག་ངས་ཁོང་གི་སྦག་སྦག་རྐང་བཙུགས་ནས་བཀྱགས་མེད། ངས་ཁོང་གི་མོ་ཊ་རྐང་བཙུགས་ནས་བཀྱགས་མེད་དགོངས་དག་ཟེར། དེ་འདྲའི་གི་རིགས་སྒྲེ་གཏོང་བ་དེ་ཤེལ་སྒོ་ཟེར་དེ་སྐྱིད་པོ་ཁོ་རང་གི་དུས་དངོས་སུ་བྱུང་རྒྱུ་དེ་ཤེལ་སྒོ་རེད། དེ་ལ་རིགས་སྒྲེ་བཏང་ནས་ག་རེ་སོང་ན་ཤེལ་སྒོ་ལ་བཀྱག་ཡག་གི་རིགས་ཆ་ཚང་དེ་ནི་རིགས་སྒྲེ་གཏོང་དགོས་པ་རེད། དེ་སོང་ཙང་། ཀློག་རྩལ་གྱི་འབྲི་རྩལ་ཡི་ཆ་བཞག་སོང་ན་དེ་འདྲའི་གི་རིགས་སྒྲེ་གཏོང་སོང་ན་དངོས་གནས་དྲང་གནས་སྐད་ཡིག་དེ་ཡར་རྒྱས་ཁུ་པའི་འགྲིག་གི་རེད་ཟེར་ཡ་ཡིན་ད། ད་བུ་ཆ་བཞག་ན་འདི་འདྲ་རེད་དེ། འདི་འདྲ་ལབ་དགོས་པ་རེད། ལག་པ་འཇུ་སྟངས་དེ་འདྲ་ལབ་དགོས། ཁོ་འཛིན་གྲྭ་གསུམ་པ་རེད། འཛིན་གྲྭ་དང་པོ་ནས་ལབ་དེ། ང་རང་ཚོ་བོད་པའི་ཡི་གེ་དེ་ག་རེ་ཟེར་ན་དཔེ་ཞེ་པོ་ཅིག་གཏིང་ཟབ་པོ་ཡོད་རེད་པ། ཚུགས་རིང་། ཚུགས་ཐུང་། ཚུགས་ཆུང་། ཆུང་མ་ཚུགས། ཆུང་ཡིག་འོ་ཡ། དྲུག་ཙ། དབུ་ཅན་ཁོ་པ་མ་མགོ་ན་འཇོག་རེད། ད་དངོས་གནས་དྲང་གནས་ཁོ་ད་རིག་གཞུང་གཏིང་ཟབ་རུ་དྲག་དེ་ཁོ་པ་ད་དངོས་གནས་དྲང་གནས་མགོ་ན་རེད། དེ་སོང་ཙང་རིམ་པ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 ་མེད་སྤོ་འགྲོ་དུས་ན་ངས་དེ་ལྟའི་སྤུ་གུ་འདི་ལ་ག་རེ་སྤོ་ཟེར་ན། འཛིན་གྲྭ་གསུམ་པ་ཡིན་ཙང་ཆུང་མ་ཚུགས་སྤོ་ཡག་གི་དུས་ཚོད་དེ་ད་ལྟ་དེ་ཁོ་རང་ཡི་གེ་ཡིག་གཟུགས་བྲིས་པ་དང་མཉམ་དུ་ཡིག་གཟུགས་ལ་ཡང་ཞོར་ལ་ཀློག་སྟེ་བྲིས་སྟངས་ཀློག་སྟེ་དཔེ་ཆ་བཞག་ན་ལག་པ་འདི་འཇུ་འཇུ་ནས་འདི་འདྲ་ཀློག་གི་འདུག་བ། དེ་སྨྱུ་གུ་ཟིན་སྟངས་དང་ཆ་ཚང་ཀློག་སྟེ། ཚུགས་རིང་ནས་ཚུགས་ཐུང་སྤོ་ཡོང་དུས་ག་འདྲ་སེ་བཅུག་དགོས་རེད། ཚུགས་ཐུང་ནས་ཚུགས་ཆུང་སྤོ་ཡོང་དུས་ག་འདྲ་བཅུག་དགོས་རེད། ཚུགས་ཐུང་ནས་ཆུང་མ་ཚུགས་བྲིས་ཡོང་དུས་ག་འདྲ་སེ་བཅུག་དགོས་རེད། འབྲི་སྟངས་དེ་ག་འདྲ་སེ་གི་གུ་ཡར་བླང་དགོས་རེད་བ། ག་འདྲ་སེ་བླང་སྟངས་དེ་འདྲ་དེ་ཁ་ཐུག་ཁོ་རང་སྤུ་གུ་རུ་རུ་བྱས་ནས་འདི་འདྲ་བསླབ་ཚར་རེད། ཨོ་དེ་འདྲ་བྱས་ནས་ད་གིན་བཤད་པ་ནང་བཞིན་ཕ་མ་ཡིན་ན་རེད། ཐོག་མ་སྐབས་སུ་དཀའ་ལས་རྒྱག་དགོས་རེད་ཟེར། དེ་ནས་དགེ་རྒན་ཡིན་ན་ལ་དཀའ་ལས། ཐོག་མ་བྱས་ན་དཀའ་ལས་རྒྱག་དགོས་རེད་ཟེར། ཨོ་ཡ། ད་ད་ལྟ་ག་རེ་ཟེར་ན་དུམ་མཚམས་དང་པོ་དེ་འདུག་སེ་མཚམས་བཞག་གི་ཡིན། ཕན་གི་ཡོད་བྱུང་ན་ལ་འདུག་སེ་ཕྱག་ལས་གནང་རོགས་གནང་། ལག་ལེན་བསྟར་རོགས་གནང་། ཕན་གི་མེད་བྱུང་ན་འདུག་སེ་གཡུག་བཞག་འགྲིག་གི་ཡོད་རེད་བ། ཨོ་དེ་ཙང་ངས་ག་རེ་ཟེར་ན། ངས་སློབ་སྦྱོང་བྱེད་ཤེས་རྒྱུ་དེ་དཔེ་དུས་ཚོད་ཐུང་ཐུང་རེད་གི། དམིགས་བསལ་གྱི་དེ་འདྲའི་ཤེས་བྱ་ཆེ་པོ་དང་དེ་འདྲ་མེད་དེ། ཡིན་ནའང་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ཀློག་ཀློག་ཀློག་གི་སྐད་ཡིག་ཀློག་སྟངས་དེ་དེ་མ་འདྲ་བ་ཅིག་གསར་གཏོད་བྱས་ཟེར། ད་གང་ཤེས་ཡོན་སྲིད་བྱུས་ནས་བཤད་པ་ནང་བཞིན་གྱི་གསར་གཏོད་བྱེད་དགོས་འདུག་བསམ་ན་ལ་དྲན་ཏེ་ངས་བཤད་པ་བཞིན་དེ་འོས་འཚམ་པ་རེད། ང་ཚོ་ང་ཀ་ཁ་ག་ང་དེ་བཙན་བྱོལ་སྤྱི་ཚོགས་ནས་སྦྱངས་ནས་སླེབས་རེད་བ། དགེ་རྒན་སྐབས་དེ་དུས་དེའི་ཚེ་དགེ་རྒན་གྱིས་ག་འདྲའི་ལབ་རྒྱུ་བག་ཆགས་ཆེ་ཤོས་རེད་ཤག་དགེ་རྒན་དེ་འདྲའི་གཅིག་གིས་ང་བག་ཆགས་ཆེ་ཤོས་རེད་ཤག་བསམ་དུ་ད་ཡང་གསལ་ལིང་དྲན་གྱི་འདུག་འོ་དེ་སོང་ཙང་མ་འདྲ་བ་ཅིག་ཀློག་དགོས་འདུག་ཨ་བསམ་དེ་འདྲ་དྲན་སོང་། གཞན་མི་ང་ཚོ་བརྡ་སྤྲོད་འདུག་སེ་ཀློག་བསྡད་དུས་དཀའ་ལས་ཁག་པོ་ཞེ་པོ་འདུག་མར་བྲིས་ཡོང་དུས་ཚོར་བ་དེ་མར་བྲིས་མ་ཐུབ་པ་བྱས། དེ་འདྲའི་གི་བྲིས་པ་སོང་ན་འཛིན་གྲྭ་ལྔ་པ་སླེབས་ཡོང་དུས་ན་ཁོ་ཚོ་མཐོང་ཐོས་མྱོང་གསུམ་ཏག་ཏག་དེ་ཡིག་ཤོག་གུ་དཀར་པོ་ནང་ལ་སྤོ་ཐུབ་ཀྱི་རེད་དོ། མི་སྣ་ཡི་སྐད་ཆ་སྤོ་ཐུབ་ཀྱི་རེད། མི་སྣ་ཞིབ་འབྲི་བྱེད་སྟངས་དང་ཤེས་ཀྱི་རེད། ཆ་ཚང་ཤེས་ཀྱི་རེད། འཛིན་གྲྭ་ལྔ་པ་འདུག་སེ་སླེབས་ཡོང་དུས་ནས་དངོས་གནས་ད་ཤེས་ཡོན་སྲིད་བྱུས་ནས་བཤད་པ་ནང་བཞིན་གྱི་ཁོ་ཚོ་གི་རྒྱ་མཚོ་ཕ་རོལ་ཏུ་ནོར་བུ་ལེན་པ་ནང་བཞིན་གྱི་དེ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཏག་ཏག་འཇུག་ཐུབ་ཀྱི་རེད། ང་ཚོ་འཛིན་གྲྭ་12་རེའི་ནང་ལ་ཐ་སྙད་རིག་གནས་ལ་རྨོངས་དེ་འདྲ་ཚོར་བ་དེ་གང་ཡོད་པ་དེ་སོ་སོ་མའི་འབྲི་དེབ་ནང་ལ་བྲིས་ཐུབ་ཀྱི་མི་འདུག་བ། འོ་དེ་ཡིན་ཙང་ཙང་ན་རྨང་གཞི་དེ་འདྲས་ཅིག་བཏིང་དགོས་རེད་ཟེར་ཡ་ཡིན། དག་ཡིག་ཀློག་ཡ་དེ་ཞོར་ལ་ཀློག་དགོས་རེད། དག་ཡིག་དེ་གཅིག་པོ་ལ་ཀློག་བསྡད་ཡ་ཡོད་མ་རེད། གཙོ་བོ་དེ་ངས་ད་ནི་རྡོག་རྡོག་ག་རེ་ཟེར་ཟེར་ན་སྒྲུང་བཤད་ཡ་དེ་སྒྲུང་། སྒྲུང་ཀློག་ཡ་དེ་རེད། སྒྲུང་བྲིས་བཅུག་ཡ་དེ་རེད། འོ་ཡ་ཐུགས་རྗེ་གནང་།